འོ་ཡ་དེ་ནི་དེ་ལྟ་བུའི་གི་དེ་ནི་འོ་ཡ་དེ་ནི་བསམ་པ་ཐུགས་ཀྱིས་གསན་པར་འཚལ། ད་གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི་ཟབ་གསང་མཁའ་འགྲོ་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ། ཐར་ལམ་སྣང་སྒྲོན་ཞེས་བྱ་བ་འདི་ཉིད་འཆད་པར་བྱེད་པ་ལ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དུ་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ད་ཐོག་མར་དགེ་བ་ཀླད་ཀྱི་དོན་མཚན་སྨོས་པ་དང་མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་བ་ལ་སོགས་པ་གོང་དུ་སོང་སྟེ། ད་གཉིས་པ་དེ་ནི་ག་རེ་བར་ཡ་དེ་ནི། བར་དུ་དགེ་བ་གཞུང་གི་དོན་འཆད་པའི་སྐབས་ན་ཡིན་ས། བར་དུ་དགེ་བ་གཞུང་གི་འཆད་སྐབས་པའི་སྒང་ན་གང་ཞིག་གསན་པར་བྱ་བའི་གི་གདམས་པ་འདི་ལ་སྤྱི་དོན་རྣམ་པ་གཉིས་ཀྱི་སྒོ་ནས་བསྟན་ཏེ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པ། བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་གི་རིམ་པ། ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་རེད། ལམ་གྱི་བསྟན་པ་བཤེས་གཉེན་བསྟེན་པའི་ཚུལ་ལ། དང་པོ་ལ་ཡང་གསུམ་སྟེ། བསྟེན་བྱ་སློབ་དཔོན་གྱི་མཚན་ཉིད། བསྟེན་བྱའི་སློབ་མའི་མཚན་ཉིད། ཇི་ལྟར་བསྟེན་པའི་ཚུལ་ལོ་ཟེར་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ས་བཅད་དང་པོ། བསྟེན་བྱ་བླ་མའི་གི་མཚན་ཉིད་རྒྱས་ཤིང་རྒྱས་པ་མདོ་དང་དེ་ནས་སྔགས་དང་། འོ་དེ་ཁྱད་པར་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་དེ་བླ་མའི་མཚན་ཉིད་བདུན་ལྡན་དགོས་པ། འོ་ཡ་དེ་ཚོ་ཐམས་ཅད་རྒྱས་ཤིང་རྒྱས་པ་དེ་ནས་ད་མདང་དང་ཁར་ཉིན་བྱས་ནས་སོང་ཚར་རེད། དེ་ཡིན་དུས་གང་ལ་བླ་མ་མ་བརྟགས་གཡང་མཆོང་འདྲ། བླ་མ་མ་བརྟགས་དུག་འཐུང་འདྲ། སློབ་མ་མ་བརྟགས་གཡང་མཆོང་འདྲ་ཟེར། ད་ཚུར་འདོན་བྱས་ན་དེ་གཉིས་ནང་འདུས་དེ་རེད། ཁྱེད་རང་ཚོ་ཐམས་ཅད་བླ་མ་བརྟག་དཔྱད་མ་བྱས་ནས་ང་ཙམ་མ་ཡིན་པ་བླ་མ་སུ་དང་སུ་ཡིན་ན་ཡང་། འོ་ཡ་ཡག་པོ་བྱས་ནས་བླ་མ་དེ་ག་འདྲས་འདུག་བྱུང་ན་དེ་ནས་ཁོ་ར་ཡོན་ཏན་རིན་པོ་ཆེའི་མཛོད། འཇིགས་མེད་གླིང་པའི་གི་ཡོན་ཏན་མཛོད་ནང་ལ་ལོ་གསུམ་གྱི་དེ་ནས་དང་པོ་སློབ་མའི་གི་བླ་མ་བརྟག་བླ་མའི་གི་སློབ་མ་བརྟག་དེ་ནས་བླ་སློབ་གཉིས་ཀར་ཡག་པོ་ཅིག་གོ་འཕྲོད་ན་དེ་ནས་ལོ་གསུམ་རྗེས་ནས་དེ་ཆོས་གསུང་རྒྱུ་ཡིན་མ་གཏོགས་ཀྱི། འོ་ཡ་ད་དེ་འདྲ་ཁར་ཁྱི་དང་གློ་བ་འཕྲད་མཁན་ནང་བཞིན་བྱས་ནས་ད་ག་བ་ཐུག་ཐུག་སོ་རྒྱབ་རྒྱུ་འདྲ་བོ་མ་རེད་གསུངས་རེད། ད་དེ་ཡིན་དུས་གང་ད་བརྟག་དཔྱད་དེ་དེ་འདྲ་རེད། ད་དེའི་རྒྱུ་མཚན་དེ་དེ་ནས་སྔགས་དང་རྒྱུད་ནང་ལ་གང་གསུངས་རེད་ཟེར་ན། འོ་ཡ་དེ་ནས་བླ་མ་མ་བརྟགས་དུག་འཐུང་འདྲ་ཟེར། དུག་འཐུང་ན་ཤི་གི་རེད་བ། འོ་ཡ་དེ་ནང་བཞིན་གྱི་བླ་མ་ལོག་པ་ཅིག་ཐུག་སོང་ན་ད་ལོ་རྒྱུས་རིང་པོ་ཡོད་རེད་དེ། དེ་ང་རང་ཚོ་ཡིན་ན་འདི་ནང་བཞིན་གསེར་མོ་ཕྲེང་བ་ནང་བཞིན་མི་999བསད་ནས་གྲོལ་བ་ཐོབ་པའི་གི་དེ་ནས་དེ་ལྟ་བུའི་གི་དེ་ནས་ང་རང་ཚོ་ཡིན་ན་ཕྱི་ས་ཆོས་ལོག་པ་དེ་འདྲ་ཐོབ་རྒྱུ་དེ་འདྲ་ཡོད་རེད། འོ་ཡ་དེ་ཡིན་དུས་གང་ལ་དེ་བླ་མ་མ་བརྟགས་དུག་འཐུང་འདྲ། དུག་འཐུང་ན་ཤི་མཁན་ཡིན་མཁན་འདྲ་བོ་འདྲ་དེ་ལྟ་བུ་རེད། སློབ་མ་མ་བརྟགས་གཡང་མཆོང་འདྲ་ཟེར། དེ་ནི་བླ་མ་གིས་སློབ་མ་མ་བརྟགས། སློབ་མ་ག་འདྲས་ཡིན་ཞིག་མིག་རིག་རྩལ་ཐམས་ཅད་ང་ནང་བཞིན་འདིར་སུ་ཡིན་འདི་ཡིན་ཅི་ག་མ་ཐམས་ཅད་འདིར་ཆོས་བཤད་ག་བྱེད་དུས་གང་ལ་ནི་དེ་ནི་བླ་མ་ཁོ་རང་གཡང་མཆོང་མཁན་འདྲ་བོ་ཆགས་ཀྱི་རེད་གསུངས་རེད། འོ་ཡ་དེ་ནས་ཁོ་བླ་མ་མ་བརྟགས་དུག་འཐུང་འདྲ། སློབ་མ་མ་བརྟགས་གཡང་མཆོང་འདྲ་ཟེར། ད་བླ་མ་ལ་ད་དེང་སང་ང་རང་ཚོ་ཅིག་དེ་འདྲ་རེད། ད་ཆོས་སྒྲུབ་མཁན་ཞིག་འོ་མ་རེད་མ་གཏོགས་སྔོན་འདྲ་བོ་ཡིན་ན། བླ་མ་ཚོ་འོ་འདི་འདྲ་བོ་བྱས་ནས་གང་ཟེར་ཟེར་ན། ད་ང་རང་ཚོ་ཡིན་ན་འོ། འོ་ཡ་དེ་ནས་ཀྱི་སློབ་མ་ཚོ་གི་དེ་ནས་གང་ཟེར་ཟེར་ན། འོ་ཡ་བླ་མ་མ་བརྟགས་དུག་འཐུང་འདྲ། སློབ་མ་མ་བརྟགས་གཡང་མཆོང་འདྲ་ཟེར་ཏེ། བླ་མ་ཚོ་གི་ཡིན་ན་ཡིན་བླ་མ་ཆེན་པོ་ཚོ་གི་ད་ཅི་འདི་ཟེར་དགོས་རོ། ང་རང་ཟེར་ན་སློབ་མ་མང་པོ་མང་པོ་འཛོམས་འོང་། དེ་སུ་དམ་ཉམས་ཡིན་དང་སུ་དམ་ལྡན་ཡིན་དང་མི་གོ། འོ་ཡ་དེ་དེ་ཡིན་དུས་ད་བླ་མ་རྩ་ཆེ་མང་ཆེ་བ་ཅིག་ཞིང་གཤེགས་དུས་གང་ལ་འོ་བརྒྱལ་ལོང་དགོས་རེད། ད་དེ་ཕྱི་དེ་ག་ད་ང་རང་ཚོ་བསམ་ཨ་བླ་མ་ཁོ་ཞིང་གཤེགས་ཁོ་རང་ཅིག་ཉམས་ལེན་ཡག་པོ་བྱུང་ཡོད་ཀྱི་མ་རེད། བླ་མ་ཁོ་རང་ཅིག་ཅིག་རེད་བསམ། དེ་འདྲ་མ་རེད་ཟེར་འདུག་བླ་མ་ཆེ་བ་མང་པོ་ཅིག་ཞིང་ཕེབས་དུས་གང་ལ་ཅིག་གྲོངས་ཐག་མེད་བསྡད་མཁན། ང་རང་རྟགས་མེད་བསྡད་མཁན། དེ་ནས་ཅིག་གཞུང་གྲོངས་དུས་གང་ལ་དཔེ་ཉུང་ཉུང་ཚ་ཚར་མང་པོ་འོ་བརྒྱལ་མང་པོ་ཡོད་བསྡད་མཁན་ཞིག་འདུག་བ། དེ་ཚོ་མང་ཆེ་བ་དེ་དམ་སེལ་གྱི་དབང་གིས་བྱུང་རེད་ཟེར་གྱི་འདུག་བ། བླ་མ་ཐམས་ཅད་ཅིག་ཞིང་གཤེགས་རེད་དུས་གང་ལ་ཞལ་ལྐུགས་འགྲོ་མཁན་འདྲ་བོ་དང་། དབང་འདྲ་མི་འདྲ་དམ་ཚིག་ཡོད་མེད་མང་པོ་དབང་མང་པོ་ཁྲག་དེ་དེ་འདྲ་ཅིག་ད་ལྷག་པར་དུ་ཡང་བླ་མ་དཔེ་རྩ་ཆེ་སོང་སློབ་མ་བརྒྱ་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་བྱོན་གྱི་ཡོད་རེད། ཨོ་དེ་འདྲ་གི་སྒོ་ནས་དེ་སློབ་མ་ཡག་པོ་ཅིག་བརྟག་དཔྱད་མ་བྱས་པ་ཡིན་ན་བླ་མ་ལ་ཡང་དེ་ནས་གཡང་ལ་གང་ཟེར་ས་དེ་ནས་བླ་མ་གཡང་ལ་མཆོང་མཁན་འདྲ་བོ་ཅིག་ཡོང་གི་རེད་གསུངས་རེད། ཨོ་ད་དེ་ཡིན་དུས་གང་ལ་མདང་སང་བླ་མ་ཁ་ཤས་ཅིག་བླ་མ་ཆེན་པོ་ཚོ་ཅིག་ཞིང་གཤེགས་དུས་གང་ལ་འོ་བརྒྱལ་མང་པོ་འོང་བསྡད་ཀྱིན་འདུག་བ། དེ་ཆོས་ཞུས་དམ་ཚིག་མ་སོང་དེ་ནས་དམ་ཆང་མང་པོ་ཆག་འོ་ད་དེ་འདྲ་མང་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་གང་ཕྱོགས་གཅིག་ནས་བལྟས་ན་བླ་མ་ཁོ་རང་ཅིག་ཞེ་པོ་ཅིག་མི་འདུག་ཨ་བསམ། ཕྱོགས་གཉིས་པ་ལ་བསམ་བློ་བཏང་ན་དེའི་གི་དམ་གྲིབ་འདྲ་བོ་ཅིག་མང་པོ་ཅིག་འགོས་ནས་དེ་འདྲ་ཅིག་ཆགས་པའི་བླ་མ་འཇའ་ལུས་ཕེབས་ལ་ཡོད་ཚོ་གི་འཇའ་ལུས་ཕེབས་མ་ཐུབ་པ་ལ་སོགས་པ་དང་། དེ་འདྲ་ལོ་རྒྱུས་མང་པོ་འདུག་ཨ། སློབ་མ་མང་པོ་སློབ་དཔོན་དར་ཆ་རིག་པ་ཚོ་དང་པདྨ་བདེ་རྒྱལ་ལ་སོགས་པ་ཐམས་ཅད་སྐུ་དེ་ནས་འཇའ་ལུས་ཁོ་རང་དྭངས་མ་ཐུབ་རེད། ཡོད་རེད། སྐུ་ད་ལྟ་བཞུགས་བསྡད་ཡོད་རེད། བདེ་རྒྱལ་རིན་པོ་ཆེ་སྐུ་བཞུགས་བསྡད་ཡོད་རེད། སློབ་དཔོན་དར་ཆ་རིག་པ་ཚོ་ཐམས་ཅད་སྐུ་ལུས་སྐོར་པ་རྦད་དེ་བཟང་མོ་འགྲོ་མ་ཐུབ་རེད། མ་ཐུབ་པའི་རྒྱུ་མཚན་དེ་ཅི་རེད་ཟེར་བ་ཅིག་སློབ་མ་མང་པོ་ཀྱང་སློབ་མ་མང་པོ་ཅིག་ཀྱང་དེའི་དམ་སེལ་གྱི་དབང་གིས་འོ་དང་ད་དེ་འདྲ་གི་དམ་གྲིབ་ཀྱི་དབང་གིས་དེ་ནས་འཇའ་ལུས་འགྲོ་མ་ཐུབ་རེད་ཟེར། དེ་ངའི་ལབ་ཀྱོག་མ་རེད་ད། ངའི་ལབ་ཀྱོག་མ་རེད། འདི་དེ་ནས་སྐོར་པར་ང་རང་ཚོ་འཇིགས་མེད་གླིང་པའི་གི་དེ་ནས་ག་རང་ཟེར། ང་རང་ཚོ་གི་འདི་ནང་འཛམ་གླིང་མཐའ་གྲུ་ཡོད་པའི་རྒྱན་ནང་གསུངས་བཞག་འདུག་བ། སྔོན་མ་ང་ཚོ་བདེ་རྒྱས་རིན་པོ་ཆེ་ཚོ་འཇའ་ལུས་ཕེབས་རེད་ཟེར་མཁན་ཟེར་དེ་འཇའ་ལུས་ཕེབས་ཟེར་སྐུ་གདུང་བསྡད་དེར་གང་ཡིན་ན་དེ་འདྲ་བསམ་སོང་། ཨོ་ཡ་འཇའ་ལུས་ཀྱི་དེ་འཇའ་ལུས་སྐྱེ་བོ་13་ནང་རེད་ཟེར་གོ་དེ་འཇའ་ལུས་སྐྱེ་བོ་13་ཡིན་ན་ནི་དེ་ཁེངས་ཟེར་དེ་སྐུ་ལུས་ད་སང་བསྡད་དེར་ག་འདྲ་འདྲ་ཡིན་ན་བསམ་རྒྱུ་གི་དོགས་པ་འདྲ་བོ་དང་། དེ་འདྲ་རེད་དེ་རྒན་རིགས་བཟང་རིན་པོ་ཆེ་ཅི་གསུངས་སོང་ཟེར་ན་པདྨ་བདེ་རྒྱལ་དེ་དེ་ནི་སྐུ་ལུས་ལ་ང་རང་ཚོ་གྲིབ་སོ་ཡོད་མ་རེད་ཟེར། ད་ཉི་མ་ཤར་དུས་ལུས་ལ་གྲིབ་སོ་ཡོང་གི་རེད་བ། གྲིབ་སོ་ཡོད་མ་རེད་ཟེར། དེ་ནི་ཁོར་པའི་ཤེལ་སྒོང་ནང་བཞིན་ཅིག་དེ་འདྲ་གི་དེ་འདྲ་རེད། དེ་ཡ་མཚན་ད་དེ་ཉི་མ་ཤར་ཕན་ཆོད་ད་མཆོད་མེ་ད་དེ་འདྲ་ནི་གྲིབ་སོ་མེད་པ་རྩ་བ་ཉིད་བསྡད་གི་མ་རེད་བ། ད་འདི་ག་འདྲ་ཡིན་ན་ཟེར་ལབ་འོང་དུས། རྒྱུ་མཚན་གོ་དེ་འཇའ་ལུས་ཕེབས་སོང་བའི་རྟགས་རེད་དོ་བ། དེ་རྗེས་ལ་ང་ཚོ་ད་ཅིག་ཅུང་མ་ཐོས་པ་འདྲ་བོ་ཏོག་ཙམ་མང་པོ་ཆགས་པའི་སྐད་ཆ་རེད། དེ་འཇིགས་མེད་གླིང་པའི་གི་དེ་གསུང་གསུང་ཚུལ་མཇལ་འོང་དུས་གང་ལ་སློབ་དཔོན་དར་ཆ་རིལ་བུའི་གི་རྣམ་ཐར་ལ་ད་ཁྱེད་རང་ཚོ་ད་ལྟ་རང་ལྟ་ཆོག་ཆོག་ཡོད་རེད། སློབ་དཔོན་དར་ཆ་རིལ་བུའི་གི་རྣམ་ཐར་ལ་ལྟ་འོང་དུས་གང་ལ་ཁོང་དེ་ནས་ཁོ་ར་པར་སྐུ་དེ་ཅན་འཇའ་ལུས་གྲུབ་རེད་དེ་ཡིན་ན་ཡང་ཅིག་སྐུ་ལུས་དེ་དེ་ནས་ཁོ་ར་ལྷག་མེད་དུ་མ་སོང་བ་དེ་འདྲ་བཞུགས་རྒྱུ་དེ་དེ་ནས་ང་རང་ཚོ་དམ་སྒྲུབ་དང་དེ་འདྲ་གི་དེ་ནས་དབང་འཁོར་མང་པོ་སྐྱོང་བའི་ཐིག་རེད་གསུངས་འདུག་ད་དེ་དེ་ཡིན་རྒྱུར་བདེ་རྒྱས་རིན་པོ་ཆེ་ཚོ་སློབ་མ་བསམ་གྱིས་མི་ཁྱབ་པའི་མདའ་རུ་དཀྲོག་མཁན་སྟོང་ཕྲག་མང་པོ་ཅིག་བྱུང་ཡོད་རེད། འོ་ད་དེ་མདའ་རུ་གཏོང་མཁན་སྟོང་ཕྲག་མང་པོ་བྱུང་བ་རེད། ད་དེ་ནང་ལ་བཟང་པོ་དང་ངན་པ་མདང་འདི་དག་ནང་བཞིན་ད་སྡུག་པོ་ད་ཡིན་གྱི་མ་རེད། དེ་ལྟོས་ཡག་པོ་ག་རྐྱང་ཡིན་གྱི་རེད། དེ་ཡིན་ན་ཡང་ཅུང་ཟད་དེ་ནས་ཁོ་ར་པ་དམ་ཚིག་ཉམས་ས་དེ་ལ་བྱུང་ཡོད་ཀྱི་རེད་བ། འོ་ད་དེ་ཡི་སྐོར་དུ་འཇའ་ལུས་འགྲོ་མ་ཐུབ་རེད་གསུངས་རེད། དེ་ཡིན་དུས་ད་ངས་ད་འདྲ་ལབ་དགོས་རྒྱུ་མཚན་ཅི་རེད། བདེ་རྒྱས་རིན་པོ་ཆེ་དུ་རྣམ་ཐར་ལབ་དགོས་རྒྱུ་མཚན་ཅི་རེད་ཟེར་ན། སློབ་མ་མ་ཐག་གཡང་མཆོང་འདྲ་ཟེར། བླ་མ་གཡང་མཆོང་མཁན་འདྲ་བོ་ཆགས་རེད་ཟེར། བླ་མ་མ་ཐག་དུག་འཐུང་འདྲ་ཟེར། ད་འདིར་དེ་གཉིས་ནང་ལ་བསྟེན་བྱ་བླ་མའི་གི་མཚན་ཉིད་དང་བསྟེན་བྱེད་སློབ་མའི་གི་མཚན་ཉིད་ཟེར་དེ་གཉིས་ནང་ལ་བསྡུ་འགྲོ་གི་འདུག་འོ་ད་དེ་འདྲ་ཞུས་པ་ཡིན། ཡ་ད་འདིར་ཡི་གེ་སྦྱར་ཀྱོག་དེ་ཅང་ཕན་ཐོགས་མི་འདྲ། ང་རང་བསམ་གཡང་སོང་ནས། ཡ་ད་དེ་འདྲ་རེད། དེ་ཡིན་དུས་གང་བསྟེན་བྱེད་སློབ་མའི་མཚན་ཉིད་ཟེར་མཁན་བཤད་པའི་སྐབས་སུ་རེད། ད་ཇི་ལྟར་བསྟེན་པའི་ཚུལ་ཟེར་མཁན་གསུམ་ས་བཅད་གསུམ་བྱུང་དུས་གང་ད་དེ་རིང་བསྟེན་བྱེད་སློབ་མའི་མཚན་ཉིད་ཟེར། ད་མ་གཞི་མདང་དགོང་ངས་ལྡེབ་མ་10་10་འདོན་དགོས་ས་རེད་བསམ་ཚེ། ད་མདང་ང་ཚོ་སྐད་ཆ་བཤད་དེ་ལྡེབ་མ་10་འདོན་དགོས་མི་འདུག་ལྡེབ་མ་དགུ་དགུ་འདོན་ན་འགྲིག་ས་རེད། ཚར་འགྲོ་ས་འདུག་ཟེར་དེ་འདྲ་ཟེར་གི། ད་བརྒྱད་དང་ཕྱེད་ཀ་འདོན་ན་འགྲིག་གི་འདུག་ཟེར་མཁན་འདྲ་ཟེར། ད་བརྒྱད་དང་ཕྱེད་ཀ་ཅིག་འདོན་ཡིན་ན་ཕྱེད་ཀ་ཕྱེད་ཀ་ཅིག་འདོན་སྟངས་འདྲ་ཅིག་མི་འདུག་དེ་ཡིན་དུས་གང་ད་དགུ་དགུ་འདྲ་ཅིག་འདོན་བཞག་ན་དེ་ཚར་འགྲོ་མིན་ངས་དེ་འདྲ་རེད་འདུག་ད་དེ་འདྲ་བྱེད་དུས་གང་ལ་བྱིའུ་ཞུ་མགྱོགས་པ་འདོན་དགོས་མི་འདུག་སྟེ་ང་རང་ངན་ལང་ཤོར་ནས་དཔེ་མགྱོགས་པ་དེ་འདོན་དགོས་རྒྱུ་འདྲ་ཆགས་ནས་དེ་ནས། ང་རང་ཚོ་གསུང་སྒྱུར་རྣམ་པ་འོ་བརྒྱལ་ཆགས་འགྲོ་ས་རེད། ཡ་ད་བསྟེན་བྱེད་སློབ་མའི་མཚན་ཉིད་ཇི་ལྟར་བསྟེན་པའི་ཚུལ་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས་ས་བཅད་དང་པོ་གོང་དུ་ཞུས་གྲུབ་ནས། བསྟེན་བྱ་བླ་མའི་མཚན་ཉིད་གོང་དུ་ཞུས་ནས་ད་བསྟེན་བྱེད་དེ་ནས་སློབ་མའི་མཚན་ཉིད་ཟེར་ད་དེ་རེད། བསྟེན་བྱ་དང་བསྟེན་བྱེད་ཟེར་འདུག་བ། ང་རང་ད་འདི་ལ་སྐད་ཆ་ཅུང་མ་ཞིག་བཤད་དགོས་འདུག་མི་ཁ་ཤས་ཧ་མ་གོ་ནས་དམ་ཚིག་ཟེར་མཁན་དེ་བླ་མ་དང་སློབ་མ་གཉིས་ཀར་གྱིས་སྲུང་དགོས་ཀྱི་རེད་ཟེར། དེ་འདྲ་ཟེར་མཁན་དཔེ་ཆ་བཤད་མཁན་ཚོ་དེ་འདྲ་ཟེར་མཁན་དེ་འདྲ་འདུག་སྟེ། དེ་འདྲ་ཅུང་མ་ཡིན་ས་མ་རེད་ད་སྔགས་ནང་ལ། ཨོ་ཡ་དེ་ནས་ཁོ་ར་བསྟེན་པར་བྱ་བ་བླ་མ་སྟེ། བསྲུང་བར་བྱ་བ་བླ་མ་སྟེ་བསྲུང་བར་བྱེད་པ་སློབ་མའོ་ཟེར་གསུངས་བཞག་འདུག་དེ་ནས་དམ་ཚིག་སྲུང་ས་དེ་བླ་མ་རེད། སྲུང་མཁན་དེ་སློབ་མ་རེད་ཟེར་བ་རེད། དེ་བསྟན་དང་སང་དེ་འདྲ་གོ་ལོག་གི་འདི་གོ་ལོག་དེ་སྙིང་རྗེ་མི་ཐ་མལ་གྱིས་ལབ་ན་ད་ཅི་ཞིག་སྐྱོན་ཟེར་ཅང་མི་འདུག་གསང་སྔགས་ཀྱི་དམ་ཚིག་ཟེར་མཁན་བླ་སློབ་གཉིས་ཀར་སྲུང་དགོས་རྒྱུ་ཅིག་རེད་ཟེར་མཁན་དེ་འདྲ་ཟེར་མཁན་དེར་མཁས་པ་དེ་འདྲ་དེར་ལབ་བསྡད་མཁན་དེ་འདྲ་ངས་མཐོང་སོང་། འདི་ཏོག་ཙམ་ནོར་འཁྲུལ་རེད་ད། གསང་སྔགས་ཀྱི་འོག་ལ་བཞུར་ཚར་ཕན་ཆོད། ཨོ་ཡ་བསྲུང་བྱ་དེ་བླ་མ་སྲུང་བྱེད་དེ་སློབ་མ་ཟེར་ད་འདི་རུ་ཏག་ཏག་གསུངས་དང་བདུན་ཅུ་རིན་པོ་ཆེ་འདི་ཡ་དེ་ན་གསུངས་འདུག་བསྟེན་པར་བྱ་བ་བླ་མ་བསྟེན་བྱེད་སློབ་མ་ལ་བླ་མ་བསྟེན་མཁན་དེ་སློབ་མ་གིས་བསྟེན་དགོས་རེད་པ། དེ་བླ་མ་གིས་སློབ་མ་བསྟེན་རྒྱུ་བྱ་བ་མ་རེད། དེ་མདང་སང་གོ་ལོག་དེར་ལབ་ད་སྤྱིར་བཏང་གི་མི་ཤེས་པ་ཐམས་ཅད་སྡུག་བསྔལ་ལོག་པར་ཐོས་པ་དེ་ལས་སྡིག་ཆེ་བ་གསུངས་དཔལ་སྤྲུལ་རིན་པོ་ཆེས་གསུངས་པ་ནང་བཞིན་བྱེད་ཀྱི་མི་ཤེས་པ་ཐམས་ཅད་སྡུག་བསྔལ་རེད། ལྷག་པར་དུ་འདི་དཔེ་ཆ་ཤེས་མཁན་ཚོ་གི་གོ་ལོག་གོ་ལོག་དེར་ལབ་ན་དེ་ལས་སྡུག་ག་རེད། དེ་ཡིན་དུས་གང་ལ་བསྟེན་བྱ་དང་བསྟེན་བྱེད་ཐམས་ཅད་ཀྱི་མཚན་ཉིད་དེ་ཡག་པོ་ཅིག་ཧ་གོ་དགོས་རེད། བསྟེན་བྱ་དེ་བླ་མ། བསྟེན་བྱེད་དེ་སློབ་མ། བསྲུང་བྱ་དེ་བླ་མ། གསང་སྔགས་ཀྱི་ནང་ཟེར་ད་མདོ་མཚན་ཉིད། བསྲུང་བྱ་དེ་བླ་མ་སྲུང་བྱེད་དེ་སློབ་མ་ཡིན་གསུངས་པ་རེད། ད་དེ་ཡིན་དུས་གང་ལ་དེ་ཚོ་ཐམས་ཅད་ཧ་གོ་དགོས་རེད་མ་གཏོགས་ཡང་ཁ་ཤས་ཁ་ཤས་ཀྱིས་དེ་འདྲ་ལབ་ནས་སྔོན་མ་ང་རང་ཆུང་དུས་གང་ལ་དེ་འདྲ་ལབ་ནས། དམ་ཚིག་ཟེར་མཁན་དེ་བླ་མ་སློབ་མ་གཉིས་ཀར་གྱིས་སྲུང་དགོས་རྒྱུ་ཅིག་རེད་མ་གཏོགས་སློབ་མ་གཅིག་གིས་སྲུང་དགོས་རྒྱུ་མ་རེད། དེ་བདེན་པ་ཡིན་ས་རེད་བསམ་གི་རེད་བྱུང་། གཤམ་ནས་དཔེ་ཆ་ལྟ་གི་ལྟ་གི། ཨོ་ཡ་དེ་ནས་ཀ་རེ་གདམས་ངག་ཞུ་གི་ཞུ་གི། བླ་མ་གི་གསུང་གི་ཉན་གི་ཉན་གི་བྱེད་དུས་གང་འདི་ནི་གོ་ལོག་ཞེ་པོ་ཅིག་རེད་འདུག་ཨོ་ཡ་དེ་ཡིན་དུས་གང་དེ་འདྲའི་གོ་ལོག་དེ་ང་རང་ཚོ་མ་བརྩིས་ན་དགའ་གི་རེད། ཨོ་ཐམས་ཅད་ཀྱི་དེ་ཡིན་དུས་གང་ལ། དེ་རེད། ད་ཡང་དེ་ཡིན་དུས་ད་ད་ལྟ་འདིར་བསྟེན་བྱ་བླ་མ་བྱས་བསྟེན་བྱེད་སློབ་མ་གི་མཚན་ཉིད་དེ་ཞུ་བའི་སྐབས་ན་རེད། ད་མདང་དགོང་བར་དུ་བླ་མ་ཁོ་རང་སྐབས་ཀྱི་ང་རང་ཆོས་བཤད་མཁན་ང་རང་ཡིན་རེད། ད་དེང་སང་འདིའི་སྐབས་སུ་བབ་པ་ལ་ང་བླ་མ་ཡིན་པའི་བཟོ་འདྲ་ཅིག་རེད་བ། ད་དེ་ཡིན་དུས་གང་མདང་དགོང་བཀའ་བཀྱོན་ཐམས་ཅད་ཟེར་ན་འདྲ་མཚན་ཉིད་ཚང་དགོས་ས་ང་རང་རང་རེད་འདུག་སྟེ། ད་ང་ལ་མཚན་ཉིད་རྩ་ཚང་མི་འདུག་ད་ང་རང་ངོ་ཚ་ཤོག་རེད་ཅིག་རེད། མདང་དགོང་ཞུས་ཡིན་དུས་མཚན་ཉིད་བདུན་ནང་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་མཚན་ཉིད་བདུན་དུ་ནང་ལ་མཚན་ཉིད་གཅིག་ཀྱང་བདེན་པ་མི་འདུག་ད་མེད་ན་ཡང་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་བ་ནང་བཞིན་སྒར་མ་ཤེས་སྒ་རི་སྡུག་ འདུག་སྟངས་རེད་ཟེར་ལ་ཅིག་ག་ར་ཅིག་ལ་ཐོ་བ་དེ་འདྲ་རྐང་པ་སླེབས་སོང་ན་འདི་གར་མ་ཤེས་ན་ཅིག་ཟུར་ཐུག་ཅིག་ཅིག་རྒྱག་མདོག་མདོག་ཅིག་ག་ཅིག་ག་ཅིག་རུ་ད་དེ་ནང་བཞིན་བྱས་ང་ཡང་ང་རང་ཅིག་ཆོས་ཅིག་བཤད་རྒྱུ་ལྟ་བུ་དེ་འདྲ་གི་སློབ་མ་དང་དེ་གི་དེ་འདྲ་གི་མཚན་ཉིད་མེད་ན་རུང་ད་གནས་སྐབས་འདི་རུ་དེ་ནི་ཁྱེད་ཚོ་ཀྱག་གི་ང་བླ་མ་འདྲ་ཞིག་བཟོས་ནས་འདུག་ག་ངས་ཅིག་བཤད་ག་ཅིག་ག་ཅིག་གོ་རེད་དེ། ད་ཡིན་ན་ཡང་མཚན་ཉིད་ཅིག་ག་མེད། ད་དེ་རིང་ཁྱེད་རང་ཚོ་གི་མཚན་ཉིད་སླེབས་འགྱུར། ད་ཁྱེད་རང་ཚོ་མཚན་ཉིད་ག་འདྲ་དགོས་འདུག་ཡ། ད་ཆོས་ཞུ་མཁན་གྱི་སློབ་མ་དེ་ག་འདྲ་དགོས་འདུག་ཟེར་ནས་དེ་ནས་མཚན་ཉིད་དེ་དགོས་དེ་བཤད་པའི་སྐབས་ན་རེད། ཡ་ད་གཉིས་པ་བསྟེན་བྱའི་སློབ་མའི་མཚན་ཉིད་ཟེར། བསྟེན་པར་བྱེད་མཁན་དེ་སློབ་མ་རེད། ད་སློབ་མ་གི་མཚན་ཉིད་དེ་གང་ད་དེ་རིང་ཁྱེད་རང་ཚོ་ལ་བཀའ་བཀྱོན་ཟེར་ན་མི་འདུག་ཨོ་ཡ་དེ་བསླབ་བྱ་ཟེར་ན་མི་འདུག་ད་བཀའ་བཀྱོན་མ་རེད། དངོས་གནས་བྱས་ན་ཆོས་རྣམ་པར་དག་པ་བྱེད་ད་དེ་ནས་བླ་མ་དང་བསྟེན་སྟངས་ག་འདྲ་ཞིག་བསྟེན་དགོས་ཟེར། ད་དེ་ཧ་གོ་བའི་གི་དེ་ནས་ཧ་གོ་དགོས་རྒྱུ་གི་དེ་ཚན་པ་དེ་རེད། ཡ་ད་དེ་འདྲ་ཡིན་དུས་གང་ལ། ད་དབུ་མ་བཞི་བརྒྱ་པ་ལས་ཟེར། ད་དབུ་མ་བཞི་པོ་ཨཱརྱ་དེ་བའི་དབུ་མ་བཞི་བརྒྱ་པ་ན་གཟུར་གནས་བློ་ལྡན་དོན་གཉེར་བ་ཟེར། ཉན་པོ་སྣོད་ཅེས་བྱ་བར་བཤད་གསུངས་རེད། ད་འདི་ནས་མ་གསུངས་བཞག་རེད། དོན་གཉེར་བྱེད་མཁན། ཨོ་ཡ་དེ་ནས་བློ་དང་གཟུ་བོར་གནས་པ། གཟུ་བོར་གནས་པ་ཟེར་ཏེ་ཁྱད་ཁ་ཁྱོ་གི་མ་ཡིན། ང་དགེ་ལུགས་ཡིན། ང་ས་སྐྱ་ཡིན། ང་རྙིང་མ་ཡིན། ང་བཀའ་བརྒྱུད་ཡིན་ཟེར། ད་རྙིང་མ་ནང་ལ་གཏེར་གསར་ཡིན། གཏེར་རྙིང་ཡིན་ཟེར་མཁན་འདྲ་བོ། བཀའ་བརྒྱུད་ནང་ལ་ཡང་ཆེ་བཞི་ཆུང་བརྒྱད་ཀྱི་འདྲ་བོ། དགེ་ལུགས་ནང་ལ་ཡང་དེ་ནས་དཀར་སེ་འབྲས་དགའ་གསུམ་གྱི་དེ་ནས་ཆགས་སྡང། ས་སྐྱ་ནང་ལ་ཡང་དེ་ས་སྐྱ་ངོར་དང་དེ་ནས་ཀིར་པ་ཚར་ལ་སོགས་པའི་གི་སྐད་ཆ་ད་དེ་འདྲ་ཡོད་རེད་འདུག་ག་དེ་ལ་ཡ་ད་རང་ཆོས་ལུགས་ཁོ་རང་ཆོས་ལུགས་བཞིའི་ནང་ལ་ཆོས་ལུགས་ཁོ་རང་ནང་ལ་རྙོག་དྲ་ཚ་དེ་ཡ་མཚན་ཅིག་ལ་ཨོ་ཡ་དེ་འདྲ་ཐམས་ཅད་ཁྲིའི་མཐོ་ཐུང་དགོས་པ་དང་ཁྱད་ལུས་ཀྱི་སྐོར་ལ་དེ་འདྲ། རྙོག་དྲ་མང་པོ་འདུག་བ། ཨོ་ཡ་ད་དེ་ཚོ་ཐམས་ཅད་རྩ་བ་ཉིད་ནས་ཡག་པོ་རྩ་ནས་མ་རེད། དེའི་དེ་ནས་ཁོ་ར་པར་ཕྱོགས་སུ་ལྷུང་བའི་བློ་རེད། གཟུར་གནས་མ་རེད། གཟུ་བོར་གནས་པ་ཟེར་མཁན་དེ་དཀྱིལ་ལ། དྲང་སྲོང་གི་དེ་ནས་ཁོ་ཐིག་བཏབ་པ་ནང་བཞིན་ཅིག་གི་དེ་ནས་དཀྱིལ་ཐིག་བཏབ་པ་ནང་བཞིན་ཅིག་གི་ཚངས་ཐིག་ད་དེ་ལ་ཚངས་ཐིག་ཟེར། ཏག་ཏག་ང་ཚོ་ད་དེ་དཀྱིལ་འཁོར་བཞེངས་མཁན་ཚོ་ལ་ཨོ་ཡ་དྲང་སྲོང་གི་ཚངས་ཐིག་བརྒྱབ་པ་ནང་བཞིན་གུང་ཁོ་རང་རྒྱག་མཁན་དེ་ལ་གཟུ་བོར་གནས་པ་ཟེར་རེད། ཨོ་ཡ་ཕྱོགས་ལྷུང་མེད་པ། གྲུབ་མཐའ་ཡིན་ན་ཕྱོགས་ལྷུང་མེད། གཟུར་གནས། བློ་ལྡན་ཟེར་མཁན་དེ་ཤེས་རབ་ཡོད་མཁན་ཞིག་དགོས་རེད་མ་གཏོགས་ཤེས་རབ་མེད་ན་ཡང་ཧ་གོ་མ་རེད། ཡག་པོ་དང་བཟང་པོ། ཨོ་ཡ་དེ་ནི་བཟང་པོ་གང་ཡིན་ངན་པ་གང་ཡིན། ལེགས་པའི་ཆ་གང་ཡིན་ཉེས་པའི་ཆ་གང་ཡིན་ཧ་མི་གོ་རེད། དེའི་ཧ་མི་གོ་བའི་རྒྱུ་མཚན་ང་ཚོ་དཔེ་ཆ་ཞུ་དགོས་འདྲ་བོ་དང་ཆོས་ཞུ་དགོས་རྒྱུ་རྒྱུ་མཚན་ཡང་དེ་འདྲ་རེད། ད་ངས་མང་པོ་ལབ་ཡིན། ཁྱེད་རྣམ་པ་ཐམས་ཅད་ཆོས་ཞུ་མཁན་ཚོ་སྔོན་ལ་ཧ་གོ་རེད། ཏག་ཏག་འདི་འགོ་མ་བཙུགས་གོང་ལ་བྱང་ཆུབ་སྙིང་པོ་བྱེད་ཀྱི་བར་སྲིད་དུ་སླེབས་ཚར་དགོས་རེད་མ་གཏོགས་ཀྱི། དེ་ནས་ཆོས་ཞུ་དུས་འགོ་བཙུགས་ཚར་དེ་སླེབས་འོང་ན་ཁྱེད་རང་ཚོ་ལ་ཆོས་དགོས་ཆེད་ང་བྱེད་ང་ལ་འདུར་ཟན་པོ། དེ་ཨར་སྐབས་ཅིག་ལ་ང་ནི་ཡང་ང་རང་རྣམ་རྟོག་རྒྱུག་ཅིག་རྒྱུག་དུས་ཀ་ཕ་གི་ཅིག་དང་ཅིག་ཏུ་ཕར་ལྟ་འགྲོ་ཤོར་འགྲོ་འདུག་དེ་དེ་ཡིན་དུས་དེ་འདྲ་མ་བྱེད། ཁྱེད་རང་ཚོ་ཏག་ཏག་དུས་ཚོད་སྔོན་ལ་འོང་ནས་དེ་འདྲ་བྱེད་དགོས་རེད། དེ་ནས་འོང་མ་ཁོམ་ན་སྐྱོན་ཡོད་མ་རེད། ད་ཅིག་ཁྱེད་རང་ཚོ་འཇིག་རྟེན་པ་ཚོ་ཅིག་ཁྲིད་རྒྱུན་ལོངས་རྒྱུ་ཅིག་དགོས་ཀྱི་མ་རེད། དེ་བླ་མ་གྲྭ་པ་རེད་ནི་ཁྲིད་རྒྱུན་ལོངས་རྒྱུ་རེད། དགོས་དུས་གང་ལ་དགོས་ང་ཅིག་ད་ཁྱེད་རང་ཚོ་སླེབས་ན་འགོ་ནས་སླེབས། མ་སླེབས་ན་རྩ་ནས་མ་སླེབས་ནས་འགྲིག་རེད། བློ་དང་ལྡན་པ་ཟེར་ཏེ་ཤེས་རབ་ཡོད་མཁན་ཅིག་དགོས་རེད་གསུངས་རེད། བཟང་ངན་ཤེས་ཤེས་མཁན་ཧ་གོ་མཁན་ཅིག་དགོས་ཀྱི་རེད་གསུངས་རེད། དོན་གཉེར་བ་ཟེར་མཁན་དེ་དོན་གཉེར་ཟེར་མཁན་དེ་དངོས་གནས་ཆོས་སྒྲུབ་རྒྱུ་ལ་དེ་ནས་ཁོར་ང་རང་མཚོན་ན་དོན་གཉེར་བྱས་ནས་ད་ག་འདྲ་ཅིག་ང་ཐུག་བླ་མ་ག་འདྲ་ཅིག་ཆོས་ག་འདྲ་ད་ད་ལན་ཁྱེད་རང་ཚོ་དོན་གཉེར་མང་པོ་ད་བལ་ཡུལ་རང་ལ་བསྡད་བསྡད་མཁན་ཚོ་ནི་ད་ཅིག་འདུར་བསྡད་བསྡད་པ་རེད། དེ་རེད་མ་གཏོགས་ད་ང་རང་ཚོ་དེ་ནས་ཡ་གི་ས་མཚམས་མ་ལ་ཁོ་རང་འདུར་དགུན་ཁ་འོང་བསྡད་མཁན་ད་ཡོད་ཚོ་ནི་ཁོ་དེ་ནས་མ་རྐང་བཙུགས་ནས་ཆོས་འདི་ལ་བསམ་བློ་བཏང་ནས་ཡོང་བསྡད་མཁན་ཚོ་ནི་དངོས་གནས་ཀྱི་དོན་གཉེར་ཆེན་པོ་རེད། ས་ཁོ་ར་པ་ར་ཨ་མི་རི་ཀན་ཚོ་སླེབས་འོང་དུས་གནམ་གྲུ་ཊི་ཀེཊ་དེ་ག་ལས་ཀ་དེ་ག་ལྷག་པར་དུ་ཨ་མི་རི་ཀ་དེ་མི་དང་དེ་ཁེ་ན་ཌ་མི་ཚོ་སྨྱོ་འགྲོ་ལག་འདྲ་ཅིག་འདུག་ལས་ཀ་གི་ཨོ་དེ་ཚོ་ཐམས་ཅད་གཡུག་ནས་ཚུར་དེ་ནས་ཚུར་སླེབས་འོང་ཡིན་ན་དངོས་གནས་ཆོས་དོན་དག་རེད་མ་གཏོགས་ཚོང་རྒྱག་རྒྱུ་ནི་མ་རེད། ཞིང་ཁ་བཏབ་རྒྱུ་དོན་དག་ནི་མ་རེད། དེ་ལ་དོན་གཉེར་རེད་ཟེར་རེད། དེ་དེ་ཡིན་དུས་གང་ལ་དཔེ་དེ་དང་གཞན་པའི་གི་དེ་ནི་ད་དངོས་གནས་ཀ་ལོན་སྦུག་ནས་འོང་ཕེབས་ཀྱོག་ཚོ་དང་དེ་ནང་བཞིན་ཅིག་གི་རྒྱ་གར་ནས་ཕེབས་ཀྱོག་དང་ཨོ་ཡ་དེ་ནས་ཁོར་པར་དེ་འདྲ་གི་དེ་ནས་ས་ཆ་ཕྱོགས་མཐའ་དག་ནས་དེ་ནས་འགྲོ་སོང་བཏང་ད་དུར་བསྡད་ས་ཡག་པོ་ཡོད་ཀྱི་མ་རེད། ཨོ་ཡ་འགྲོ་སོང་དང་ལས་ཀ་དང་ཐམས་ཅད་སྟབས་བཅག་ནས་འདིར་སླེབས་དུས་ཀྱི་ཚེ་ལ་དོན་གཉེར་ཟེར་ཆོས་ཐོབ་རྒྱུའི་དོན་དག་ལ་ད་དོན་གཉེར་དགོས་རྒྱུ་ད་ཀུན་བཟང་བླ་མའི་ཞལ་ལུང་མང་པོ་གསུངས་སོང་ཨ། ཨོ་ཡ་དོན་གཉེར་རབ་ཅིག་ཡོད་ན་ཆོས་པ་རབ་ཅིག་ཡོང་ཟེར། དོན་གཉེར་འབྲིང་ཅིག་ཡོད་ན་ཆོས་པ་འབྲིང་ཅིག་དོན་གཉེར་ཐ་མ་ཅིག་མ་མིན་ཆོས་ཉིད་ཆོས་མི་ཡོང་རེད་ལས། བླ་མ་མགོ་འགྲམ་ལ་སླེབས་ཆོས་གསུང་གི་འབྱུང་གི་རེད་བས། ཨོ་ཡ་དེ་ཡ་དེ་ནི་ཉལ་ནི་ད་ལྟ་ཨིན་དང་ས་ཨིན་ཊར་ནེཊ་ཚོ་དེ་རེད་འདུག་ཨིན་ཊར་ནེཊ་ནང་ལ་ད་ལབ་ལྟ་གི་ད་ད་ལྟ་དུ་ལབ་ལྟ་གི་དེར་ཁ་ཚ་མི་སྟོང་ཕྲག་ཁ་ཤས་ཤིག་འདུག་ཟེར། ད་ཁ་ཏ་ཁ་ཤས་ལྟ་གི་ཡོད་ཟེར་འདུག་ཅེ་སེ་ཕ་དང་ཉལ་འདི་འདི་ཀྱེ་ཁ་ཤས་རྐང་པ་རྐྱང་འདིར་ཁ་ཤས་ཇ་འཐུང་འདུག་ག་ཚོ་ཁ་ཤས་ཤིག་རེ་འཐུང་དགོས་ཀྱི་རེད། ད་ད་ལྟ་ཁྱོད་ཨོ་ཤིག་རེ་ནག་ཆུ་རེ་འཐུང་དུར་བལྟས་དེ་གི་འདི་རེད། ད་དེ་འདྲ་གི་དེ་ནི་ཆོས་ཅིག་གང་དེ་དོན་གཉེར་མེད་པ་རེད་བ། ད་ཨོ་ཡ་དེ་ནི་ཆོས་ཤིག་ཏུ་དཀའ་སྤྱད་འདྲ་བོ་དཀའ་སྤྱད་སྒྲུབ་དགོས་རེད་བ། ཨོ་ཡ་དེ་ནི་ང་རང་ཚོ་གི་སྐུ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡེ་ཟེར་ན་གང་ཟེར་མི་ཚོགས་སྤུ་གྲིའི་སོ་ཡང་བརྒལ་ནས་ནི་ཕྱི་མཐར་ཐུག་གི་བར་དུ་དམ་ཆོས་བཙལ་ལབ་རེད། དམ་ཆོས་བཙལ་རྒྱུའི་དོན་དག་ལ་རྒྱབ་ལ་ཁུར་བོ་ཁུར་ལག་པ་དབྱུག་གདན་བཟུང་། ཨོ་ཡ་ལྟོ་མི་ལ་སློང་། ཨོ་དེ་འདྲ་བྱས་ནས་ཆོས་སྒྲུབ། སྔར་ཉི་མ་དེ་ནས་ཁོ་ང་རང་ཚོ་ཨོ་ཡ་དེ་རྒྱལ་བ་གོང་མ་རྣམས་ཀྱིས་དེ་འདྲ་གནང་ནས་ད་དེ་ལོ་རྒྱུས་བཤད་ན་བཤད་ཚུལ་ཟེར་བྱ་བ་མ་རེད། དེ་འདྲ་གི་མང་པོ་ཚོ་དེ་རེད། དེ་ཁྱེད་རང་ཚོ་ད་དེ་ནང་བཞིན་མ་བྱུང་ན་ཡང་ད་དོན་གཉེར་ཅན་ལས་ཀ་ལ་བཏབ་ནས་ཤག་ བཞག་ནས་དེ་སླེབས་དེ་ངས་ཐམས་ཅད་གང་མ་མཛད། ད་བླ་མ་གྲྭ་པ་ཆོས་པ་ཚོ་དེ་བས་ཀྱང་ལོས་ཡིན་ཏེ། འཇིག་རྟེན་ཐ་མལ་ཚོ་ཡིན་ན་ཡང་ཨོ་ཡ་ད་དེ་འདྲའི་བྱས་ནས་ཆོས་ཞུ་མཁན་གྱི་ངའི་ཙམ་ཟེར་མ་ཡིན། ད་ཁྱེད་རིན་པོ་ཆེ་ཁོ་ཆོས་ཞུ་མཁན་ཁོ་ད་དོན་གཉེར་ཅན་ཞིག་རེད་འདུག་གཞན་དག་མ་རེད་མ་རེད། ད་དེང་སང་དེ་ཆོས་གསུང་བཞིན་པ་དེ་ནས་ཀར་པར་སངས་རྒྱས་མཉན་པ་རིན་པོ་ཆེ་གི་འདིར་བཀའ་འགྱུར་གྱི་ལུང་སོགས་དཔེ་མི་གི་བྱིན་རླབས་ཆེ་བོ་རེད། དངོས་གནས་ཧ་ལས་པ། དངོས་གནས་བཀའ་འགྱུར་དེ་གང་དང་ཁ་སང་ང་རང་ཚོ་ཡ་གི་ནས་གདམས་ངག་མཛོད་གསུང་གི་ཡོད་རེད། ཨོ་ཡ་དེ་འབྲི་གུང་སྐྱབས་མགོན་རིན་པོ་ཆེ་ད་དེ་ཚོ་ལ་མི་སྟོང་ཕྲག་མང་པོ་ཅིག་ཆོས་ཞུ་གང་མ་མཛད་ཡག་པོ་རེད། དོན་གཉེར་བྱས་ནས་རང་གི་དེ་ནས་ཀར་པའི་དེ་ཆོས་ཞུས་ཟེར་ན་ངས་ཆོས་ཞུ་རྒྱུ་ཅིག་ག་དོན་གཉེར་ན་དོན་གཉེར་ཞུ་ཟེར་མ་རེད། ཆོས་གང་དང་གང་ཡིན་ན་འདྲ། བླ་མ་གང་དང་གང་མཇལ་ན་ཆོས་གང་དང་གང་མཇལ་ན་ཡང་རང་གི་ལས་ཀ་དེ་གཡས་ལ་བཞག་གཡོན་ལ་བཞག་ནས། ཨོ་ཡ་དེ་ནས་ཀར་པ་ང་རང་ཚོ་ཡིན་ན་ཆེ་འགྱུར་ཅི་ཟེར། ཆུང་འགྱུར། ཆེ་བཞག་ཆུང་འགྱུར་ཡིན་ན་ཅི་ང་ཚོ་བོད་ཀྱི་ལས་ཀ་ཆེན་པོ་དེ་མདོ་ལ་བཞག་ཆེ་བ་ཆུང་འགྱུར་དུ་གཡུགས་ནས་ཆོས་ཞུ་གི་ཡིན་ན་དེ་ལ་དོན་གཉེར་ཟེར་བ། ད་དེ་ཚོ་ཐམས་ཅད་འདི་མཁས་པ་ཚོ་མཁན་པོ་དང་དེ་ཚོ་ལ་ད་ཞུ་དགོས་མ་རེད། ཐམས་ཅད་མཁྱེན་ཏེ། ད་ཁྱེད་ཚོ་འཇིག་རྟེན་པ་ཚོ་ཧ་མི་གོ་ཚོ་ལ་ཆོས་ཀྱི་ཕྱིར་དུ་དཀའ་བ་དེ་འདྲ་སྤྱད་རྒྱུ་དེ་དེ་ནས་དེ་ལ་དོན་དུ་གཉེར་བ་ཟེར། ཉན་པོ་སྣོད་ཅེས་བྱ་བར་ཤེས་ཟེར། ད་འདི་ཆོས་ཉན་མཁན་དེ་ད་ལྟ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་གཏེར་གསར་སྔོན་འགྲོ་ཐར་ལམ་སྣང་བྱེད་ཉན་མཁན་དེ་འདི་གསུམ་དེ་ལྡན་དགོས་རེད་གསུངས། ད་འདི་གི་ཁུངས་དེ་གང་རེད་ཟེར་བ་ཅིན་དབུ་མ་བཞི་བརྒྱ་པ། ཨཱརྱ་དེ་བ་གི་དེ་ནི་དབུ་མ་བཞི་བརྒྱ་པ་ཟེར། ད་དངོས་གནས་ཀྱི་སྐད་གྲགས་ཆེན་པོ་བསམ་གྱིས་མི་ཁྱབ་པ་དེ་དེའི་ཁུངས་བཤད་པ་རེད། སེམས་དེ་གཟུ་བོར་གནས་དགོས་རེད། བློ་དང་ལྡན་དགོས་རེད། དོན་དང་གཉེར་དགོས་རེད། དེའི་ཉན་པ་པོ་གི་སྣོད་དེ་ཁོང་གི་འདི་གི་ཉན་པོ་གི་སྣོད་དེ་དེ་ཡིན་གསུངས་རེད། ཅེས་པར་བཤད་ཅེས་གསུངས། ད་འདི་ནི་མ་འགྲེལ་བ་རྒྱབ་བཤད་འདུག་ད་མ་འགྲེལ་བ་མ་ན་རིང་འདོན་བཞག་ན་འགྲིག་ས་རེད། རང་ཕྱོགས་ལ་ཆགས་ཤིང་གཞན་ཕྱོགས་ལ་སྡང་བའི་གི་དེ་ནས་ཀྱི་ཕྱོགས་ལྷུང་བྲལ་བའི་གི་བློ་གཟུ་བོར་གནས་པ་ཟེར། ད་ང་ཚོ་གཏེར་གསར་ཡིན། ཨོ་ཡ་དཔེ་མེད་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས། ད་དངོས་གནས་ཀྱི་རང་གི་སེམས་ལ་གཏོང་ན་དད་པ་ཡོད་ན་དེ་ཡག་པོ་རེད། རང་ང་ཆོས་བརྒྱུད་དེ་ཡིན། མེ་ཏོག་གང་བབས་ཀྱི་ལྷ་སྐལ་ཡིན་ཟེར། རང་གི་ཆོས་དེ་བྱེད་དེ་བླ་མ་བསྟེན་གང་མ་ཚད་ཡག་པོ་རེད། ཡིན་ན་ཡང་དེ་འདྲ་མ་ཡིན་པའི་གི་ཅིག་དོན་དག་མེད་པའི་གི་ཕྱོགས་ལྷུང་གི་ང་ཅིག་ཡིན་ཟེར་ག་ཅིག་ད་རེ་རེ་དེ་འདྲ་འདུག་བ། ཡག་ཡག་ད་ཡག་ད་ཡག་པོ་ཡིན་གྱི་རེད་དེ། ཡིན་ན་ཡང་ཅིག་ང་དཔེ་གཏེར་གསར་ཡིན་ཞེ་པོ་ཅིག་དགའ་ཡིན་ཅིག་གཞན་དག་ཐམས་ཅད་མ་རེད་མདོག་མདོག་འདྲ་བོ་ཅིག་དཔེ་གི་དེ་ནས་ཆགས་སྡང་བྱེད་མཁན་དེ་འདྲ་ང་ཚོ་གཏེར་གསར་ནང་ལ་ཡོད་ཀྱི་རེད། འོ་ཡ་གཏེར་འདི་སྙིང་ཐིག་ནང་ལ་ཡོད་འགྲོ། འོ་དེ་ས་ཅིག་བྱས་ན་དེ་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད། ཕྱོགས་ལྷུང་དེ་བྱེད་རྒྱུར་ཡང་། ང་ཕྱོགས་ལྷུང་འདུག་བསམ། མཁན་པོ་ཆོས་རྒྱལ་རིན་པོ་ཆེ་ང་ལ་བཀའ་བཀྱོན་གནང་བྱུང་། ང་ཕྱོགས་ལྷུང་ད་ཅིག་ང་རང་གི་ཞེ་པོ་ཅིག་ཧ་གོ་མི་འདུག་སྟེ། ཅིག་ང་རང་ཅིག་ཆོས་ག་རེ་བྱས་ན་དེ་ལ་དེ་ནས་ཉམས་ལེན་ལ་གཙོ་བོ་ཤུགས་རྒྱག་མཁན་འདྲ་བོ་དང་། བླ་མ་ཡིན་ན་སྔར་བསྟེན་ཚར་ཀྱོག་བླ་མ་དེ་རང་ལ་ཡང་ནས་ཡང་བསྟེན་རྒྱུ་བསམ་བློ་མ་གཏོགས་གསར་བ་གསར་བ་མང་པོ་བསྟེན་རྒྱུ་འདྲ་བོ་དང་ཅིག་དེ་དེ་ང་རང་ཞིག་དགའ་བོ་ཅིག་མེད། དེ་ལ་མཁན་པོ་ཆོས་སྐྱབས་ཀྱིས་ང་ལ་བཀའ་བཀྱོན་གནང་ནས། དེ་ནས་ངའི་མིང་རང་མ་བཏོན་ནས། ན་ནིང་ཕྱི་ནས་ད་འདིར་ཟླ་བ་འདིར་འདུག་སྟེ། ད་དེ་པད་མ་གྲུབ་མཆོག་ད་ཨ་མི་རི་ཀ་བསྡད་ཟེར། ཁོང་ཚོ་ཕ་གི་ནས་ཕ་གི་བཅར་འགྲོ་སྟེ། ཁོང་གིས་དེ་དུས་འདི་གསུང་གི་འདུག་གང་ཟེར་ཟེར་ན། འདི་མིང་ལ་རབ་གསལ་དགའ་ལེན་གསུང་གི་འདུག་དེ་རབ་གསལ་དགའ་ལེན་གསུང་དེ་ང་ཉི་མ་ཁ་ཤས་ཅིག་ཐུར་ཉི་མ་བདུན་བརྒྱད་ཅིག་དེ་བསྡད་རེད། ཁོང་སྐུ་མདུན་ཆོས་ཞུས་ནས། སྔོན་མ་ཏག་ཏག་ལོ་མང་པོ་བསྡད་རེད་བ། རྗེས་ལ་དེ་ནས་ཁོང་ཞིང་གཤེགས་རེད་དུས་གང་ཁོང་རང་ང་ལ་ལན་མ་ཅིག་ཤོག་གསུངས་རེད། ཡ་ང་ཤི་ཤི་བར་དུ་ཁྱོད་ལན་མ་ཅིག་སྐོར་ར་རྒྱབ་ཤོག་གསུངས་འདུག་ད་འདི་སུ་གཅིག་ལ་མི་གསུང་གི་སྐད་ཆ་ཅིག་རེད། ད་མདང་སང་ངའི་མཆེད་གྲོགས་ཚོ་ཡིད་ཆེས་ཀྱི་མ་རེད། ཁོ་ལ་དེ་འདྲ་ག་བླ་མ་གི་སུ་གཅིག་ལ་དེ་འདྲ་ཡར་ལ་ཤོག་དང་ཕར་རྒྱུག་དེ་འདྲ་གསུང་རྒྱུ་གི་རྩ་ནས་ཡོད་མ་རེད། ང་ལ་དེ་འདྲ་གསུངས་སོང་། ཨོ་ཡ་ད་ཁྱོད་ཐག་རིང་པོ་རེད་དེ། ང་ཤི་ཤི་བར་དུ་ཁྱོད་ཅིག་སྐོར་ར་ཅིག་རྒྱོབ་ཤོག་གསུངས་སོང་། དེ་ངས་ལན་མ་ལོ་གསུམ་ནས་ང་ཚོ་སོང་རེད། དེ་དུས་གང་ཆོས་གསུང་དུས་གང་ད་ང་མ་ཤི་ག་ཤི་ག་དེ་དེ་འདྲ་ཨེ་རེད་ཟེར། ང་ཚོ་མཆེད་གྲོགས་ཚོ་ཧ་གོ་གི་རེད་བ། དེ་བླ་མ་ལ་ཞུས་ཡིན་གྱི་རེད་བ། དེ་ནས་འདི་མ་གསུང་དུས་གང་ཆོས་མ་གསུང་དུས་གང་། ད་འདིར་ཕྱོགས་རིས་ཨ་ཁ་མ་ཟེར། ཨ་ཁ་མ་ཟེར་ན་ཁམས་སྐད་དེ་ལ་སྡུག་ཅག་ཟེར་རེད། ར་ཨོམ་ལོ་རོང་སྐད་ཆ་ནོར་བ་དེ་ཟེར་རེད་ད། ཕྱོགས་རིས་ཨ་ཁ་མ་དེ། འདི་རྒྱ་གར་བླ་མ་པད་མ་རིག་རྩལ་ཟེར། དེ་ང་ལ་འདི་རྒྱ་ང་དེ་ང་ལ་དེ་ཆོས་ཞུ་ཉི་མ་གསུམ་ཡིན། འདི་རྒྱ་གར་བླ་མ་པད་མ་རིག་རྩལ་དང་། ཅིག་ཅིག་ཅིག་ཡིན་དེ་སློབ་མ་གསར་པ་ཞིག་རེད། དེ་ང་དེ་ང་ངོ་ཤེས་ཀྱི་མི་འདུག་སློབ་མ་རྙིང་པ་ཐམས་ཅད་ངས་ངོ་ཤེས་ཀྱི་རེད་པ། ཅིག་ཅིག་ཅིག་གི་སློབ་མ་དེ་གཉིས་དེ་ཕྱོགས་རིས་ཨ་ཁ་མ་བླ་མ་རེ་རེ་གཉིས་རེ་མ་ན་ཁས་ལེན་ནི་མིན་ཟེར་ནི་རེད། འདི་ཕྱོགས་རིས་ཨ་ཁ་མ་ཟེར་ང་ལ་བཀའ་བཀྱོན་གནང་འདུག་དེ་འདི་གང་ཕྱོགས་གཅིག་ནི་བཀའ་བཀྱོན་འགྲོ་ཕྱོགས་གཅིག་ནི་དགའ་བ་དགའ། བླ་མ་གཅིག་གཉིས་ཀྱི་མ་ཟེར། གཅིག་གོ་དེ་མཁན་པོ་ཆོས་སྐྱབས་ཁོ་རང་རེད། གཅིག་གོ་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་ཡིན་ས་རེད། ད་ངས་འདུག་ལྟ་དུས་གང་ལ་བླ་མ་རེ་གཉིས་མ་གཏོགས་ཁས་མི་ལེན་ཟེར་རེད། ཕྱོགས་རིས་ཨ་ཁ་མ་དེ་ཟེར་ནས་བཀའ་བཀྱོན་གནང་གི་འདུག་དེ་འདི་ད་ཕྱོགས་གཅིག་ནི་བཀའ་བཀྱོན་རེད་དེ། ཕྱོགས་གཅིག་ནི་དངོས་གནས་ཅིག་བཀའ་བཀྱོན་དེ་ཡང་མ་རེད། ད་བསྟོད་སྨད་ཤེས་གཅིག་གིས་བསྟོད་པ་ལས་སྨད་ཤེས་མཁན་གཅིག་གིས་སྨད་ན་དགའ་ཟེར། གཅིག་བྱས་ན་བསྟོད་སྒྲ་ཡིན་ན་གོ་ས་མ་རེད། གཅིག་བྱས་ན་སྨད་སྒྲ་ཡིན་ན་བཀའ་བཀྱོན་དེ་ན། ཨོ་ད་དེ་ཟེར་མཁན་ནང་བཞིན་ཅིག་གིས་ཕྱོགས་རིས་ཆགས་སྡང་ཟེར་མཁན་དེ་ཡག་པོ་རང་མ་རེད། ང་རང་ཡང་དེ་འདྲ་ཡོད་དེ། ངའི་ཕྱོགས་རིས་དེ་གཅིག་ཅི་ཟེར་བ་ཅིག་ང་རང་ཚོ་གི་ཅིག་བློ་གི་དེ་འདྲ་གི་དེ་ནས་ཕ་གི་དེ་འདྲ་གི་ད་ཅི་མ་ཡིན་ཏེ། ང་རང་བླ་མ་དང་ང་རང་གི་ཆོས་དེ་ལ་ཟིན་ནས་བསྡད་རྒྱུ་ཅིག་མ་གཏོགས་གསར་བ་གསར་བ་གསར་བ་མང་པོ་དེ་ལ་ཅིག་ཞེ་པོ་ཅིག་ང་རང་སྤྲོ་བ་དེ་ཅག་དེ་འདྲའི་མེད་མཁན་ཡིན་མི་ཅིག་ཡིན། དེ་ཡིན་དུས་གང་ལྟར་ཡང་ གཅིག་གི་ཞེ་པོ་ཅིག་བླ་མ་གསར་བ་མི་བསྟེན་དེ་ལ་ཡང་ཆགས་སྡང་འདྲ་བོ་དེ་འདྲ་གོ་འགྲོ་ས་རེད་བ། དེང་སང་དུས་ཚོད་སྡུག་ཅག་ལ་བླ་མ་ཐམས་ཅད་སྐུ་མདུན་ཆོས་ཅིག་བླ་མ་སྐུ་མདུན་མཇལ་འགྲོ་གི་མི་འདུག་ཟེར་དེ་འདྲ་ལབ་ན་ཡང་ཅིག་ཆགས་སྡང་རེད་བ། ད་དེ་འདྲ་ཡང་མ་ཡིན། བླ་མ་ཐམས་ཅད་ལ་ང་རང་དག་སྣང་ཡོད། དད་པ་ཡོད། འོ་ཡ་དེ་ནས་དཔེ་དད་པ་དག་སྣང་ཡོད་དེ། ཡིན་ན་ཡང་ཅིག་ཐམས་ཅད་འོ་ས་ལ་ཇོ་ལ་རེ་ཁྱེར་ཁ་བཏགས་རེ་ཁྱེར་ཤིང་ཏོག་རེ་ཁྱེར་དེ་འགྲོ་ཐུབ་ཀྱི་མི་འདུག་དེ་ཡིན་དུས་གང་ལ་དེ་ལྟ་བུ་ཡིན་དུས་ད་དེ་ཚོ་ཐམས་ཅད་ཅུང་མ་དབྱེ་བ་ཕྱེ་དགོས་རེད་མ་གཏོགས། ཡང་དབྱེ་བ་མ་ཕྱེ་ན་འོ་ཡ་དེ་ནས་གཞན་དག་ཁྱེད་རང་ཚོ་ད་ཕར་ཞོག་བླ་མ་ཁོ་རང་ཆགས་སྡང་ཆེན་པོ་འདུག་ཨ། དེ་འདྲ་བསམ་འགྲོ། དེ་ཡིན་དུས་གང་རང་ཕྱོགས་ལ་ཆགས་ཤིང་གཞན་ཕྱོགས་ལ་སྡང་བའི་གི་ཕྱོགས་ལྷུང་བྲལ་བར་བློ་གཟུ་བོར་གནས་པ་ཟེར་བས་དྲང་པོ་དྲང་རྐྱང་དྲང་པོ་དྲང་སྲོང་གི་ཚངས་ཐིག་བརྒྱབ་པ་ནང་བཞིན་ཞིག་དགོས་རེད་གསུངས་རེད། ཉེས་བཤད་དང་ལེགས་པར་བཤད་པའི་བླང་དོར་འབྱེད་ནུས་པའི་བློ་གྲོས་ཅན་ལབ་རེད། ཨོ་འདི་སྡུག་ཅག་རེད་འདུག་ཨ། འདི་དངོས་གནས་ཀྱི་ལེགས་པར་བཤད་པ་རེད་མི་འདུག་ཉེས་པར་བཤད་པ་རེད་འདུག་གསུངས་རེད། ད་འདི་བསྟན་བཅོས་ལས་ཡིན་ན་ཡང་ཨོ་ང་རང་ཚོའི་མདོ་སྡོང་པོ་གང་ཟེར་ཟེར་ན་དགོངས་འདུས་ནང་ལ་ཨོ་ཡ་བསྟན་བཅོས་ཅི་ཟེར་རེད། ཨོ་དྲུག་བྲལ་གསུམ་ལྡན་ནོ་ཟེར། དྲུག་བྲལ་བ་སྐྱོན་དྲུག་བྲལ་བ་དང་ཡོན་ཏན་གསུམ་དང་ལྡན་པ་དེ་བསྟན་བཅོས་ཀྱི་མཚན་ཉིད་ཡིན་གསུངས་འདུག་ད་དེ་ཚོ་རེ་རེ་ནས་མ་དྲངས་དུས་ཚོད་མང་པོ་འགོར་འགྲོ་རེད། ཨོ་ཡ་དེ་ནས་ཀྱི་བསྟན་བཅོས་དྲུག་བྲལ་གསུམ་ལྡན་ནོ་ཟེར། བསྟན་བཅོས་ཀྱི་སྐྱོན་དྲུག་དང་བྲལ་བ་ཡོན་ཏན་གསུམ་དང་ལྡན་པ་དེ་དེ་ནི་ལེགས་བཤད་རེད། ཨོ་ཡ་དེ་ནི་སྐྱོན་དྲུག་དང་ལྡན་པ་དེ་ཉེས་བཤད་རེད། ཨོ་ད་དེ་ད་འདི་གཙོ་བོ་དེ་ཉེས་བཤད་ཟེར་མཁན་དེ་རྒྱུ་མཚན་དེ་གང་ལ་ཟེར་ན་ཕྱོགས་རིས་ཆགས་སྡང་གི་སྐད་ཆ། ཆགས་སོགས་ཉོན་མོངས་པའི་རྩ་བར་གྱུར་མཁན་གྱི་བསྟན་བཅོས་ཡིན་དུས་དེ་ཐམས་ཅད་ལ་ཉེས་པར་བཤད་པ་ཟེར། བླ་མ་གི་ཡིན་ན་ཡང་གསུང་མཁན་ཡིན་ན་ཡང་བླ་མ་ཉེས་བཤད་རེད། དེ་རིགས་ཀྱི་ཉེས་བཤད་ཆགས་འགྲོ། ལེགས་བཤད་ཟེར་དུས་གང་ལ་བསྟན་བཅོས་ཡོན་ཏན་གསུམ་དང་ལྡན་པ་དེ་ལེགས་པར་བཤད་པ་ཟེར་རེད། ད་ལེགས་པར་བཤད་པ་དེ་རྒྱལ་བའི་བཀའ་དང་བསྟན་བཅོས་ལ་མཐུན་པ། ཨོ་ཡ་དེ་ནི་ཀིར་པར་དངོས་གནས་ཀྱི་བཀའ་དང་བསྟན་བཅོས་དང་མཐུན་པ། དེ་ནི་དངོས་སྟོབས་ཀྱི་རིགས་པས་ཀྱིས་མི་གནོད་པ། ཨོ་ཡ་དེ་ནི་དཔྱད་པ་གསུམ་གྱིས་དེ་ནི་བརྟག་པའི་བསྟན་བཅོས་ཟེར། ད་ང་རང་ཟེར་རྒྱུ་ཚད་མ་རྣམ་འགྲེལ་ཚོ་ལ་དཔྱད་པ་གསུམ་གྱིས་བརྟག་པའི་བསྟན་བཅོས་ཟེར་གྱི་ཡོད་བ། ཨོ་ད་དཔྱད་པ་གསུམ་གྱིས་མངོན་སུམ་ལ་མངོན་སུམ་གྱི་ཚད་མས་ཀྱིས་མི་གནོད་པ། རྗེས་དཔག་ལ་དེ་ནི་ལྐོག་གྱུར་ལ་རྗེས་དཔག་ཚད་མ་གིས་མི་གནོད་པ། ཨོ་ཡ་དེ་ནི་ལུང་ལ་དེ་རང་གི་སྔ་ཕྱི་གི་དེ་ནི་ཀིར་པར། ཨོ་ཡ་དེ་ནི་མི་འགལ་བའི་གི་དེ་ནི་དེ་ལྟ་བུའི་གི་དེ་ནི་འགལ་བ་མེད་པའི་གི་མི་གནོད་པ་གསུམ་དེ་ལ་ཨོ་ཡ་དེ་ནི་ལེགས་པར་བཤད་པ་ཟེར། ལེགས་པར་བཤད་པའི་གི་བླང་དོར་འབྱེད་ནུས་པའི་བློ་གྲོས་ཅན་ཟེར། ད་དེ་ནང་བཞིན་ཅིག་གི་ཤེས་རབ་དང་རྣམ་དཔྱོད་དགོས་ཀྱི་རེད་གསུངས་རེད། ད་འདི་ཆོས་ཉན་མཁན་དེ་ལ། ཨོ་ཡ་དེ་འདྲ། ད་དེའི་རྗེས་ལ་ག་ན་དམ་པའི་ཆོས་ལ་དོན་གཉེར་ཆེན་པོ་དང་ལྡན་པ་ཟེར། ད་དོན་གཉེར་ཆེན་པོ་ད་གིན་འབྲེལ་ཚར་སོང་། ད་གསར་པ་ཁེ་ན་ཌ་ནས་འོང་མཁན། ཨ་མེ་རི་ཀ་ནས་འོང་མཁན། རྒྱ་གར་ནས་ཡོང་མཁན། ཐའེ་ཝན་ནས་འོང་མཁན་ཡོད་རེད། ད་འདི་ནས་ཨོ་ཡ་དེ་རྒྱ་ནག་ནས་ཅིག་གི་ང་རང་ཚོ་ན་རེ་རེ་གཉིས་རེ་ད་འདིར་འཆམ་འཆམ་དང་ཞོར་དུ་ཡོང་མཁན་དེ་འདྲ་ཡོད་ས་རེད། ཨོ་ད་མདོར་ན། དེ་ལྟ་བུའི་གི་དེ་ནི་རང་གི་ལས་ཀ་ཐམས་ཅད་ཆེན་པོ་བཞག་ཆུང་ཆུང་བསྐྱུར། ཆེ་བཞག་ཆུང་བསྐྱུར་ཟེར། ང་རང་ཚོ་བོད་ཀྱི་དཔེ་ཡིན་ན། ཆེན་པོ་བཞག་ཆུང་ཆུང་བསྐྱུར་ནས་ཡོང་མཁན་ཐམས་ཅད་དེ། ཐག་རིང་པོ་ནས་འོང་ཡོག་གཅིག་པུ་དང་ཁྱེད་ཚོ་འདིར་བལ་ཡུལ་བསྡད་མཁན་ཚོ་ལ་སེམས་དོན་གཉེར་མི་འདུག་ཟེར་མ་རེད། ཁྱེད་རང་ཚོ་ཐམས་ཅད་འདིར་ལས་ཀ་ཡོད་རེད། ཐམས་ཅད་ལས་ཀ་བཞག་ཡོད་ཀྱི་རེད། ཨོ་ཡ་ཚོང་བཞག་བཞག་ཡོད་ཀྱི་རེད། དེ་འདྲ་དེ་སླེབས་དུས་དེ་ཚོ་ཐམས་ཅད་ལ་དོན་གཉེར་ཅན་ཟེར་རེད། མ་གཞི་དོན་གཉེར་མེད་ན་ད་ཆོས་ཞུར་འོང་གི་ཡང་མ་རེད་བ། དེ་གང་ལྟར་དོན་གཉེར་ཅན་རེད། དེ་ཡིན་དུས་གང་ལ་དོན་གཉེར་ཅན་ཚོ། ཡ། ད་དེ་ཡིན་དུས་གང་ལ་དོན་གཉེར་ཅན་ཟེར། ད་ཁྱེད་སློབ་མ་ཚོ་ལ་དེ་འདྲ་དགོས་རེད་ཟེར། དམ་པའི་ཆོས་ལ་དོན་གཉེར་ཆེན་པོ་དང་ལྡན་པ། ཆོས་སྨྲ་བ་པོ་ལ་ལེགས་པར་གུས་ཤིང་ཡིད་གཏོད་པ་བཅས་གཞིར་བཞག་ནས་ཟེར། ད་ཆོས་ཞུར་དོན་གཉེར་དང་དངོས་གནས་ཀྱི་འདི་ཉན་པ་པོ་གི་སྣོད་གསུམ་དང་ལྡན་པ་ད་རེད། ཡིན་ན་ཡང་ཆོས་གསུང་མཁན་བླ་མ་ལ་དེ་ནི་གུས་པ་དགོས་རེད་གསུངས་རེད། ཆོས་སྨྲ་བ་པོ་ལ་ལེགས་པར་གུས་ཤིང་ཟེར། ལུས་ཀྱི་གུས་པའི་སྒོ་ནས་ཕྱག་འཚལ། ངག་གི་སྒོ་ནས་དེ་ནི་བླ་མའི་གི་སྐོར་པར་ཅི་ཟེར་ད། ཨོ་ཡ་དེ་ནི་ང་རང་ཚོ་ཡིན་ན་བླ་མ་ལ་དེ་ནི་སྐོར་པར་སྐུ་གསུང་ཐུགས་ཀྱི་ཡོན་ཏན་གྱི་བསྟོད་པ་བརྗོད། དེ་ནས་དེ་ནི་ཅིག་དངོས་གནས་ཀྱི་ཐུགས་ཀྱི་གུས་པ་སེམས་ཀྱི་གུས་པ་ཁ་ཙམ་གྱི་ཚད་ཙམ་མ་ཡིན་པ་སྙིང་ཁོང་རུས་པའི་གཏིང་ནས་བླ་མའི་གི་ལ་དེ་ནི་སྐོར་པར་དད་པ་དང་དག་སྣང་དང་ཡིད་ཆེས། ཨོ་ཡ་དེ་འདྲ་ཡོད་རྒྱུ་ཟེར་ལ་དེ་ནི་ལུས་ཀྱི་གུས་པ་ཟེར། ལུས་ངག་ཡིད་གསུམ་གྱིས་གུས་ཤིང་། ཡིད་གཏོད་པ་ཟེར་ན་ཡིད་གཏོད་ཟེར་དུས་གང་ལ་དེ་ལ་ཡིད་ཆེས་བྱེད་དགོས་རེད་ཟེར། བླ་མ་གི་གསུང་སྐྱོར་ལ་ཡིད་ཆེས་བྱེད་དགོས་རེད་གསུངས་རེད། ཡིད་ཆེས་དེ་མ་བྱས་ཕན་ཆོད་དེ་ནི་གཅིག་གི་ཆོས་དེ་ཡང་ཡག་པོ་ཅིག་གོ་གི་མ་རེད་ལ། ད་ང་ནམ་རྒྱུན་འདི་ངའི་གྲྭ་པ་ཚོ་ལ་ད་འདི་གྲྭ་པ་ཚོ་ལ་ད་རྟག་པར་ལབ་བསྡད་དགོས། ངས་ཆོས་མང་པོ་ཞུས་ཡིན། དེ་མི་མང་པོ་ཞིག་མི་གཞན་དག་གིས་ཆོས་མང་པོ་ཞུ་གི་འདུག་ང་ལས་མང་ཞུ་མཁན་མང་འདུག་ལོ་17 18དེ་འདྲ་མཁན་པོ་དང་སློབ་དཔོན་སྦྱངས་བསྡད་མཁན་དེ་འདྲ་འདུག་དཔེ་ཆ་མང་པོ་སྦྱང་གི་འདུག་ད་དེ་གཉིས་ལ་ང་ཆོས་མང་པོ་ཞུ་ཀྱོག་ཅིག་དང་ཁོང་རྣམ་པ་གི་ཆོས་ཞུ་ཀྱོག་དེ་ལ་ཁྱད་པར་གང་ཡོད་རེད་ཟེར་ན་ཟེར་ངས་ཁོས་ལབ་གི་ཡོད། དུས་དུས་ང་ཡང་ང་རང་ཅིག་འཇིགས་མདོག་འདྲ་བོ་བྱས་ནས། མ་གཞི་ད་གཅིག་པ་རེད། བླ་མ་གཅིག་པ་རེད། ཆོས་གཅིག་པ་རེད། ཐམས་ཅད་གཅིག་པ་རེད་དེ། ཡིན་ན་ཡང་ངའི་རྩ་བའི་བླ་མ་ཚོ་ཐམས་ཅད་དཔེ་མི་གི་མཁས་གྲུབ་གཉིས་ལྡན་གྱི་བླ་མ་ཏག་ཏག་རེད། མཁན་པོ་ཟླ་ཟེར་རིན་པོ་ཆེ། མཁན་པོ་ཆོས་སྐྱོང་རིན་པོ་ཆེ་གཙོ་བོ་ངའི་དཔེ་ཆ་ལྟ་ས་ཞུ་ས་ཁོང་རྣམ་པ་རེད། ངའི་གདུང་སྲས་འཕྲིན་ལས་ནོར་བུ་ལ་སོགས་པ་དཔེ་ཁོང་རྣམ་པ་ཚོ་ལ་གཅིག་ཐོབ་བསྡད་ཀྱོག་དེ་གཞན་དང་མ་འདྲ་བའི་ཁྱད་ཆོས་ཅི་འདུག་ཟེར་བ་ཅིག་ད་ བདེན་པ་རེད། ད་འདི་ལ་འཁྲུལ་བ་མེད་བསམ་གྱི་བློ་ནང་ལ་ཞིག་ཞིག་འདུག་ད་དེང་སང་དེ་ཕལ་ཆེར་དེ་མཁན་པོ་དང་དགེ་བཤེས་མང་པོ་དེ་ཡོད་ས་མི་འདུག་གཅིག་ཡོད་ས་ལ་ཞུས་གཅིག་ལབ་གི་འདུག་གཉིས་ཡོད་ས་ལ་གཉིས་ཞུས་འདུག་གཅིག་དེ་ནི་དེ་དང་དེ་འགལ་གི་འདུག་སུ་གཅིག་རང་གི་གཞན་དག་སུ་ཡི་བླ་མའི་གི་གསུང་ཐམས་ཅད་ལ་ཅིག་ཡིད་མ་ཆེས་ཆེས་འདྲ་བོ་ཅིག་ང་ཚོ་གི་འོམ་ལོ་རོང་སོ་ཡིན་ན་ཅིག་སྤུ་རང་ལུང་པ་སོ་ཡིན་ན་ཐུག་པ་སྤྲུལ་རྒྱུ་གི་སིལ་ཆ་ཟེར་གི་ཅིག་སིང་སིང་ཅིག་དེ་འདྲ་བོ་ཆགས་བསྡད་འདུག་མང་ཆེ་བ་ཅིག་འདིར་རེད་འདུག་ང་ཚོ་དེ་འདྲ་མི་འདུག་ང་འདྲ་བ་ཡིན་ན་ད་མཁན་པོ་ཆོས་རྒྱལ་རིན་པོ་ཆེ་དེ་གསུངས་སོང་། ད་འདི་ད་100%ད་ཕོ་ང་རང་གི་ཅིག་དམ་བཅའ་ཟིན་མ་ཐོང་སྐྱོན་ནི་ང་རང་གི་སྐྱོན་རང་རེད་མ་གཏོགས་བླ་མའི་སྐྱོན་ཅིག་མ་རེད། འོ་ད་དེ་ཁོ་སོང་རྣམ་པ་གི་གསུང་ཕྱོགས་དེ་ལ་འགྱུར་བ་ཙམ་འཁྲུལ་བ་རྩ་ནས་མེད་བསམ་གྱི་ད་དེ་ང་ལ་འདུག་ད་ངས་དམ་བཅའ་མི་ཟིན་པ་ད་མང་པོ་ཡིན་གྱི་གྲྭ་བ་སོགས་འདྲ་མི་རེད་ལ་ང་དཔེ་དུས་དུས་དཀའ་ལས་ཁག་པོ་བཟོ་གི་འདུག་བཟོ་གི་འདུག་དེ་ཡིན་ན་འདི་ང་ཕོ་ང་རང་གི་མ་འཇོན་རེད་མ་གཏོགས་བླ་མའི་གི་གསུང་ལ་ནོར་བ་རྩ་བ་ནས་མ་རེད་བསམ་གྱི་དེ་ང་100%འདུག་དེ་རྒྱུ་མཚན་གང་རེད་ཟེར་ན་ངའི་བླ་མ་ཐམས་ཅད་དཔེ་མི་གི་དངོས་གནས་སྐྱེས་ཆེན་དམ་པ་མཁས་གྲུབ་གཉིས་ལྡན་བླ་མ་ཡིན་དུས་གང་ལ་དེ་འདྲ་ཞིག་འདུག་འོ་ད་དེ་དགོས་རེད་གསུངས་པ་འདི་དེ་ངས་དེ་རིང་ཏག་ཏག་འགྲིག་འདུག་སྟེ་ཡིད་གཏོད་པ་དང་བཅས་ཟེར་ཡིད་ཆེས་དགོས་རེད་ཟེར། རང་གི་བླ་མའི་གི་གསུང་སྐྱོར་ལ་གདམས་ངག་ལ་ཡིད་ཆེས་བྱུང་ན་ཉམས་ལེན་དེ་བྱས་པའི་གི་དེ་ནས་འབྲས་བུ་དེ་ཡག་པོ་ཞིག་ཐོན་དགོས་རེད་མ་གཏོགས་བླ་མ་ལ་གསུང་སྐྱོར་ལ་ཡིད་ཆེས་མེད། ཡིད་གཏོད་མེད་ན་འོ་དེ་ནི་ཆོས་ཞུ་རྒྱུ་ཐམས་ཅད་ཆ་ལ་ཕ་ལ་འབྲས་བུ་ཆགས་འགྲོ་རེད། དེ་དུས་ངས་ད་དུང་དཔེ་ཆ་ཞུ་མཁན་ཚོ་ཐམས་ཅད་ལ་དེ་འདྲ་ཟེར་མ་ཡིན་ནི་ཁ་ཤས་ཡག་པོ་ཡོད་ཀྱི་རེད། དངོས་གནས་བླ་མ་གི་གསུང་སྐྱོར་ལ་ཡིད་ཆེས་བློ་གཏད་ཡག་པོ་ཡོད། ཡིན་ན་ཡང་དེང་སང་དུས་ཚོད་ངན་པ་དེ་གི་དབང་གིས། ངས་དེ་ནས་མཁས་པ་དེ་འདྲ་དཔེ་ཆ་དེ་འདྲ་བཤད་མཁན་དེ་འདྲ་མང་པོ་ཞིག་ཐུག་གི་འདུག་སྟེ་ཅིག་སྐད་ཆ་དེ་ཅིག་ནེ་པ་ལི་སྐད་ཆ་མིན་ན་རྡོ་རུ་བོ་རུ་འདྲ་བོ་ཅིག་ཅིག་རེད། དེ་གསུང་གི་འདུག་ད་ཟེར་མཁན་འདྲ་བོ་ཅིག་གོ་ད་གོ་བྱུང་ད་ཟེར་མཁན་འདྲ་ཅིག་ད་དེ་འདྲ་དེ་འདྲ་ཅིག་དེའི་དེ་ཏོག་ཙམ་ཅིག་གི་ང་རང་ཡིན་ན་ཅིག་བསམ་མ་ཤེས། ད་སངས་རྒྱས་བཀའ་རྒྱ་ཆེ་བ་ལུང་དྲངས་མང་བ་རེད། དེ་ཐམས་ཅད་ཀྱི་མཐའ་ཆོད་རྒྱུ་ཅིག་ད་སུ་དང་སུ་ཡིན་ན་དཀའ་ལས་ཁག་པོ་རེད་བ། འོ་ཡ་དེ་གཏིང་དཔོག་རྒྱུ་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་རང་ལ་གོ་བསྡད་མཁན་དེ་རང་གི་ཤེས་བསྡད་མཁན་དེ་ཐག་ཆོད་པའི་ངེས་པ་ཅིག་དགོས་རེད་མ་གཏོགས་གི། དེ་འདྲ་མེད་ཕན་ཆོད་དེ་ཉམས་ལེན་རྩ་དེ་ད་དཔེ་ཆ་ཚོ་ད་རང་ཡག་པོ་འོང་གི་མ་རེད། དེ་ཉམས་ལེན་ཚོ་ད་རྩ་བ་ཉིད་ནས་འོང་ཐབས་ཡོད་མ་རེད། དེ་ཡིན་དུས་གང་ལ་དང་པོ་ཉེ་ཤོས་ཀྱི་བླ་མ་ཡག་པོ་ཅིག་བཙལ་དགོས་རྒྱུ་དེ་གལ་ཆེ་བ་རེད། བླ་མ་ཡག་པོ་ཅིག་བཙལ་ཚར་བའི་རྗེས་སུ་དེ་ལ་དེ་ནས་ཀར་པ་ཡིད་གཏོད་བྱེད་དགོས་རེད་གསུངས། ཡིད་གཏོད་པ་བཅས་པའི་གཞིར་བཞག་ནས་དེའི་སྟེང་དུ་ཁྱད་པར་གྱི་ཡོན་ཏན་ནི་གསུངས་རེད། ཡ་ད་དེའི་སྟེང་ནས་ཁྱད་པར་རང་ཤར་ལས། རྫོགས་པ་ཆེན་པོ་རྒྱུད་རང་ཤར་ལས། དད་པའི་སྟོབས་དང་བརྩོན་འགྲུས་ཆེ། ཤེས་རབ་ཆེ་ཞིང་འཛིན་ཆགས་མེད། ཕུ་དུད་ཆེ་ཞིང་གསང་སྔགས་སྤྱོད། རྟོག་མེད་སེམས་ལ་གཡེང་བ་མེད། དམ་ཚིག་ལྡན་ཞིང་སྒྲུབ་ལ་བརྩོན། སློབ་དཔོན་ཇི་སྐད་གསུངས་བཞིན་བྱེད། ད་སློབ་མ་ལ་དེ་འདྲ་ཟེར་དགོས། ད་འདི་ད་དེ་རིང་འདི་གསུང་ཚད་ཐམས་ཅད་ཁྱེད་རང་ཚོ་སློབ་མ་ཚོར་གསུང་གི་ཡོད་རེད་ད། ཡ། ད་རང་ཤར་ཟེར་ན་སློབ་མ་གི་མཚན་ཉིད་དེ་ག་འདྲ་ཞིག་དགོས་རེད་ཟེར་ན། དད་པའི་སྟོབས་དང་ལྡན་པ། དད་པ་ཡག་པོ་དགོས་རེད། ད་དད་པ་ལ་མ་ཤེས་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་དེ་གཞི་མཛོད་ནང་དཔེ་མང་པོ་གསུངས་བཞག་འདུག་ད་དད་པ་ཁོ་རང་མང་པོ་ཡོད་རེད། ད་མང་པོ་བཤད་ན་ད་དད་པ་ལ་ཚུར་བསྡུས་བཤད་ན་ད། འོ་ཡ་དད་པ་དེ་ཕར་ཚུར་བསྡུས་བཞག་གི་ཡིན་ན་དང་བའི་དད་པ་དང་འདོད་པའི་དད་པ་དང་ཕྱིར་མི་ལྡོག་པའི་དད་པ་ཟེར་དད་པ་རྣམ་པ་གསུམ་ཡོད་རེད། ད་དེའི་ནང་ནས་དྲག་ཤོས་དེ་དེ་ནི་ཕྱིར་མི་ལྡོག་པའི་དད་པ་ཟེར་མཁན་དེ་དགོས་ཀྱི་ཡོད་རེད། འོ་ད་ཡང་ཡིད་བཞིན་མཛོད་ནང་ལ་དད་པ་རྣམ་པ་རྣམ་གྲངས་མང་པོ་ཅིག་དབྱེ་བཞག་འདུག་ད་དེ་ཚོ་ཐམས་ཅད་གནས་སྐབས་ཞོག་ཞོག་མ་གཏོགས་ཀྱི་ཚར་གི་ཡང་མ་རེད། དད་པའི་སྟོབས་དང་བླ་མ་ལ་ཆོས་དང་ཆོས་དང་བླ་མ་ལ་དད་པ་ཡོད་བསྡད་མཁན། དེ་ད་ཕལ་ཆེར་ཡག་པོ་ཁ་རྐྱང་ཡིན་གྱི་རེད་དེ། ང་རང་ཡང་ང་རང་ས་ཕྱོགས་ཡུལ་ཕྱོགས་ཀྱི་བསྟོད་སྒྲ་ཅིག་མ་འོམ་ལོ་རོང་ཚོ་ཡིན་ན་དཔེ་དངོས་གནས་དད་པ་དེ་དཔེ་མི་ཡག་པོ་ཅིག་ཡོད་རེད། ད་དེ་ཁྱེད་ཚར་དད་པ་ཆེ་སོང་ནས་ཅིག་སྐྱོན་འདྲ་བོ་ཅིག་མ་གཏོགས་ཀྱི་དད་པ་མེད་པ་སྐྱོན་མི་འདུག་འོ་ད་དེ་ནང་བཞིན་གྱི་མཆོག་གསུམ་གྱི་ཐམས་ཅད་དེ་འདྲ་རེད་དེ། དད་པ་ཟེར་མཁན་དེ་དངོས་གནས་སྨན་དཀར་པོ་གཅིག་ཐུབ་འདྲ་བོ་ཅིག་རེད། དད་པ་དེ་ཡག་པོ་ཅིག་ཡོད་ཕན་ཆོད་དེ་བྱིན་རླབས་དེ་འཇུག་རྒྱུ་ཅིག་རེད། དད་པ་ནོར་དང་གཏེར་དང་རྐང་པ་ཅོག་ལག་པ་བཞིན་དུ་དགེ་སྡིག་རྩ་བ་ཡིན་གསུངས་མདོ་ནང་ལ། འོ་ད་དེ་ཟེར་མཁན་དད་པའི་སྟོབས་དང་། བརྩོན་འགྲུས་ཆེ་བ་ཟེར། ད་བླ་མ་སྐུ་མདུན་ལ་ཆོས་གསུངས་ཚར་ན་དེ་ཆོས་དེ་སྒྲུབ་དགོས་རེད་མ་གཏོགས་ཀྱི་ཆོས་མ་སྒྲུབ་ནས་ཉལ་བསྡད་ན་དེ་རྩ་བ་ཉིད་ནས་འོང་ཐབས་ཡོད་མ་རེད། ང་ཚོ་མ་སོང་ནས་བསྡད་ཐུབ་ཀྱི་ཡིན་ན་ཨ་མི་རི་ཀ་ཁེ་ན་ཌ་དང་རྒྱ་གར་བོད་ག་བ་སླེབས་ཀྱི་རེད། ད་འདི་སྒོ་ཕྱི་ལོགས་ལ་སླེབས་དགོས་མ་རེད། འདི་བསྡད་ཅིག་བསྡད་དེ་འདིར་ལུས་འགྲོ་རེད་བ། དེ་ཆོས་ཟེར་མཁན་དེ་བརྩོན་འགྲུས་ཀྱི་ལྕག་དང་ལྡན་པ་དགོས་རེད་མ་གཏོགས་བརྩོན་འགྲུས་ཀྱི་ལྕག་དང་ལྡན་པ་མེད་ན་ཆོས་པ་ཡག་པོ་འབྱུང་ཐབས་རྩ་ནས་ཡོད་མ་རེད། དེ་ནི་བརྩོན་འགྲུས་ཆེ་བ། ཤེས་རབ་ཆེ་ཞིང་འཛིན་ཆགས་མེད་པ། ད་ཤེས་རབ་ཆེ་ཞིང་ཟེར་དེ་ནི་ཅིག་བཟང་པོ་དང་ངན་པ། འོ་ཡ་དེ་ནི་ཀར་པ་ལེགས་བཤད་དང་ཉེས་བཤད་ཀྱི་དེ་ནི་ཆེ་ཤེས་མཁན་གྱི་དེ་ནི་ཤེས་རབ་ཆེ་ཞིང་། འཛིན་ཆགས་མེད་པ་ཟེར་ད་ཅིག་དངོས་གནས་ཀྱི་ཆགས་སྡང་མེད་པ། རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས། འོ་ཡ་ཚེ་འདིའི་བྱ་བཞག་ལ་དཔེ་ཆགས་པ་ཆེན་པོ་མེད་མཁན། མི་དེ་ཆགས་པ་ཆུང་ཆུང་ཡོད་མཁན་དེ་ཡག་ག་རེད་ད། དེང་སང་བླ་མ་སྤྲུལ་སྐུ་ཟེར་མཁན་དེ་ཅིག་རྨི་ལམ་ཡག་པོ་མི་ཡོད་དེ་མ་གཞི་སྤྱིར་བཏང་བླ་མ་གི་སྤྲུལ་སྐུ་ཟེར་མཁན་དེ་མདོ་ཆུང་ཆོས་ཅན་འཕགས་པའི་རིགས་གསུངས་འདུག་འདུལ་བ་ནང་ལ། འདོད་པ་ཆུང་ཞིང་ཆོག་ཤེས་པ་དེ་འཕགས་པའི་རིགས་རེད་གསུངས་པ་རེད། ད་འཕགས་པའི་རིགས་ཟེར་དུས་ད་དགྲ་བཅོམ་པ་དང་དངོས་གནས་ཉན་ཐོས་དགྲ་བཅོམ་པ་དང་ཉན་རང་གི་དེ་གི་དེ་ནི་རིགས་ཡག་པོ་ཡོད་མཁན་དེ་ལ། དེ་ལ་གང་ཟེར་བ་རེད་ཟེར་བ་ཅོ། འདོད་ཆུང་ཞིང་འཕགས་པའི་རིགས་ཟེར། ད་དེ་འདོད་པ་ཆུང་ཞིང་འོ་ཡ་དེ་ནི་ཀར་པར་ཆོག་ཤེས་པ་དེ་ དངོས་གནས་བླ་མ་སྤྲུལ་སྐུ་ཅིག་ཡིན་ན་དེ་རྟགས་རེད། སྙིང་རྗེ་ཡོད་བསྡད་མཁན། དད་པ་ཡོད་བསྡད་མཁན། འོ་ཡ་ད་དེ་འདྲ་ཡོད་བསྡད་མཁན། འདོད་པ་ཆུང་བ། ང་རང་འདོད་པ་ཆུང་ཟེར་མཁན་དེ་ཅིག་རང་གི་རྒྱུ་ཡོད་མཁན་ཐམས་ཅད་གཡུག་གཏོང་ཟེར་མ་རེད་ད། ཁ་ཤས་ཡང་གོ་ལོག་གོ་ནས་འདོད་པ་ཆུང་ཟེར་རྒྱུ་ཐམས་ཅད་གཡུག་དེ་འདྲ་ཟེར་མ་རེད། རང་ལ་ག་ཚོད་ཡོད་པ་ད་ལྟ་འགྲིག་གི་འདུག་བ། ཟ་རྒྱུ་ནི་ཚང་བསྡད་འདུག་གོན་རྒྱུ་ནི་ཚང་བསྡད་འདུག་ད་ཟ་རྒྱུ་གོན་རྒྱུ་ཚང་སོང་ན་འདི་ལས་ལྷག་གི་གང་བྱེད། སུ་ཡི་འདྲ་བའི་རྒྱབ་ལ་ཁུར་འགྲོ་རྒྱུ་ནི་ཅང་མི་འདུག་བསམ་པའི་དེ་འདྲའི་བསམ་དགོས་རེད། དེ་ང་རང་ཚོ་ཐམས་ཅད་ཆོས་མ་ཤེས་སོ་ཅིག་རྒྱུ་དང་དེ་འདྲ་གི་གཏམ་གྱི་དོན་དག་ལ་དཀྲོག་ཆེ་འགྲོ་ལག་འདྲ་བོ་བྱས་ནས་ཅིག་ཁོ་རང་པ་ལས་རྒྱུ་འབྲས་ཐམས་ཅད་ནོག་ཨོ་ད་དེ་འདྲ་གི་ལས་ཀ་ཅིག་ད་དེ་ཚོ་དཔེ་ཐབས་སྐྱོ་བོ་རེད། དེ་ཡིན་དུས་གང་ལ་ད་དངོས་གནས་ཀྱི་འདོད་པ་ཆུང་ཞིང་ཆོག་ཤེས་པ་མཆོག་ཟེར་ན་འཕགས་པའི་རིགས་རེད། དེ་དངོས་གནས་ཀྱི་ལེགས་པའི་གི་ཆ་ནང་ཡོན་ཏན་ཡག་ཤོས་དེ་ད་ང་འདི་ལ་ལོ་རྒྱུས་རིང་པོ་བཤད་རྒྱུ། ཨོ་ཡ་ཐེག་ཆེན་ཚུལ་འཇུག་ནང་ནས་ཨོ་དཔེ་མི་གི་ལོ་རྒྱུས་སྙན་པོ། ལོ་རྒྱུས་སྙན་པོ་བརྗོད་རེད། ད་ནི་རྒྱལ་པོ་ང་ལས་ནུ་གི་རྣམ་ཐར་རིང་པོ་ཅིག་བཤད་རྒྱུ་རེད། ད་དེ་རིང་འདིར་དུས་ཚོད་མི་འདུག་མང་པོ་མང་པོ་ལབ་བསྡད་ན་ནི། ད་ང་རང་ལ་ཅིག་དོན་དག་འདྲ་བོ་ཅིག་ཅིག་ཁོ་རང་གནད་འཁེལ་བའི་དོན་དག་དེ་དེ་འདྲ་ཡི་བཤད་ཤེས་མ་རེད། དཔེ་ཆ་ཡིན་ན་དགག་སྒྲུབ་སྤང་གསུམ་ཅིག་བཤད་མ་རེད། ད་ལོ་རྒྱུས་ཅིག་བཤད་དགོས་བྱུང་ན་དེ་ནི་ཁུར་པར་ད་ཆུ་ཚོད་ཆུ་ཚོད་བཤད་བཞག་ན་འགྲིག་རྒྱུ་འདྲ་བོ་ཅིག་དེ་འདྲ་ཞིག་འདུག་ཡ་ད་དེ་འདྲ་རེད། དེ་ཡིན་དུས་ད་དེ་ཡིན་དུས་གང་ལ་ཡིན་ད་འཛིན་ཆགས་མེད་པ་སོང་། ཕུ་དུད་དུ་ཆེ་ཞིང་དེ་ནས་གསང་སྔགས་སྤྱོད་པ་ཟེར། ཕུ་དུད་ཟེར་ན་དད་པ་དང་བརྩེ་དུང་ཡོད་དེ་མཁན། བླ་མ་ལ་བརྩེ་དུང་ཡོད་དེ་མཁན། ཕ་ཅིག་དངོས་གནས་ཀྱི་རང་ལ་བླ་མ་ལ་སེམས་གཏིང་ནས་ཁོ་ར་པ་ར་དགའ་སྣང་ཡོད་དེ་མཁན། འོ་ཡ་དེ་ཡང་འདི་གང་ལ་ཕུ་དུད་ཟེར། ཕུ་དུད་ཆེ་ཞིང་གསང་སྔགས་སྤྱོད་ཟེར། ད་གསང་སྔགས་ཟེར་མཁན་དེ་དངོས་གནས་ཀྱི་གདངས་ཁ་ཉིན་འགྲེལ་བ་རྒྱབ་ཆགས་སོང་སྟེ། འོ་ཡ་དེ་ནས་ཡ་གི་མགོ་ནས་ཟབ་གསང་ཟེར་མཁན་ནང་ལ་མང་པོ་བཤད་ཚར་རེད། ད་འདི་མང་པོ་མང་པོ་ལབ་ན། མ་གི་འོག་ནས་བཤད་དགོས་རྒྱུ་རེད། དེ་འདི་གསང་སྔགས་ཟེར་དུས་གང་ལ་གསང་སྔགས་ཟེར་མཁན་དེ་གསང་སྔགས་དང་རིག་སྔགས་དང་གཟུངས་སྔགས་དང་སྙིང་པོ་ཟེར་མཁན་ཞིག་མི་འདུག་པས། འོ་ཡ་གསང་ནས་འདའ་བར་བྱེད་པ་ན་གསང་སྔགས་ཟེར་གི་བ་རེད། གསང་སྔགས་ཟེར་དུས་གང་མྱུར་བའི་གི་ལམ་ལ་ཡང་གོ་གི་ཡོད་རེད། གསང་སྔགས་ཟེར་དུས་སྦས་པའི་གི་སྒོ་ནས་དཔེ་ལྟ་སྤྱོད་ཟབ་མོ་ཡིན་དུས་གང་ལ་འདི་ལས་སླ་པོ་ཅིག་གི་དེ་ནས་སྟོན་རྒྱུ་མ་བས་ན་གསང་བ་ལབ་རེད། སྔགས་ཟེར་དུས་གང་ལ་ནི་མྱུར་བའི་གི་ལམ་རེད། འོ་སྔགས་ཟེར་མཁན་དེ་སྤྱིར་བཏང་གི་ང་རང་ཚོ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཟེར་དེ་ཡང་སྔགས་རེད་བ། ཨ་ར་པ་ཙ་ན་དེ་ཟེར་དེ་ཡང་སྔགས་རེད་བ། འོ་ཡ་སྔགས་སྔགས་རེད་དེ། དེ་སྔགས་ཟེར་མཁན་དེ་ལ་གང་ཡོད་རེད་ཟེར་ན། ང་རང་ཚོ་གི་སྒྱུ་འཕྲུལ་གསང་བ་སྙིང་པོ་ཚོ་ནང་ལ་འོ་ཡ་དེ་ནས་ཁོ་ར་འདི་གང་ཟེར་ཟེར་ན། ཐེག་པ་བཞི་ཟེར་ལབ་འདུག་བ། འོ་ཡ་དེ་ནས་ཁོ་ར་གྲུབ་པ་བཞི་དང་རྟག་པ་དྲུག་ཟེར་རེད། ཏག་ཏག་རེད། འོ་ཡ་དེ་ནས་གྲུབ་པ་བཞི་ཡི་ཆོས་ཉིད་ཀྱི་གྲུབ་པ་དང་མཆོད་སྦྱིན་གྱི་གྲུབ་པ་དང་བྱིན་གྱིས་བརླབས་པའི་གྲུབ་པ་དང་དེ་ནས་ཁོ་ར་པ་ར་འོ་ཡ་དེ་འདྲ་གི་གྲུབ་པ་བཞི་ཟེར་གསུངས་ཤག་དེ་ལྟ་བུ་ལ་གསང་སྔགས་ཟེར་སྤྱོད། རྟོག་མེད་སེམས་ལ་གཡེང་བ་མེད་ཟེར། རྟོག་མེད་ཟེར་ན་ད་སེམས་འདི་ལ་དེ་ནས་ང་རང་ཚོ་འགུལ་རྒྱུ་མང་པོ་དེ་རེད་བ། སེམས་རྣམ་རྟོག་མང་པོ་དེ་རྒྱུ་ང་རང་ཚོ་མང་པོ་ཅིག་དྲན་རྒྱུ་བོར་རྒྱུ་དེ་དེ་ནས་འདི་དེ་ནས་མི་དེ་གི་ཅ་གོ་ཆོད་གི་མ་རེད། ད་འདི་རྟོག་མེད་ཟེར་མཁན་དེ་སྤྱིར་བཏང་གི་མཉམ་པར་བཞག་པ་ཙམ་ལ་ཏིང་ངེ་འཛིན་ལ་བསྡད་པ་ཙམ་ལ་རྟོག་མེད་ཟེར་རེད་དེ། ད་འདི་རྟོག་མེད་དེ་དེ་འདྲ་རང་མ་རེད། འདི་རྟོག་མེད་ཟེར་མཁན་དེ་ད་མདོར་ན་རིག་པའི་ངོ་བོ་ལ་གནས་བསྡད་པ། མཉམ་པར་བཞག་པའི་གི་དོན་ལ་བསྡད་པ་དེ་ལ་རྟོག་མེད་ཟེར་རེད། ད་དེ་འདྲ་ཟེར་བ་འདི་ཞི་གནས་གཅིག་པུ་ལ་གོ་རྒྱུ་མ་འགྲོ། གང་ཟེར་ན། མེད་པའི་རྒྱུ་མཚན་ཅི་རེད་ཟེར་ན་ཡང་ལ་འདི་རྟོག་མེད་ཟེར་མཁན་འདི་ཅི་རྣམ་རྟོག་མེད་པ་དང་ང་རང་ཚོ་བློ་ལ་རྟོག་བཅས་དང་རྟོག་མེད་ཟེར་མང་པོ་ཡོད་བ། འོ་ཡ་དེ་ཡིན་དུས་གང་ལ་རྟོག་མེད་ཀྱི་བློ་མང་པོ་ཡོད་རེད། ང་རང་ཚོ་ད་ལུང་འདྲེན་གྱི་གྲངས་ཀ་ཡིན་ན་ཆོས་ཉིད་རྣམ་དཔྱོད་ནང་ལ་ཡིད་ལ་མི་བྱེད་ཡང་དག་སྟེ། ཉེ་བར་ཞི་དང་ངེས་པའི་དོན། དངོས་དང་འཛིན་པ་བྲལ་བ་སྤང་བ་ལྔ་ཡིས་སྤང་བ་རང་གི་མཚན་ཉིད་དོ་ཟེར་དུས་གང་ལ་རྟོག་མེད་ཀྱི་རྟོག་མེད་ལྔ་ཡོད་རེད། ད་འདི་ཚོ་ད་བཤད་ན་གང་བྱེད་རེད་བ་ཡང་། ད་འདི་རྟོག་མེད་ཟེར་མཁན་དེ་སེམས་རྟོག་རྟོག་མེད་ཀྱི་རྟོག་མེད་དེ་མ་རེད་བསམ་འདུག་ཡིན་ཙང་འདི་རྒྱུ་མཚན་གང་རེད་ཟེར་ན་རང་ཤར་ཟེར་རྫོགས་པ་ཆེན་པོའི་རང་ཤར་ན་གསུང་དགོས་རེད་བ། འོ་ཡ་དེ་རྟོག་མེད་ཟེར་དེ་གང་ལྟར་རིག་པའི་ངོ་ལ་གནས་སྐྱོ་དེ་ལ་གོ་དགོས་འགྲོ་བསམ་འདུག་རྟོག་མེད་སེམས་ལ་གཡེང་བ་མེད་ཟེར། རྟོག་པ་ཐམས་ཅད་དང་བྲལ་བདེ་བའི་གི་ངང་ལ་དེ་ནི་གཡེང་བ་མེད་པ་གསུངས། ད་གཡེང་བ་ལ་མང་པོ་ཡོད་རེད། གཡེང་བ་ལ་ཡང་དབྱེ་ན་གཡེང་བ་ལ་ཡང་དྲུག་ཡིན་ན་གཅིག་ཡོད་རེད། འོ་ཡ་དེ་ནི་མཚན་མའི་གཡེང་བ། རྣམ་པར་གཡེང་བ། འདུ་འཛིའི་གཡེང་བ། ད་གཡེང་བ་ང་རང་ཚོ་ཆོས་ཉིད་རྣམ་དཔྱོད་ཚོ་དང་ཚོ་ལ་སོང་། དམ་ཚིག་ལྡན་ཞིང་སྒྲུབ་ལ་བརྩོན་ཟེར། དེ་ནི་དམ་ཚིག་ལྡན་པ་ཟེར། དམ་ཚིག་ཟེར་ན་མི་འདའ་བའི་དོན་རེད། དམ་ཚིག་ཟེར་ན་ས་མ་ཡ་ལབ་རེད། མི་འདའ་བ་རེད། འོ་ཡ་དེ་ཡིན་དུས་ད་བླ་མའི་བཀའ་གང་གསུངས་ན་ཡང་ཆོས་ནང་ལ་ག་རེ་གསུངས་ཤེ་ན་དེ་ལས་ཀྱང་སོར་གཅིག་གི་ཡར་མར་ད་འཆུག་པ་མི་གཏང་བ་དེ་ལ་དམ་ཚིག་ཟེར་རེད། ད་དམ་ཚིག་ཟེར་མཁན་དེ་མ་ཤེས་ད་མང་པོ་ཞིག་བཤད་ཀྱི། སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་བསླབ་པ། གསང་སྔགས་ཀྱི་དམ་ཚིག་ཟེར། ད་དེ་འདྲ་ཟེར། དེ་ལྟ་བུའི་དམ་ཚིག་ལྡན་ཞིང་སྒྲུབ་ལ་བརྩོན་ལབ་རེད། ད་སྒྲུབ་པ་ཉམས་ལེན་བྱེད་དགོས་ལབ་རེད། དངོས་གནས་ཀྱི་དེ་ནས་ད་བསྐྱེད་རྫོགས་ཀྱི་ལམ་ལ་ཡིན་ནའང་རེད། ང་ད་ང་རང་འཇིག་རྟེན་ཐ་མལ་སོང་ན་བཛྲ་གུ་རུ་ཡག་པོ་བགྲང་རྒྱུ། མ་ཎི་ཡག་པོ་བགྲང་རྒྱུ། འོད་དཔག་མེད་ཀྱི་དེ་ཨ་མི་དེ་ཝ་ཡག་པོ་བགྲང་རྒྱུ། དེ་ནས་ནང་ང་རང་ཚོ་མི་ཐམས་ཅད་ཡག་པོ་ཞིག་འདུག་ཅིག་བཟང་སྤྱོད་བདེ་སྨོན་དེ་ནས་ཡག་པོ་འདོན་ཤེས་ཀྱི་འདུག་ཨོ་ལེའུ་བདུན་མ། ཨོ་ཡ་དེ་དེ་འདྲ་དེ་འདོན་ནས་ཡག་པོ་བྱེད་ཀྱི་ཡིན་ན་དེ་ནས་དེ་སྒྲུབ་ལ་བརྩོན་ཟེར། འཇིག་རྟེན་ཐ་མལ་པ་ཡིན་ན་ཡག་པོ་འདུག་ད་ཁྱེད་རང་ཚོ་བླ་མ་ལོ་གསུམ་ཟླ་གསུམ་བསྡད་མཁན་ཐུགས་དམ་བསྡད་མཁན་མི་འདུག་སྟེ། བཛྲ་གུ་རུ་འབུམ་རྒྱ་འདོན་མཁན། མ་ཎི་འབུམ་རྒྱ་འདོན་མཁན་ཚོ་ཐུགས་དམ་བསྡད་བསྡད་མཁན་མང་པོ་མཐོང་རྒྱུ་འདུག་རྒྱུ་འདུག་ད་ཁྱེད་རང་ཚོ་དེ་ཡིན་དུས་བློ་བདེ་ཡ་བྱེད་ཨ་ཙི། ད་ཡིན་ནི་ཨ་ཅིག་སྒྲུབ་རྒྱུ་དེ་གང་དགོས་རེད་ཟེར་བ་ཅིག་ཚེ་ཕྱི་མ་དེ་ནི་འཁོར་བ་ལ་མི་འཁྱམས་པ་ཅིག་དགོས་ཀྱི་རེད། ཐར་བའི་ལམ་སྣ་ཟིན་པ་ཅིག་དགོས་ཀྱི་རེད། དེ་བྱུང་སོང་ན་འགྲིག་གི་རེད་ད། ཅིག་མིང་ཆེན་པོ་གི་བསྐྱེད་རིམ་རྫོགས་རིམ་ཅིག་ཡོད་ན་འདྲ་མེད་ན་འདྲ། ཁྲི་མཐོན་པོ་ཡོད་ན་འདྲ་མེད་ན་འདྲ། མཁན་པོ་དང་སློབ་དཔོན་གྱི་མིང་ཡོད་ན་འདྲ་མེད་ན་འདྲ། དགོས་རྒྱུ་དེ་གང་ལ་ཟེར་ན་ང་ཚོ་གི་ཁམས་གསུམ་འཁོར་བ་ལ་འཁྱམས་མ་ཁྱེར་དགོས་རེད། ཁམས་གསུམ་འཁོར་བ་མི་འཁྱམས་པ་ལ་དེ་ནི་ད་ལྟ་བསྐྱེད་རྫོགས་ཀྱི་ལམ་ཤེས་ན་དེ་ཡག་ཤོས་རེད་དེ། དེ་མིན་ན་ཡང་བཛྲ་གུ་རུ་ཏག་ཏག་སྤྱན་རས་གཟིགས་རང་གི་རྩ་བའི་བླ་མ་དང་དབྱེར་མ་མཆིས་པའི་སྒོ་ནས་གསོལ་བ་སྨོན་ལམ་ཡག་པོ་ཞིག་བཏབ་བཞག་ན། འོ་ཡ་དེ་ཐར་བའི་ལམ་སྣ་ནི་ཟིན་འགྲོ་གི་འདུག་དེ་ཐར་བའི་ལམ་སྣ་ཟིན་དེ་ལྷག་གི་དགོས་པ་ཅིག་གང་ཡོད། འོ་ཡ་དེ་ཡིན་དུས་གང་དེ་ལས་དགོས་པ་ཆེ་ཅོ་མ་དེ་སྒྲུབ་ལ་བརྩོན་པ་ཟེར་མཁན་དེ། ཨ་ཡི་ད་སྒྲུབ་ལ་བརྩོན་པ་ཟེར་མཁན་དེ་བླ་མ་རྒྱ་དེ་ལོ་གསུམ་ཟླ་གསུམ་བསྡད་མཁན་དང་དེ་འདྲ་མཚམས་ཐོ་ཚོ་རྔ་བརྡུང་རོལ་མོ་བརྡུང་ཌཱ་རུ་དཀྲོག་མཁན་ཚོ་ཡིན་འགྲོ། ང་ཚོ་ད་སྒྲུབ་ལ་བརྩོན་པ་མ་དེ་འདྲ་ཟེར་རྒྱུ་བཛྲ་གུ་རུ་བགྲང་རྒྱུ་ལྷག་གི་སྒྲུབ་རྒྱུ་ཅིག་སྐྱེ་བ་གཅིག་ཡོད་མ་རེད། མ་ཎི་འདོན་རྒྱུ་ལྷག་གི་སྒྲུབ་རྒྱུ་གཅིག་ཡོད་མ་རེད། ང་རང་ཚོ་གི་གསུངས་འདུག་བ། དེ་ནས་ཀར་ལྷ་སྐལ་ཇོ་བོ་ཐུགས་རྗེ་ཆེ་བ་ཡིན། བོད་ཀྱི་བླ་མ་གུ་རུ་པད་འབྱུང་ཉིད་གསུངས་ནས། དེ་ནས་ང་རང་ཚོ་པདྨ་བཀའ་ཐང་ལ་གསུངས་པ་ནང་བཞིན་གཅིག་གི་བླ་མ་དེ་གུ་རུ་རིན་པོ་ཆེ། ཡི་དམ་དེ་སྤྱན་རས་གཟིགས་ཡིན་ཟེར། ད་དེ་གུ་རུ་རིན་པོ་ཆེ་ཁོ་རང་གི་ཞལ་དྲོན་མོ་གསུངས་ཚར་རེད་བ། པདྨ་བཀའ་ཐང་ནང་གསུངས་ཡོད། རྩོད་པ་དང་བྲལ་བ་རེད། དེ་ཡིན་དུས་གང་ལ་ང་རང་ཚོ་འཇིག་རྟེན་འཚོ་བ་ཡིན་ན་ཡང་སྒྲུབ་པ་ཟེར་མཁན་དེ་དེ་རིང་འདིར་བཤད་རྒྱུ་གཙོ་བོ་དེ་དམིགས་ཡུལ་ཟེར་དེ་ཁྱེད་འཇིག་རྟེན་ཕོ་མོ་ཚོ་རེད། དེ་ཡིན་དུས་སྒྲུབ་པ་ཟེར་དེ་ཟེར་རེད། ཡ། དམ་ཚིག་ལྡན་ཞིང་སྒྲུབ་ལ་བརྩོན། སློབ་དཔོན་ཇི་སྐད་གསུང་བཞིན་བྱེད་ཟེར། ད་བླ་མ་ཡང་དག་པའི་ག་རེ་གསུང་བ་ན་གཙོ་བོས་ཇི་ལྟར་བཀའ་སྩལ་བ་དེ་དག་ཐམས་ཅད་བདག་གིས་བགྱི་ཟེར། ད་བཀའ་དེ་དེ་ནས་ཉན་དགོས་རེད། ད་ང་ཡང་ཞེ་པོ་ཅིག་དགའ་ཡི། རྩ་ནས་རང་མ་ཤེས་ན་རིན་པོ་ཆེ་ཁོ་རང་བཀའ་སྒྲུབ་འོས་ན་མེད་གང་ཤེས། ང་ཚོ་ནི་བཀའ་སྒྲུབ་ལབ་གི་འདུག་གང་ཡིན་ན་ཁོ་རང་ལ་ཁུལ་ཅིག་དོན་དག་ཅིག་མེད་འགྲོ་བསམ་གི་འདུག་དེ་འདྲ་མ་རེད། ད་ང་རང་ཡིན་ན་ཡང་ཅིག་བླ་མའི་བཀའ་ཏོག་ཙམ་སྒྲུབ་ཤེས་པ་བསམ་མཁན་འདྲ་ཅིག་ཡོད། རྒྱུ་མཚན་ཅི་འདྲ་ཟེར་ངས་ཅིག་ང་རང་གི་ལོ་རྒྱུས་བསྡུས་བསྡུས་རེ་བཤད་དགོས་རེད་མ། བསྡུས་བསྡུས་མ་བཤད་ན་ཁ་མི་ལ་བཀའ་སྒྲུབ་བཀའ་སྒྲུབ་བླ་མའི་གི་ཅིག་གསུང་ནང་བཞིན་བྱེད་དགོས་རེད། ཁོ་རང་དངོས་གནས་ཀྱི་མཁན་པོ་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་དང་ཆོས་སྐྱོང་རིན་པོ་ཆེ་གི་གསུང་གཅིག་ག་བཅག་བཅག་མ་མྱོང་། དྲང་པོ་སྐད་ཆ་བཤད་མཁན་ཡིན་ན། ད་ལྟ་ང་ཨོམ་ལོ་རོང་དུ་བསྡད་དེ་གི་མི་རྒྱ་བསམ་ན་ད་ཨོམ་ལོ་རོང་ལ་རིན་པོ་ཆེ་ཁོ་རང་ཨོམ་ལོ་རོང་ལ་དགའ་བོ་པཱ་ལགས་དང་དེ་འདྲ་ལ་ཞེན་པ་བྱས་ནས་ཅིག་གི་དེ་ཡི་ཅིག་གི་ཆགས་ཞེན་ཅིག་བསྡད་དེ་ཡིན་འགྲོ་དེ་བསམ་དགོས་རེད། ད་དེ་འདྲ་ཡང་ཅང་མ་རེད། མཁན་པོ་ཟླ་ཟེར་པོ་ཁྱོད་རང་ས་ཆ་གཅིག་ལ་སྡོད་ཨ། ཡར་ཁྱབ་མར་ཁྱབ་མང་པོ་མ་བྱོས་གསུང་ང་ལ་དེ་གསུངས་སོང་། ཨོ་དེ་དེ་ཡིན་དུས་གང་ད་ལོ་ངོ་40་ཙམ་ཧ་ལམ་རེད། ད་30་སོ་གྲངས་40་རེད་འགྲོ་འདུག་ས་ཆ་གཅིག་ལ་བསྡད་དེ་གི་གཙོ་བོ་བླ་མའི་བཀའ་དེ་ཉན་དེ་ཡོད་བསམ་གི་འདྲ་བོ་ཅིག་ཡིན། ཨོ་ཡ་དེ་དེ་ཡིན་དུས་གང་ལ་དེ་ལྟ་བུ་ཐམས་ཅད་བླ་མའི་བཀའ་སྒྲུབ་ཟེར་དུས་བླ་མ་ཡོད་དུས་གང་ལ་བཀའ་སྒྲུབ། འགྲམ་ལས་དེ་ཁྲམ་པ་ཞིག་ག་ཅིག་བླ་མ་ཞིག་སོང་ས་དུས་གང་ལ་བྱེད་རྒྱུ་མེད་རེད། བླ་མའི་གི་གསུང་ཐམས་ཅད་བཅག་བླ་མ་ཐམས་ཅད་ཀྱི་ཐུགས་ཀྱི་དེ་མི་ཟིན། དེའི་ཆེད་ནི་རྩ་བ་ཡིན། ངས་དེ་འདྲ་རྩ་བ་ཉིད་བྱས་མེད། ངས་ད་རུང་ལོ་རྒྱུས་སྙན་པོ་གཅིག་བཤད་འོང་། མཁན་པོ་ཟླ་ཟེར་རིན་པོ་ཆེ་ང་ཚོ་ཆོས་དབྱིངས་མཛོད་ཞུས་རེད། ཆོས་དབྱིངས་ཀྱི་སྐུ་ལོ་པོ་ང་ཡིན། དེ་ཆོས་དབྱིངས་མཛོད་གསུངས་རེད། ཆོས་དབྱིངས་མཛོད་དཔེ་འགྲེལ་བ་ཡག་པོ་གསུངས་རེད། དེ་ཆོས་དབྱིངས་མཛོད་གསུངས་དུས་གང་ལ་ད་ཁྱེད་རང་ཚོ་ཐམས་ཅད་ཁས་ལེན་བྱེད་དགོས་རེད་ཟེར། དེ་ག་རེ་དགོས་རེད་ལ། ད་ང་ཚོ་དེ་མང་པོ་ཅང་མེད་ར། མི་ཉུང་ཉུང་ཅིག་རེད། ད་དེ་དུས་གང་ལ་ད་མདང་དགོང་དེ་ཚོ་ཐམས་ཅད་བླ་མ་བསམ་གྱིས་མི་ཁྱབ་ཆེ་གྲོགས་མ་འདྲ་བ་དེ་འདྲ་ཆགས་བསྡད་འདུག་དེ་ཁྱེད་ཚོ་གིས་དེ་ཆོས་དབྱིངས་མཛོད་རྩ་བ་དེ་ཉི་མ་རེ་ཚར་རེ་འདོན་དགོས་རེད། བསམ་བློ་ཅིག་བཏང་ནས་འདས་མ་ནི་45་46་ཅིག་འདུག་ད་དེ་རྟག་པར་ག་བ་འདོན་ཐུབ་རེད། རིན་པོ་ཆེ་དེ་འདོན་ཐུབ་ས་མ། འདི་འདྲ་མང་པོ་རྩ་འདོན་ཐུབ་ས་མ་རེད་ཞུ། ཡ་ན་ཕྱེད་ཀ་ཕྱེད་ཀ་འདོན་ཡོང་ཟེར། ཉི་མ་རེ་ལ་ཉི་མ་གཉིས་ལ་འདོན་ཙམ། ད་དེ་ཡང་འདོན་ཐུབ་ས་མི་འདུག་ལེ། དེ་ཁྱོད་ག་ཚོད་འདོན་ཚར། ད་རིན་པོ་ཆེ་ཅི་ཡིན་ནའི་ཚོང་རྒྱག་གི་ན་ཅི་ཡིན་ནའི་ལེའུ་རེ་རེ་གང་ཚོད་ཤི་ཤི་འདུག་མ་ཆག་འདོན་གི་ལེ། སྡིག་པ་སྐོར་འདི་ཚོང་རྒྱག་གི་འདྲ་བོ་ཞིག་འདུག་ཚོང་འགྲིག་གི་ན་ང་ལ་བཀའ་བཀྱོན་འདྲ་བོ་དང་ཅི་ཅི་ཟེར་རྩེད་མོ་འདྲ་བོ་དེ་འདྲ་མི་འདྲ་གསུང་གི་འདུག་འདི་ནས་འདུག་ཟེར་སོང་། ཡ་ཡ་ཡ་ད་ཁྱོད་དེ་ལེའུ་རེ་རེ་མ་ཚང་འདོན་ཤོག་ཨ་སོང་། ད་ང་ཚོ་དཔེ་ཚོང་འགྲིག་གི་འདྲ་ཞིག་ད་ཚོང་པ་རྒྱག་ད་དཔེ་འགྲིག་དགོས་རེད་པ། དེ་ཡར་སྤྲད་མར་སྤྲད་དེ་ཨར་ཀ་བར་འདུམ་རྒྱག་མཁན་དགོས་རེད། ང་ལ་བར་འདུམ་རྒྱག་མཁན་ད་མི་འདུག་ང་རང་རང་ཞུས་རེད། འོ་ད་དེ་ནས་ཚུན་ཆད་ཅིག་ནས་ཉི་མ་གཅིག་གི་ཆག་མ་མྱོང་། འོ་ཡ། ན་དུས་གང་ལ་ཡར་ལངས་ནས་མཚན་ལ་དུས་དཔེ་གི་ལས་ཀ་མཁན་ཚ་བོ་ཅིག་གནམ་གྲུ་དཔེ་བརྗེད་འགྲོ་གི་འདུག་དེ་ཡར་ལངས་མཚན་ལངས་སྐོར་ཡང་དེ་དེ་རེད་འདོན་དགོས། ད་ལེའུ་རེ་ལ་འདས་མ་གསུམ་རེ་མ་ཁ་ཤས་ལྔ་ཁ་ཤས་15་ཙམ་ཡོད་རེད། མ་གི་ལེའུ་10་པ་སོགས་དཔེ་མང་པོ་ཡོད་རེད། འོ་དེ་ལྟར་འདོན་དགོས། རྟག་པར་ད་ད་ལྟ་མཁན་རིན་པོ་ཆེ་ད་ལྟ་བཞུགས་བསྡད་རྒྱུ་ཡིན་ན་ངས་འདིར་བཀའ་མོལ་ཞུ་མཁན་ཁོང་ཐུགས་མཉེས་ས་ཡོད། འོ་འདི་པད་མ་རེད་ཟེར་དངོས་གནས་ཀྱི་ད་དེ་ལབ་ཀྱོག་དེ་ཏག་ཏག་བྱས་འདུག་ཨ་ཟེར་རྒྱུ་ཅིག་ངས་བྱས་བཞག་ཡོད། འོ་དེ་བྱེད་དགོས་རེད་བ། དེ་མཁན་རིན་པོ་ཆེ་དོན་དག་མ་རེད་བ། ངའི་དོན་དག་ང་རང་དོན་དག་རེད་བ། དེ་བླ་མ་ཀྱང་འདོན་མི་ཐུབ་འདོན་ཐུབ་ལབ་བཤད་ད་ཁ་ཤས་ཁས་ལེན་མང་དག་ཅིག་བྱས་བཤད་ནི་གཅིག་ཀྱང་མ་འགྲུབ་ནས་རང་གིས་རང་ལ་ཨ་ཡི་ད་ང་ད་དམ་ཉམས་སོང་ཨ་བསམ་གྱི་འགྲོ་དེ་འདྲ་ཅང་དེ་འདྲ་དེ་མེད་པ་ཅིག་དགོས་རེད། ཁྱེད་རང་ཚོ་ཡིན་ན་རེད། འཇིག་རྟེན་པ་ཚོ་ཡིན་ན་རེད། བླ་མ་ཚོ་ཡིན་ན་རེད། འོ་དེ་སློབ་དཔོན་ཇི་སྐད་གསུང་བཞིན་བྱེད་ཟེར་ཅེས་པས། བླ་མ་དང་གདམས་ངག་ཡིད་རབ་ཏུ་སྤྲོ་ཞིང་དོན་དུ་གཉེར་བའི་གི་ནང་དང་བའི་དད་པ། སྒྲུབ་པའི་གི་འབྲས་བུ་ལ་ཆེད་དུ་གདུང་བའི་གི་འདོད་པའི་གི་དད་པ། ཐེ་ཚོམ་མི་བྱེད་པའི་ཡིད་ཆེས་པའི་གི་དད་པ། ཉི་ཚེ་བའི་གི་རྐྱེན་གྱིས་གི་མི་འཕྲོག་པ་མཐར་ཐུག་གི་དད་པ་སྟེ། བྱིན་རླབས་འཇུག་པའི་གི་རྒྱུ་ཚང་བ། བླ་ན་མེད་པའི་བྱང་ཆུབ་སྒྲུབ་པ་ལ་ཕྱི་བཤོལ་ཟེར་ན་སྔ་དྲོ་བྱེད་མཁན་གནངས་ཉིན་བྱེད་མཁན་ཟེར། ང་ཚོ་ལས་ཀ་ཡིན་ན་ཕར་ཕར་ནུས་ཤོག་ནས། ཨོ་ཡ་ནེ་པ་ལི་སྐད་ཆ་ཡིན་ན་ཌི་ལ་སུ་སྟི་ཡིན་ན་ཅིག་ཟེར་གི་འདུག་བ། ཨོ་ཌི་ལ་སུ་སྟི་གོ། ཨོ་ཡ་དེ་ཡིན་དུས་གང་ཕྱི་བཤོལ་དང་ཐང་ལྷོད་མེད་པ་ཟེར། ཐང་ལྷོད་ཟེར་མཁན་དེ་དུས་དུས་དཔེ་མི་གི་ཞེ་པོ་ག་དུས་དུས་རྩ་ནས་མེད་པ་གཡུག་དེ་འདྲ་བྱེད་རྒྱུ་མ་ཐུན་ཡིན་ན་ཏག་ཏག་ཁོ་ར་ད་ང་རང་ཚོ་ཡིན་ན་ལོ་གསུམ་ཟླ་གསུམ་འགྲོ་བ་ཡིན་ན་ནི་ཏག་ཏག་སྔ་རོགས་དགོས་དགོང་དག་སྐར་མ་5་ལ་ཡང་ཡག་ཆུ་མི་ཅིག་བྱེད་དགོས་རེད། དེ་ནི་ང་རང་ཚོ་ཐུན་ཡག་པོ་ཡོང་གི་རེད། ཨོ་ཡ་དེ་ནང་བཞིན་ཅིག་གི་ལས་ཀ་ཁ་འདོན་ཡིན་ན་ཡང་བཛྲ་གུ་རུ་1000་བགྲང་གི་ཡིན་ཟེར་ཕན་ཆོད་ཅི་ལ་ཐུག་ན་པར་ན་ན་ཡ་ཙོག་ཙོག་ཡར་ཁྱེར་ནས་ཡིན་ན་ཡང་འདོན་དགོས་ཅིག་དེ་ནི་དེ་ཡག་པོ་ཡོང་། དེ་འདྲ་རྩ་ནས་མི་ཁ་འདོན་ཡིན་ན་དེ་རིང་ཨིན་ཇི་སྐད་ཆ་ན་མུཌ་ཡིན་ན་ཅིག་འདུག་ཟེར་ཅིག་དེ་རིང་ཅིག་བྱས་སང་ཉིན་མུཌ་མི་འདུག་ཟེར་དེ་དེ་འདྲ་བྱས་ན་ག་བ་ཡོང་གི་རེད། ཆོས་མི་ཡོང་རེད། ཀ་ཁའི་མི་ཡོང་རེད། མཚམས་འདེབས་ན་དེ་ནང་བཞིན་དེ་ཁྱེད་རང་ཚོ་ཐམས་ཅད་ཀྱི་ཡིན་ན་ཡང་དངོས་གནས་ཀྱི་དེ་ནས་ཀར་པར་རང་གི་གང་བྱེད་རྒྱུ་ཐམས་ཅད་ཐང་ལྷོད་མེད་པ་ཅིག་དགོས་རེད། ཐང་ལྷོད་ཟེར་དུས་དུས་ཐང་པོ་དུས་དུས་ལྷོད་པོ་བྱུང་སོང་ན་ཕན་ཐོགས་མ་རེད། ང་རང་ཚོ་གི་མ་གཅིག་ལབ་སྒྲོན་གྱིས་གསུངས་འདུག་བ། སྒྲིམ་གྱིས་སྒྲིམ་ལ་ལྷོད་ཀྱིས་ལྷོད། དེ་ལ་ལྟ་བའི་གནད་ཅིག་ཡོད་ཟེར། སྒྲིམ་ལྷོད་འདྲ་རན་པོ་དགོས་རེད་མ་གཏོགས་ཨེན་རྐྱང་སྒྲིམ་སོང་ན་ཆད་འགྲོ་རེད། ཨེན་རྐྱང་ལྷོད་པོ་བྱུང་ན་ནི་དམ་པོ་མི་ཡོང་རེད། འོ་ད་དེ་ཡིན་དུས་གང་ལ་དཔེ་དེའི་ནང་བཞིན་གྱི་དེ་ནི་ཐང་ལྷོད་མེད་པའི་གི་སྙིང་སྟོབས་དང་དམ་བཅའ་བརྟན་པ། ཡ་ད་ག་ལེ་འདོན་དགོས་རེད་དེ། ད་མགྱོགས་པ་མགྱོགས་པ་ར་ཆགས་འགྲོ་གི་འདུག་ཨོ་གནས་ལུགས་ཟབ་མོའི་དོན་ལ་དཔྱོད་པའི་ཟེར། ད་སྟོང་པ་ཉིད་དང་རྫོགས་པ་ཆེན་པོའི་དོན་ལ་དཔྱོད་པའི་ཤེས་རབ་གསལ་བའི་ཉམས་རྟོགས་སྐྱེ་སླ་བ་ཟེར་ལབ་འདི་གནས་ལུགས་ཀྱི་དོན། ཟབ་མོའི་དོན་ལ་དེ་ནས་དཔྱོད་པའི་གི་ཤེས་རབ་གསལ་བའི་ཟེར། ད་རིག་པ་ཡོད་མཁན་ཚོ་དངོས་གནས་ཀྱི་ལམ་སང་ལམ་སང་ངོ་སྤྲོད་མཁན་རྒྱལ་པོ་ཨིནྡྲ་བོ་དྷི་འདྲ་བོ་དང་རིག་པ་ངོ་སྤྲོད་དབྱངས་ཐང་རིན་པོ་ཆེ་ང་ནང་ནས་ཅིག་གསུང་གི་འདུག་ཁྱད་མཚར་བོ་འདུག་བ་གསུངས། ད་རིན་པོ་ཆེ་དངོས་གནས་སྐྱབས་སུ་མཆི་སློབ་མ་མང་པོ་ཡོད་ཀྱི་རེད་བ། ཡོད་རེད་བ། དེ་འདི་གང་ལ་ཁྱད་མཚར་བོ་འདུག་བ་གསུངས་འདུག་རེད་ནི་ག་ཚོད་བཤད་ན་ཡང་གོ་རྒྱུ་མེད་མཁན་དང་རིག་པ་ངོ་སྤྲོད་ག་འདྲ་བྱས་ན་གོ་རྒྱུ་མེད། ར་ཤི་རི་ཁ་ཤས་ཀྱིས་ནི་ཅིག་ལམ་སང་ཅིག་ཧ་གོ་འགྲོ་མཁན་འདྲ་བོ་ཅིག་ལམ་སང་དེ་མཁན་འདྲ་བོ་དེ་རང་རང་སོ་སོ་ལས་འདྲ་བོ་དང་བསོད་ནམས་འདྲ་བོ་དང་ཅིག་དེ་འདྲ་ཅིག་ཡིན་ས་རེད་གསུངས་འདུག་རྫོགས་པ་ཆེན་པོ་དེ་ཁ་ཤས་དཔེ་ལས་སླ་བོ་ཅིག་ནས་ཧ་གོ་འགྲོ་མཁན་དེ་འདྲ་འདུག་གསུངས་འདུག་ད་རིན་པོ་ཆེ་དེ་ང་མིང་འདྲ་བོ་ད་ཅག་གསུངས་མ་སོང་སྟེ། ཨོ་དེ་ལ་དེ་དངོས་གནས་ཡིན་ས་རེད་དེ། ཤེས་རབ་གསལ་བའི་གི་ཉམས་རྟོགས་སྐྱེ་སླ་བ་ཟེར་མཁན་དེ་ལས་སླ་བོ་ཅིག་ནས་ཉམས་རྟོགས་སྐྱེ་མཁན་དེ་འདྲ་ཡོད་ས་རེད། ཡ། དེ་ཡིན་དུས་གང་ཁ་ཤས་ད་རྩ་ནས་རང་གི་ཚོགས་བསགས་མ་ཤེས། ཚོགས་བསགས་སྒྲིབ་པ་སྦྱང་བའི་ལག་རྗེས་དེ་ཡག་ཤོས་རེད་ད། ང་རང་ཚོ་འདི་སྡོམ་གསུམ་ནང་ལ་མངའ་རིས་པཎྜི་ཏ་གིས་གསུངས་འདུག་བ། ཚོགས་བསགས་སྒྲིབ་སྦྱང་བྱེད་པའི་ལག་རྗེས་དང་། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐབས་ཤེས་གསལ་བ་འཁྲུལ་བ་ཤེས་པར་བྱ་གསུངས་རེད། སྡོམ་གསུམ་འདི་ནང་ལ་རྫོགས་པ་ཆེན་པོའི་རིག་པ་ཡག་པོ་ཞིག་ངོ་འཕྲོད་ན་ཀུར་མར་ཐག་ཐག་ཅིག་བཛྲ་གུ་རུ་གྲངས་ཚང་ཆེ་དེ་ནས་ཅིག་རིག་པ་ཅིག་ངོ་འཕྲོད་ན་བློ་བདེ་བོ་ཡིན་ཐག་ཆོད་རེད་བསམ་གྱི་མེད། ད་ཅིག་དེ་དེ་ཧོབ་ཏེ་ཧོབ་ཏེ་རེ་རེ་ཅིག་ཧ་གོ་སོང་ན་དེ་ཡང་ཅིག་ཉེས་པ་ཞེ་པོ་ཞིག་ཡོད་མ་རེད། དེ་ཡིན་དུས་གང་ཚོགས་བསགས་སྒྲིབ་སྦྱང་བཛྲ་གུ་རུ་ཡག་པོ་བགྲངས། རིག་པ་ངོ་འཕྲོད་པ་ཅིག་ལ་བཛྲ་གུ་རུ་འབུམ་རྒྱ་སོགས་སྔོན་འགྲོ་འབུམ་ལྔ་ཡང་དག་པ་རེ་སོང་ནས་གཞི་རྩ་བརྟན་པོ་གི་ཐོག་ལ་དེ་རིག་པ་ཅིག་ངོ་འཕྲོད་རྒྱུ་དེ་དངོས་གནས་ཡག་པོ་ཡོང་གི་རེད་མ་གཏོགས། དེ་མ་ཡིན་པའི་གི་ཅིག་ཧོབ་ཏེ་ཧོབ་ཏེ་ག་འཕྲོད་རྒྱུ་དེ་ད་ཅི། དུས་དུས་དེ་ཌྲག་སི་ཟས་བཤད་ན་རྫོགས་པ་ཆེན་པོ་འདྲ་ཅིག་འོས་ཡིན་ས་རེད་དོ། ང་ད་ཌྲག་སི་ཟ་མ་མྱོང་དེ་ཅིག་སྣང་བ་མཐོ་ཡི་རི་ཁྱི་ཡི་རི་ར་ཅིག་འོང་དགོས་ས་རེད། རྫོགས་པ་ཆེན་པོ་རྣལ་འབྱོར་ཚོ་དེ་འདྲ་ཞིག་དགོས། ད་དེང་སང་རྫོགས་པ་ཆེན་པོ་རྣལ་འབྱོར་བའི་ཐབས་ཀྱིས་སེམས་རླུང་ན་ཌི་པི་རེ་ཤན་ན་གཉིད་མི་བྲོ། སྨྱོ་ལག་སྨྱོ་ལག་བྱེད་དེ་ཚོ་སྡུག་གི་རེད། དངོས་གནས་གནས་ལུགས་ཀྱི་དོན་མ་རྟོགས་པ་དག་རེད། གནས་ལུགས་ཀྱི་དོན་ཅིག་མཐོང་ན་ཡང་ཆོ་ལེ་བ་ཀོ་ར་པར་བཙོན་བུ་གི་བཙོན་ཞྭ་ཕུད་དེ་གི་ན་ཞིང་བར་ས་བཙོན་བུ་གི་བཙོན་ཞྭ་ཀུན་པས་ག་ལེ་ཡོད་རེད་བ། སྔ་མ་བཙོན་ཞྭ་ཟེར་གི་དེ་ག་འདྲ་ཅིག་ཡིན་ན་དེ་ཞྭ་མོ་གོན་པ་གང་ཨི་ཇིབ་ཀྱི་བཙོན་བུ་དེ་ང་ལ་མ་ཨིན་ཇིའི་པིག་ཅར་ཅིག་བལྟས་ཡིན། ཏུར་ཨི་ཇིབ་ཀྱི་སྔ་མ་སྡུག་པོ་བཏང་ཀྱོག་འདུག་བ། བལྟས་ནས་བཙོན་ལ་བཏགས་མགོ་ལ་ལྕགས་ཀྱི་ཞྭ་མོ་གོན། ལོ་ལོ་བར་དུ་རྩ་འདི་རང་སྐྲ་བཤད་རྒྱུ་མེད། ཁོ་རང་རང་རང་འཁྲུ་རྒྱུ་མེད་ཡིན། དེ་ནི་དེ་བར་སྐབས་ཀྱི་བཙོན་ཁང་ཡག་ཏུ་སྐྲ་ཐམས་ཅད་མིག་ཐམས་ཅད་ཡར་བཀབ་དྲེག་པ་དང་དེ་ནི་ཤིག་དང་གྲོང་ད་དེ་དམྱལ་བ་ལས་སྡུག་ས་རེད་བསམ་བསམ་ཞིག་འདུག་ཨོ་ད་དེ་སྡུག་ཤ་ཟེར་མཁན་དེ་རེད་འདུག་ཨོ་ཡ་དེ་འདི་ག་བཙོན་ཤ་ཟེར་མཁན་དང་སྡུག་ཤ་ཟེར་མཁན་དེ་རེད། ད་དེ་གཅིག་པར་པི་ཤ་ཡིན་ན་ཡང་ཆོ་ལེ་ཤ་འགྲོ་ཐག་སྐོར་པའི་མིག་ཡང་ཨོ་ཡ་དེ་རྫོགས་པ་ཆེན་པོ་དེ་སྟོང་ཉིད་དང་སྙིང་རྗེ་ཤེས་བསྡད་མཁན་རྫོགས་པ་ཆེན་པོའི་ཉམས་ལེན་ཡོད་བསྡད་མཁན་མི་དེ། ཁོ་རང་ཆོས་བརྒྱད་ཀྱི་རྩ་བ་ཐམས་ཅད་བདེན་འཛིན་གྱི་རྩ་བ་ཐམས་ཅད་བཙོན་ཞྭ་པི་ཤ་ག་ན་ཡང་ཆོ་ལེ་བ་ཅིག་འགྲོ་རེད། ད་མདང་དང་ཚ་དཔེ་ཆ་ལྟ་མཁན་རྒྱ་ནོ་སྨྱོ་བསྡད་འདུག་སྒོམ་རྒྱག་མཁན་ཐམས་ཅད་སེམས་རླུང་ཞུགས་བསྡད་འདུག་ཌི་པི་རེ་ཤན་ལ་ན་བསྡད་འདུག་བླ་མ་ཁོ་རང་པར་ཡོད་ཡོད་དོད་མ་གཏོགས་འདི་གང་ཕ་གི་ནི་ཁུ་མིན་གང་རོ། གང་ཟེར་ད་འདི་ཅིག་སེམས་པ་བརྟན་པོ་མེད་བོར་ས་ཞིག་འདུག་ཨོ་དེ་ནང་བསྐྱལ་དགོས་ལ་དགོས་ལ་དེ་ད་ཁུར་ཞབས་འདྲེན་ཞབས་འདྲེན་འཇིག་རྟེན་པ་ཚོ་ཡིན་ན་དེ་ང་རང་ཚོ་བླ་མ་གྲྭ་པ་གྲྭ་པ་དགེ་བཤེས་ཨོ་ཡ་དེ་འདྲ་དེ་འདྲ་ཆགས་ཏེ་གནས་ལུགས་ཀྱི་དོན་མ་རྟོགས་པ་རྟགས་རེད་བ། གནས་ལུགས་ཀྱི་རྟགས་དེ་རྟོགས་པའི་གི་ན་སེམས་པ་དེ་སྐྱིད་ཆོ་ལེ་མཁན་པོ་ད་ཆོས་རྒྱལ་རིན་པོ་ཆེ་གསུང་གི་འདུག་ཨོ་ཡ་ཆོས་པ་ཡག་པོ་དེ་ཁོ་རང་ཡིན་མིན་གྱི་རྟགས་དེ་སེམས་དེ་ལ་མི་འགྲིག་པ་གཅིག་ག་མེད་གི་སྐྱིད་ཆོ་ལེ་གཡེང་ཆོ་ལེ་ཞེས་པ་དེ་ད་དེ་ཆོས་ཀྱི་གནད་འགག་ངོ་འཕྲོད་པ་དང་རིག་པ་ངོ་འཕྲོད་པའི་རྟགས་རེད་ཟེར། ད་ཁྱེད་ཚོ་དེར་སྡོད་ཡ་ད་བསམ་བློ་གཏོང་ད་ཡ། སེམས་དེ་གཡེང་ཆོ་ལེ་ཅིག་ཚུར་འགྲིག་མི་འགྲིག་ཅི་ལྟ་གི་མེད་མཁན་ཅིག་ཡག་པོ་ཅིག་ཡོད་ན་ ད་ཅུང་མ་ཅིག་རིག་པ་ངོ་འཕྲོད་པ་ཅིག་དངོས་གནས་ཀྱི་བྱིན་རླབས་ཀྱི་རྩ་བ་འཇུག་པའི་རྟགས་རེད། ནམ་ཡིན་ན་ཚུར་མི་འགྲིག་ལམ་ཡིན་ན་མི་འགྲིག་འདྲ་ཅིག་ཁར་པར་ལག་པ་བསྡམས་ཁ་བསྡམས་དེར་བསྡད་དགོས་རྒྱུ་བཟོ་དུས་གང་དེ་མ་འགྲིག་རེད། འོ་ད་དེ་ཡིན་དུས་གང་དེ་ཚོ་ཧ་གོ་དགོས་རེད། དེ་ཡིན་དུས་སྙིང་སྟོབས་ཀྱི་ཆོས་པ་ཡག་པོ་འདུག་མི་འདུག་མི་ལ་དྲི་དགོས་མ་རེད། ང་ཆོས་པ་སྒོམ་ཉམས་ལེན་འདུག་མི་འདུག་གཅིག་གཅིག་རེ་རྟགས་འདུག་དང་མི་འདུག་ཟེར་དགོས་མ་རེད། རང་གི་མྱོང་ཚོར་གྱི་སྒོ་ནས་ཧ་གོ་དགོས་རེད། དེ་ཡིན་དུས་གང་རང་གི་མྱོང་ཚོར་སྒོ་ནས་ཧ་གོ་ན། འོ་དེ་ནི་འོ་ད་དེ་དངོས་གནས་སྒོམ་གྱི་རྟགས་རེད། ད་མ་གཞི་ད་ཐོད་རྒལ་ཟེར་ན་ལུས་ཀྱི་རྟགས་དང་ངག་གི་རྟགས་དང་ཡིད་ཀྱི་རྟགས་མང་པོ་གསུངས་བཞག་འདུག་ང་རང་ཚོ་ཤེར་ཕྱིན་སོགས་ནང་ལ་སྦྱོར་ལམ་གྱི་དེ་ནི་ཀར་པར་རྟགས། ཡ་དེ་ནི་ཀར་སྦྱོར་ལམ་དྲོད་བཟོད་པ་ཆོས་མཆོག་གི་དེ་ནི་རྟགས་དྲུག་རྟགས་12། རྟགས་བདུན། ང་རང་ཚོ་དེ་དཔེ་ཆ་མཁྱེན་མཁན་བསམ་གྱིས་མི་ཁྱབ་དེར་བཞུགས་ཏེ་དེ་ཚོ་གསུངས་བཞག་སྟེ། དེ་བས་ཐམས་ཅད་རྟགས་དང་རྟགས་རེད་དེ། དངོས་གནས་ཀྱི་རྟགས་དེ་སེམས་ཡང་ཆོ་ལེ་ཡོད་དེ་ཚུལ་མི་འགྲིག་པ་གཅིག་ཀྱང་མེད་མཁན་ནི་ཡོད་ན་འགྲིག་མཁན་མེད་ན་འགྲིག་མཁན་ཐམས་ཅད་འགྲིག་བསྡད་མཁན་ཅིག་བྱུང་སོང་བ་ཅིག་དེ་ནི་ད་ཆོས་པ་དེ་ད་ཏོག་ཙམ་ཅིག་དཔེ་ཆ་ཤེས་བསྡད་མཁན་སྒོམ་ཡག་པོ་བླ་མ་མཇལ་བའི་དོན་པོ་བྱུང་ཀྱོག་དེར་དེ་ཁྱེད་རང་ཚོ་བརྟག་དཔྱད་བྱེད་ད། གཞན་དག་ཅིག་མི་ལ་དྲི་དགོས་མ་རེད། ང་རྟོགས་པ་ཐོབ་བསྡད་པས་ང་རྨི་ལམ་ཡིན། རྨི་ལམ་ཡག་རྒྱུ་དེ་དུས་འདྲ་མི་རེད་འདྲ་མི་རེད། དེ་དུས་གནམ་ལ་འཕུར་ར་དེ་དུས་ས་ལ་འཛུལ་དེ་རྨི་ལམ་གང་ཧ་ལས་རྒྱུ་རེད། ད་ཧ་ལས་རྒྱུ་མེད་རེད། ཡ། ཐུགས་རྗེ། དེ་ནི་སྙིང་སྟོབས་ཀྱི་དམ་བཅའ་བརྟན་པ། གནས་ལུགས་ཟབ་མོའི་དོན་ལ་དཔྱོད་པའི་ཤེས་རབ་གསལ་བའི་གི་ཉམས་རྟོགས་སྐྱེ་བ། ཟས་གོས་སོགས་སྒྲིབ་པའི་གི་བདེ་འབྱོར་ལ་འཛིན་ཆགས་ཆུང་བ། ཆོས་པ་ཡག་པོ་བརྟགས་ཏེ་དང་སློབ་མ་ཡག་པོ་བརྟགས་ཏེ་ཅིག་དེ་འདྲ་ཡོད་དེ་གིན། བླ་མ་དང་ལྷག་པའི་ལྷ་ལ་ཕུ་དུད་ཆེ་བ། ད་ཕུ་དུད་ཆེ་བ་སོང་ཚར་སོང་། དེའི་དུས་ཕུ་དུད་ཆེ་བའི་བྱིན་རླབས་འཇུག་པའི་གི་སྒོ་ཚང་བ། དད་པ་ཡོད་ན་བྱིན་རླབས་ཡོང་གི་རེད། སྔོན་མ་ང་རང་ཚོ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མ་རེད། འདི་གང་ཟེར། འདི་ནང་རོ། ཕལ་ཆེར་འདི་ཡིན་ས་ཡོད་གོ། ད་ང་རང་ཚོ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཡིན་ས་ཡོད་གོ། ཨོ་རེད། ད་གཅིག་རེད། ད་དེ་ད་ཀུན་བཟང་བླ་མའི་ཞལ་ལུང་ལྟ་ཆོག་ཆོག་རེད། ད་དེང་སང་ལས་སླ་བོ་འདུག་ལམ་སང་ཁྲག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 ་ཐོན་འོང་འདུག་ད་དེ་ད་ལྟ་འདུག་ད་འདི་ནང་གཅིག་གསུངས་འདུག་གསུངས་ཏེ། ཁོང་གི་སློབ་མ་དེ་གིས་ཕ་བྱིན་རླབས་ཅིག་ཞུ་དང་ལབ་འདུག་བུ་མོས་གུས་ཅིག་གྱིས་དང་ན་ཅིག་ལབ་འདུག་ཧོ་ཧོ། ད་དེ་རེད། བྱིན་རླབས་ཐོབ་རྒྱུ་དེ་མོས་གུས་དང་དག་སྣང་དགོས་པ་རེད། བླ་མ་ལ་དོན་མོས་གུས་དང་དག་སྣང་ཡོད་ན་བྱིན་རླབས་དེ་རང་བཞིན་གྱིས་འཇུག་རྒྱུ་ཅིག་ཡིན་རེད། མོས་གུས་དང་དག་སྣང་མེད་ན་བྱིན་རླབས་འཇུག་གི་མ་རེད། དེ་འདི་རུ་དེ་གསུངས་དོན་དེ། ལྷག་པའི་གི་ལྷ་ལ་ཕུ་དུད་ཆེ་བའི་བྱིན་རླབས་འཇུག་པའི་སྒོ་ཚང་བ། ཕུ་དུད་ཆེ་བའི་བླ་མ་ལ་དད་པ་དང་དག་སྣང་། འོ་དེ་དགོས་རེད་གསུངས་རེད། ཡ་གསང་སྔགས་ཀྱི་ལམ་ལ་ཐེ་ཚོམ་གྱི་སྒྲོ་འདོགས་ཆོད་པའི་གི་ཟབ་མོའི་སྤྱོད་པ་ལ་འཇུག་ནུས་པ་ཟེར། ད་གསང་སྔགས་ཀྱི་ལམ་ལ་ཐེ་ཚོམ་མེད་པ་ཟེར། བསྐྱེད་རྫོགས་ཀྱི་ལམ། ཨོ་ལྷག་པར་དུ་ང་རང་ཚོ་རྙིང་མ་དང་ང་རང་ཚོའི་མང་ཆེ་ནས་རྙིང་མ་ཁ་རྐྱང་ཡིན་གྱི་རེད། ཨོ་ཡ་དེ་ཡིན་དུས་གང་དག་མཉམ་བདེན་པ་དབྱེར་མེད་ཀྱི་ལྟ་བ་ཚོ་ལ་ཡིད་ཆེས། ཨོ་ཡ་ད་ལྟ་ང་རང་ཚོ་དངོས་སུ་ཅིག་དག་མཉམ་བདེན་པ་དབྱེར་མེད་ཀྱི་ལྟ་བ་ཚོ་ཚུར་ཤར་མ་ཐུབ་ན་ཡང་། ཨོ་དག་མཉམ་བདེན་པ་དབྱེར་མེད་དེ་དངོས་གནས་གནས་ལུགས་དོན་གྱི་གི་གཟིགས་པ་དེ་རེད་ཨ་བསམ་རྒྱུ་གི་བློ་ལ། མི་ཕམ་རིན་པོ་ཆེ་གི་དོན་རྣམ་ངེས་ནང་གསུངས་པ་ནང་བཞིན་རེད། ཨོ་ཡ་དེ་ནས། ཅི་རེད། མི་དང་ལྷ་ཡི་མིག་བཞིན་ནོ་གསུངས་འདུག་ཐ་སྙད་ལ་ཡང་གནས་སྣང་དང་མི་མཐུན་རྣམ་པ་ཡོད་པའི་ཕྱིར། མ་དག་ཕྱི་རོལ་མཐོང་བ་དང་། དག་པའི་གཟིགས་པ་ལ་ནི་ཀུན་ཏུ་ཐ་སྙད་ཚད་མ་ཉིད། མི་དང་ལྷ་ཡི་མིག་བཞིན་ནོ་གསུངས་འདུག་ད་དེ་རེད། མིའི་མིག་དེ་ཅན་འདི་ཀ་ར་ཀོ་ར་དེ་མ་དག་པ་མཐོང་བ། ལྷ་ཡི་མིག་གི་དེ་ལ་ཡང་སངས་རྒྱས་ཀྱི་གཟིགས་པ་དེ་དེ་བས་ཀྱང་དེ་འབྱུང་བ་ལྔ་ཐམས་ཅད་ཡུལ་ལྔ་ཡི་རང་བཞིན། ཕུང་པོ་ལྔ་ཐམས་ཅད་ཡེ་ནས་དེ་ནས་རྒྱལ་བ་རིགས་ལྔའི་གི་རང་བཞིན་སོ། ད་དེ་དག་པ་མཐར་ཐུག་པ་དེ་རེད་བ། འོ་ད་དེ་ལ་ཡང་ང་མཐོང་གི་མི་འདུག་དྲང་པོ་གི་ཤོད་ར། རིན་པོ་ཆེ་ཁོ་ར་ཁོ་ད་ཅིག་མཐོང་དགོས་ན་མཐོང་གི་མི་འདུག་འདི་མཐོང་རྒྱུ་ཡོད་ཐག་ཆོད་རེད་བསམ་པའི་ཡིད་ཆེས་ང་ཏན་ཏན་འདུག་དེ་ཡིན་དུས་སྒོམ་གི་ཡོད། ལྷ་སྒོམ་དགོས། སྔགས་བཟླ་དགོས། དག་པ་རབ་འབྱམས་ཅིག་བློ་གསལ་བཏབ་དགོས་ཏེ། དེ་རིང་ང་རང་གི་ད་ལྟ་མཐོང་གི་འདུག་ལབ་ན་སྐྱག་རྫུན་སྐྱག་སྟངས་རེད། ང་མཐོང་གི་མི་འདུག་སྟེ། ཡིན་ན་ཡིན་འདི་མཐོང་རྒྱུ་ཡོད་རེད་ཨ། དག་པར་འགྲོ་རྒྱུ་ཡོད་རེད་ཨ་བསམ་པའི་ཡིད་ཆེས་100%འདུག་དེ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ལྷ་བཟླས། ལྷ་སྒོམ། སྔགས་བཟླས། ཨོ་སྒོམ་རྒྱུ་ཚོ་རྒྱུ་མཚན་དེ་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་དེ་དཔེ་ཆ་ཤེས་མཁན་མང་པོ། མཁན་པོ་སློབ་དཔོན་མང་པོ་བཞུགས་བསྡད་ཡོད་རེད། དེ་ཚོ་ཐམས་ཅད་ཀྱིས་ཡང་དེ་འདྲ་གི་ངེས་པ་ཅིག་རྒྱུད་ལ་དགོས་རེད་མ་གཏོགས་ཀྱི། ངེས་པ་མེད་ན་སྒོམ་གཡོག་ཐམས་ཅད་དེ་དེ་ནི་སྒོམ་ལོག་ཆོད་འགྲོ་རེད། ཨོ་ཡ་མི་ཕམ་རིན་པོ་ཆེ་ངེས་ཤེས་སྒྲོན་མེའི་ནང་ཅི་གསུངས་འདུག་ཨོ་ཡ་དེ་ཟེར། གཟུགས་མེད་མེད་པར་ངེས་པ་དང་། ཨོ་ཡ། གཟུགས་མེད་མེད་པར་མོས་པ་དང་། དབུ་མེད་མེད་པར་མཐོང་བ་གཉིས། ཨོ་ཡ་དེ་ནས་ག་རེ་བར། དབུ་མེད་མེད་པར་མཐོང་བ་གཉིས་གང་རེད། ཨོ་ཡ་དེ་ནས་དབུ་མེད་མེད་པར་མཐོང་བ་གཉིས། ཅི་རེད། གང་རེད། དབུ་མེད་མེད་པར། ཨོ་དོན་ལ་མི་མཚུངས་གནམ་ས་ཙམ། དེར་ད་བློ་ཡག་པོ་འགྲོ་གི་མི་འདྲ་ཡ། ཨོ་ཡ་ཚིག་ལ་མཚུངས་ནས་ཅིག་གི་གཟུགས་མེད་ཁམས་ཀྱི་མི་འདུག་ཟེར་མཁན་ཅིག་དང་། དབུ་མ་པ་གི་ཐལ་འགྱུར་བའི་ཆོས་ཐམས་ཅད་མི་འཁྲུལ་པ་སྟོང་ཉིད་རེད་ཟེར། ཚིག་མཚུངས་དགོས་རེད། དོན་ལ་མི་མཚུངས་གནམ་ས་ཙམ་ཟེར། ཏག་ཏག་རེད། དོན་ལ་གཅིག་དབུ་མ་གི་མི་མཚུངས་ཆོས་ཐམས་ཅད་ཀྱི་གནས་ལུགས་ཇི་བཞིན་དུ་སྐྱེས་པའི་སྟོང་ཉིད་དུ་རྟོགས་པ་ཅིག་དང་། གཟུགས་མེད་ཀྱི་མེད་ཟེར་ཁ་གདངས་བསྐལ་པ་སྟོང་ཕྲག་མང་པོ་ཅིག་ལ་གནམ་ལ་བལྟས་ཅིག་བལྟས་བལྟས་དེ་ཡིན། དེ་གཉིས་ཚིག་མཚུངས་ཀྱི་རེད་དེ། དོན་གནམ་ས་ཞིག་གི་འདྲ་གི་མ་རེད། དེ་ཟེར་མཁན་ནང་བཞིན་ཅིག་གི་གནས་ལུགས་ཀྱི་དོན་རྟོགས་རྒྱུ་དེ་ལ་ངེས་ཤེས་ཡག་པོ་ཅིག་སྒྲོ་འདོགས་བྱས་ནས་དག་མཉམ་བདེན་པ་ དབྱེར་མེད་ཀྱི་ལྟ་བ་ལ་ཡོད་པའི་གི་སྒོམ་རྒྱུ་དེ་དང་འདྲ་གི་མ་རེད། འོ་ཡ་དེ་ནས་འོ་ད་དེ་ལྟ་བུའི་གི་དེ་ནི་ཐེ་ཚོམ་གྱི་སྒྲོ་འདོགས་གཅོད་པ་ཟབ་མོའི་གི་སྤྱོད་པ་ལ་འཇུག་ནུས་པ། ཆགས་སྡང་རྨོངས་གསུམ་སོགས་ཐ་མལ་གྱི་རྣམ་རྟོག་ལ་སེམས་མི་འཇུག་པའི་གི་གཡེང་བ་དང་བྲལ་བ་ལ་ད་འདི། ཆགས་སྡང་རྨོངས། ཆགས་པ་ནི་འདོད་ཆགས་རེད། སྡང་བ་ནི་ཞེ་སྡང་རེད། རྨོངས་པ་ནི་གཏི་མུག་རེད། ད་ཆགས་སྡང་རྨོངས་གསུམ་ལས་སྡུག་ག་གཅིག་ཡོད་མ་རེད། ད་མདོ་སྔགས་ཀྱི་ལམ་གང་ཟེར་ན་ཆགས་སྡང་རྨོངས་གསུམ་གཅིག་ལྷག་ཅིང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སུད་སི་གླིང་ལ་དཔེ་མི་གི་བསླབ་བྱ་བཟང་པོ་ཅིག་གནང་འདུག་བ། ཨོ་ཡ་ད་ཆོས་ཐམས་ཅད་དེ་ཆོས་ཟེར་གྱིན་དེ་དཀའ་ལས་ཁག་པོ་རེད་ཟེར་ཏེ། ལས་སླ་བོ་བྱས་ན་ལས་སླ་བོ་སླ་བོ་རེད་གསུངས་འདུག་སྐྱབས་རྗེ་རིན་པོ་ཆེ་གིས། ཨོ་ཡ་དེ་སྡིག་པ་ཅི་ཡང་མི་བྱེད་ཅིང་དགེ་བ་ཕུན་སུམ་རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། ཐེག་པ་རིམ་པ་དགུ་ཡི་གི་གསུང་ཐམས་ཅད་མཐར་ཐུག་སེམས་འདུལ་རྒྱུ་གཅིག་ལ་ཐུག་སྟེ་འདུག་ཨ་ལ། སེམས་འདུལ་ཟེར་མཁན་དེ་ང་ཚོ་ཡ་གི་ནས་འོམ་ལོ་རོང་ཟེར་ད་དེ་ཀར་མུ་ཟུ་རོང་དེ་གང་ཟེར་ཟེར་ཀརྨ་རོང་གི་དམར་རྩ་འདུལ་མཁན་ནང་བཞིན་འདུག་ཨ་ལ། ཐག་རྒྱུ་བྱ་བ་མ་རེད། ཨོ་ཡ་འདུལ་ཟེར་དུས་ཀྱི་ཅིག་འདུག་རྩམ་པ་འཐག་མཁན་ནང་བཞིན། ལྷག་པར་དུ་ཡང་སྣ་ཐག་འཐུང་མཁན་ནི་སྔ་མ་སྣ་ཐག་བཏུལ་དགོས་རེད། ད་དང་ད་སྣ་ཐག་ཐམས་ཅད་རེ་ཌི་མེཌ་སྣ་ཐག་དེ་འདྲ་ཡོད་ས་རེད་བ། ཨོ་ཡ་སྔོན་མ་ནི་སྣ་ཐག་དེ་བཏུལ་ཏེ་རྡོ་བཟག་ནང་ལ་ཏག་ཏག་ཡར་ལ་བརྒྱབ་ནས་ཕལ་ཆེར་དོ་ལུགས་སོགས་ལ་མང་པོ་འོ་འགྲོ་བསམ་བསམ་འདྲ་ཞིག་འདུག་ངས་འདུག་ལྟ་དུས་གང་ལ་ཨོ་ཡ་དེ་རྡོ་བཟག་ཟེར་ཞིག་གཏོང་རྒྱུ་དེ་ནང་བཞིན་དེ་འདྲའི་གི་རྡོ་བ་ལ་ཐག་ནས་བཏུལ་དགོས་རྒྱུ་མ་རེད་ལ། གང་བཏུལ་དགོས་སེམས་བཏུལ་དགོས་རེད་གསུངས་རེད། སེམས་འདུལ་བ་དེ་གང་ཞིག་བཏུལ་དགོས་སེམས་འདོད་ཆགས་ཞེ་སྡང་བཏུལ་རྒྱུ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དུ་བཏུལ། བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་དེ་གསུངས་འདུག་བ། བཏུལ་སྟངས་དེ་ག་འདྲའི་གོང་ས་མདོ་མཚན་ཉིད་ཐེག་པའི་སྒོ་ནས་བཏུལ་སྟངས་དང་བྱང་ཆུབ་སེམས་ཀྱི་སྒོ་ནས་བྱང་ཆུབ་སེམས་ཀྱི་སྒོ་ནས་བཏུལ་སྟངས་ཡོད་རེད། ཨོ་ཡ་དེ་ནས་ཁོ་རང་བསྐྱེད་རྫོགས་ཀྱི་སྒོ་ནས་བཏུལ་སྟངས་ཡོད་རེད། ཕྱག་ཆེན་གྱི་སྒོ་ནས་བཏུལ་སྟངས་ཡོད་རེད། རྫོགས་པ་ཆེན་པོའི་སྒོ་ནས་བཏུལ་སྟངས་དེ་སོ་སོར་མ་གཏོགས་བཏུལ་རྒྱུ་དེ་ཆགས་སོང་རྨོངས་གསུམ་རེད། ཆགས་སྡང་རྨོངས་གསུམ་སོགས་ཐ་མལ་གྱི་རྣམ་རྟོག་ལ་སེམས་མི་འཇུག་པའི་གི་གཡེང་བ་དང་བྲལ་བ་ཟེར། ད་སློབ་མ་དེ་ད་འདི་ཚོ་ཐམས་ཅད་བྲལ་བསྡད་མཁན་ཡིན་ན་ད་ཅི་ཆོས་ཞུ་དགོས་ས་ཞིག་ཅང་མི་འདུག་ད་འདི་ཚོ་ངོས་བཟུང་དགོས་རེད། ཨོ་ཡ་ང་རང་ཚོ་རྒྱུད་བླ་མ་སོང་ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི། ནད་ནི་སྤང་བྱ་ཟེར་ནད་ནི་སྤང་བྱ་ནད་ཀྱི་རྒྱུ་ནི་ཤེས་བྱའོ་ལབ་རེད། དེ་ཟེར་མཁན་ནང་བཞིན་ཅིག་གི་སྤང་བྱ་དེ་གང་ཡིན་པ་དེ་ཧ་གོ་བར། ད་ཁྱེད་རང་ཚོ་ཆོས་ཞུ་དུས་གང་ད་དེ་རིང་ནས་སང་ཉིན་མ་གི་ཚར་ཚར་བར་དུ་ཨོ་ཡ་བཏུལ་དགོས་རྒྱུ་དགོས་དང་འདུལ་དགོས་རྒྱུ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དུ་རེད་འདུག་ཨ་བསམ་ནས། གཡེང་བ་དང་བྲལ་བ། རྩ་བ་དང་ཡན་ལག་གི་དམ་ཚིག་གཉེར་དུ་བླང་བ་ལས་མི་འདའ་བའི་གི་དམ་བཅའ་བརྟན་པ། ད་བླ་མ་སྐུ་མདུན་ཁྱེད་སྤྱིར་བཏང་གི་ད་རྩ་བ་དང་ཡན་ལག་གི་དམ་ཚིག་རྣམ་གཞག་མང་པོ་ཅིག་ཡོད་རེད། མདོ་མཚན་ཉིད་ཐེག་པ་ལ་ཡང་དེ་ནས་འདུལ་ཁྲིམས་252་ལ་སོགས་པ། བྱང་ཆུབ་སེམས་དཔའི་ནི་རྩ་ལྟུང་18་ལ་སོགས་པ། དེ་ནས་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་གསང་སྔགས་སྤྱི་ཡི་དམ་ཚིག་14་ལ་སོགས་པ་དང་། དེ་ནས་སྒྱུ་འཕྲུལ་གསང་བ་སྙིང་པོའི་དམ་ཚིག་15་ལ་སོགས་པ་དང་། རྫོགས་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་དེ་ནས་དམ་ཚིག་ལ་དེ་ནས་སྐུ་གསུང་ཐུགས་ཀྱི་དམ་ཚིག་དང་ཡན་ལག་གི་དམ་ཚིག་27་ལ་སོགས་པ། མདོར་དེ་ནས་དམ་ཚིག་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་དེ། 27་མ་བྱས་དང་25། ཤེས་བྱ་བསྒྲུབ་བྱ་སྤང་བྱ་མི་སྤང་དང་བླང་གི་དམ་ཚིག་25་བྱས་ནས་མདོར་དམ་ཚིག་དེ་འདྲ་ཅིག་ཡོད་རེད། དེ་ཚོ་ཐམས་ཅད་དེ་ཚུར་བསྡུས་བྱས་ན་སྐུ་གསུང་ཐུགས་ཀྱི་དམ་ཚིག་ལ་བསྡུ་འགྲོ་རེད། སྐུ་ཡི་དམ་ཚིག་གསུང་གི་དམ་ཚིག་ཐུགས་ཀྱི་དམ། དེའི་སྐུ་གསུང་ཐུགས་ཀྱི་དམ་ཚིག་ཚུར་བསྡུས་བྱས་ན་བླ་མའི་གི་བཀའ་དེ་ལ་བསྡུ་དེར། ད་དེ་བྱུང་ལ་མདང་ས་མི་གི་བླ་མ་ལ་བཀའ་དེ་བླ་མའི་གི་ཐུགས་དཀྲུག་དེ་དམ་ལྡན་ཡིན་མདོག་མདོག་ལ་ཅི་ག་ཅི་ཡ་ང་ནི་ཡག་པོ་ཡིན་ཅེ་དགེ་སློང་སྡོམ་པ་ནི་མ་ཤེས་རེད། དེ་ཅི་བླ་མ་བཀའ་འགལ་ཅི་མཁན་ལགས་ཅི། དེ་དགེ་སློང་སྡོམ་པ་དེ་ཡག་པོ་ད་གང་མ་ཚོད་རེད། དེ་དགེ་སློང་སྡོམ་པ་མ་ཤོར་ན་ཡང་བླ་མའི་བཀའ་འགལ་སོང་བ་ཤོར། དགེ་སློང་གི་བཀའ་ལས་སྡོམ་པ་ཤོར་རྒྱུ་ལས་བརྒྱ་ཐམ་པ་སྡུག་པ་ཡིན་གྱི་རེད་ད། ཨོ་ཡ། ཨོ་དེ་དེ་ཡིན་དུས་གང་དེ་ཚོ་ཧ་གོ་གོ་རེད། དེ་ཡིན་དུས་གང་རྩ་བ་དང་ཡན་ལག་གི་ད་དེ་ཚོ་བླ་མ་དེ་མ་བསྟེན་པ་དགོས་རེད། བླ་མ་ཟེར་མཁན་དེ་བླ་མ་མང་པོ་ཡོད་རེད་ད། ཆོས་འབྲེལ་ཙམ་བཞག་པའི་བླ་མ་ཡོད་རེད། སྡོམ་པ་འབོག་པའི་བླ་མ་ཡོད་རེད། སྡིག་པ་བཤགས་པའི་བླ་མ་ཡོད་རེད། ཨོ་ཡ་དེ་ནས་ཁར་པའི་ངར་བསྐང་བ་བྱེད་པའི་བླ་མ་ཡང་ཡོད་རེད། རྒྱུད་བཤད་པའི་བླ་མ་ཡང་མན་ངག་སྟོན་པའི་བླ་མ་ཡང་ཡོད་རེད། དེ་ནས་མང་པོ་ཡོད་རེད། ད་བླ་མ་ཐམས་ཅད་ཀྱི་མཐར་ཐུག་པ་དེ་གང་རེད་ཟེར་ན། དབང་བསྐུར་རྒྱུད་བཤད་མན་ངག་དང་། ལྷག་པར་དུ་ཡང་སེམས་ངོ་སྤྲོད་མཁན་བླ་མ་དེ་བླ་མ་ནང་ནས་བླ་མ་ཞིག་རེད། སྔོན་མ་ང་དང་པོ་འབྲུག་ལ་འདི་གང་བཏང་ཤོག་མཁན་པོ་ཟླ་ཟེར་རིན་པོ་ཆེ་གཉལ་དང་ངའི་འབྲུག་འདིར་མཇལ་མཇལ་ཏེ་རྗེས་ལ་ང་འབྲུག་ལ་འགྲོ་རེད། འབྲུག་ལ་འགྲོ་ནས་མཁན་རིན་པོ་ཆེ་མཇལ་བ་རེད། མཁན་རིན་པོ་ཆེ་མཇལ་དུས་གང་ལ་ཡ། ད་ཁྱེད་དེ་ཆོས་ག་རེ་ག་རེ་ཐོབ་སོང་གསུངས་འདུག་དེ་ཅི་ཟེར་ན་ཆོས་ཟེར་ཅི་ཞེ་པོ་ཅིག་ཐོབ་མ་སོང་ཟེར་ལབ། གང་གང་། ཡ་ད་དེ་དུས་ང་ཚོ་གདུང་སྲས་རིན་པོ་ཆེ་ལ་དད་པ་ཞུ་བ་རེད། ད་དེ་ཅི་ཅིག་གིས་མཐོང་ད་ཅི་སྔོན་མ་དེ་ཚོ་ཞུས་དྲན་གྱི་མི་འདུག་ཡ་ད་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་ལ་གཏེར་ཚར་ཡོངས་རྫོགས་ཐོབ་པ་ཅིག་བྱས་རེད། ད་དེ་ཅི་ཞེས་དྲི་བ་གསལ་བྱས་མི་འདུག་ཆོས་གདུང་སྲས་རིན་པོ་ཆེ་སྐུ་མདུན་ལ་ཅིག་ཆོས་ཅིག་ཞུས་ཡིན་ལ་ཆོས་ཅི་ཐོབ་སོང་། ད་ཆོས་ཅི་ཆེན་པོ་ཅིག་ཐོབ་མ་སོང་། རིན་པོ་ཆེ་སྐུ་མདུན་ལ་སེམས་ཁྲིད་ཅིག་ཞུས་ཡིན་ཞེས་ཆོས་ཆེ་བོ་ཐོབ་མ་སོང་རེད། ཨ་ཟེར། ཅི་ཟེར་ཏེ་སེམས་ཁྲིད་ཐོབ་ཟེར་ནས་ཆོས་འཇུག་མ་ཐུབ་ཟེར་གང་ཟེར་རེད། དེ་ནི་ང་ལ་ཅིག་རྩེད་མོ་འདྲ་བོ་བཀའ་བཀྱོན་འདྲ་མ་འདྲ་དགོས་རེད། སེམས་ཁྲིད་ལ་ཁ་ཆོས་ཅིག་ག་ཡོད་རེད། ཆོས་ཐམས་ཅད་ཚིག་དབང་རིན་པོ་ཆེ་ཟེར་མཁན་དེ་སེམས་ཁྲིད་རེད། དེ་ནི་ང་ད་དེ་ཉིན་མ་ཧ་གོ་དཀོན་མཆོག་གསུམ་མཁྱེན། དེ་སེམས་ཁྲིད་ཟེར་མཁན་དེ་དཔེ་མི་གི་རྩ་ཆེ། ཆོས་ཐམས་ཅད་ཀྱི་རྩ་བ་དངོས་དེ་སེམས་ཁྲིད་རེད་དོ་བསམ་གྱི་དེ་དེ་ཉིན་མ་ཧ་གོ་སོང་། དེ་དང་ཤོས་ཉིན་མོ་ཁོང་ལ་དེ་འདྲ་ཅིག་བཀའ་བཀྱོན་དང་ཅིག་རང་ནས་བོད་པ་སྐད་ཆ་མ་ཆ་ལེ་ཟེར་བ་ཆ་ལེ་དང་ཞོར་དུ་དེ་འདྲ་ཅིག་གོ་སོང་། བདེན་པ་རེད་འདུག་དེ་ཁྱོད་ཡ་ཅི་འདྲ་ཅིག་རིན་པོ་ཆེ་གིས་ཁྱོད་སེམས་ངོ་ག་འདྲ་ཅིག་སྤྲད་ཅིག་ཤོད་དང་རྒྱུགས་ཅིག་སྤྲད། དེ་ང་དེ་དེར་རིག་པ་གསལ་དྲན་པ་གསལ་པོ་འདྲ་ཞིག་མེད་རེད། ད་རིན་པོ་ཆེ་ཅིག་དེ་འདྲ་དེ་འདྲ་གསུངས་སོང་། མེ་ལོང་ཅིག་ལ་པར་ཆོས་དབྱིངས་ཡེ་ཤེས་མེ་ལོང་ཡེ་ཤེས་ཡེ་ཤེས་ཞུས། སྡིག་པ་སྐོར་འདི་མི་དེ་འདྲ་འདྲ་ཅིག་རེད་འདུག་ཨ་གསུངས་འདུག་ཁྱེད་ཚོ་ས་ཡང་འདྲེ་ཟེར་སྡུག་ཅག་རེད་སོང་། འདྲེ་ཟེར་ན་ཁམས་པའི་བསྟོད་སྒྲ་རེད་ད། ད་འདི་མི་དེ་ཀུ་ར་མི་སྐད་ཅིག་ཨ་རེད་ཟེར་མཁན་འདྲ་བོ། འདི་མི་དེ་འདྲེ་འདྲ་ཅིག་རེད་ཨ་ཟེར་ག་ཟེར་དུས་གང་ཅིག་སྐད་ཆ་ཁོ་བཤད་སྟངས་ཁོ་ཅིག་སྡུག་ཅག་རེད་མོ། དོན་དག་ཁོ་རང་དཔེ་མི་ཡག་པོ་མི་འདྲེ་འདྲ་ཅིག་རེད། འདི་སྤྱང་པོ་དང་གྲུང་པོ་དང་ཅིག་རྣམ་དཔྱོད་འདུག་ཟེར་སྐད་ཆ་རེད་ཡིན་རྒྱུ་ཁོ། ངས་ཁྱེད་ཚོ་སྐད་ཡང་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་ཁྱོད་ད་འདྲེ་ཁོང་ལ་དཔེ་མི་འདུག་ང་ཚོ་འདྲེ་ཟེར་འཇིགས་སྐྲག་ཤོད་རེད་ད། དེ་ལྷག་པར་དུ་མུ་གུམ་ཀརྨ་རོང་ཟེར་འདྲེ་མང་དྲགས་ནས། དེ་ནི་ཀར་ཞེ་སྡང་དཔེ་ཡིན་གྱི། ད་དོལ་པོ་ལ་འདྲེ་མང་སེ་འདུག་ད་ལོ་ང་འགྲོ་དུས་གང་ལ་གཅིག་གནོད་གི་འདུག་གཅིག་རྒྱུག་གི་འདུག་གཅིག་ལམ་སྟོན་བྱེད་རོགས་བྱེད། འོ་ད་སྐད་རྒྱག་གི་དྲག་སེ་ཡིན་ཡང་མང་པོ་འདུག་འོ་ད་དེ་ཡིན་དུས་ག་ད་དེ་མ་གཞི་ས་མཚམས་ཁོག་ལ་འདྲེ་མང་པོ་ཞུགས་འདུག་བ། ད་འདྲེ་གི་ཁེངས་འདུག་ད་རིན་པོ་ཆེ་གིས་ཁྱོད་འདྲེ་འདྲ་ཅིག་རེད་འདུག་ཟེར། འོ་རིན་པོ་ཆེ་ད་དཔེ་མི་བཀའ་བཀྱོན་སྡུག་ཅག་འདྲེ་རེད་ཟེར་སོང་། དེ་ཟེར་མ་རེད་གོ། ཁམས་པ་གིས་འདི་མི་སྡིག་པ་ཁོ་འདྲེ་འདྲ་ཅིག་རེད་ཟེར་དུས་གང་ཅིག་སྤྱང་པོ་དང་གྲུང་པོ་དང་ཅིག་ཞེ་པོ་ཅིག་ད་ཅིག་རང་འདུག་ཟེར་རེད་ཡིན་རྒྱུ། ང་ལ་དེ་འདྲ་གསུངས་སོང་། འོ་དེ་ཟེར་མཁན་ནང་བཞིན་བརྗོད་ཀྱི་དེ་ཆོས་ཐམས་ཅད་ཀྱི་རྩ་བ་དེ་སེམས་ཁྲིད་རེད། སེམས་ཁྲིད་ཞུ་བ་དང་རྒྱུད་བཤད་པ་དང་དབང་བསྐུར། ད་ང་རང་ཚོ་འདི་བོད་པ་གི་མི་ཐམས་ཅད་ཀྱིས་དབང་མ་ཞུ་བ་ཅིག་ཡོད་མ་རེད། རྒྱུད་མ་ཞུ་བ་ད་ཐམས་ཅད་ཐོབ་ས་རེད། ད་དེང་སང་ཅིག་སྒྱུ་འཕྲུལ་གསང་བ་སྙིང་པོ་ཐམས་ཅད་མི་མང་ཐམས་ཅད་ལ་གསུང་གི་འདུག་ཟེར་གི་རེད། སྙིང་ཐིག་ཡབ་སྲས་ཐམས་ཅད་ལ་དབང་དང་ལུང་ཐམས་ཅད་གསུང་། ད་དེ་ལ་ག་སུ་སྙིང་ཐིག་ཡབ་སྲས་ལ་ག་ད་གསུང་སྟངས་རྒྱུ་ཅིག་ཡོད་མ་རེད། སྙིང་ཐིག་ཡབ་སྲས་ནང་ལ་ད་སྐོར་སེམས་ཁྲིད་ཏག་ཏག་ཅིག་ད་ང་ཧ་མ་ཤེས་ར། གཏོང་རྒྱུ་ཡོད་རེད་ཟེར་ན་འགྲིག་རྒྱུ་རེད། ད་རྒྱ་འགྱིག་ཚད་གི་མ་རེད། ཨོ་ཡ་དེ་ནས་ཡབ་སྲས་གསུམ་ལ་དེ་འདྲ་མང་པོ་ཞུས་ས་རེད་བ། ཨོ་དེ་བླ་མ་ཚོ་ཟེར་རེད་ད། ང་ཡ་རྩ་བའི་བླ་མ། དེ་ནས་རྩ་བ་དང་ཡན་ལག་གི་དམ་ཚིག་ཉམས་སུ་བླང་བ་ལས་མི་འདའ་བའི་གི་དམ་བཅའ་བརྟན་པ། ཟབ་མོའི་གི་ལམ་བསྒོམ་པ་ལ་སྐྱོ་ངལ་མེད་པའི། འགྲིག་གི་འདུག་པས་མགྱོགས་ལོས། འོ་དེ་རེད། ད་འདིར་ཁོ་རང་དགག་པ་ཁོ་རང་འདུག་དེ་ཡིན་དུས་གང་ཟབ་མོའི་གི་ལམ་བསྒོམ་པ་ལ། སྐྱོ་ངལ་མེད་པ་ཟེར། ད་བསྐྱེད་རྫོགས་དང་རྫོགས་ཆེན་ལ་སྐྱོ་ངལ་མེད་ཅིང་བླ་མས་ཀྱིས་ཇི་ལྟར་གསུང་བ། ད་ལོ་གསུམ་ཟླ་གསུམ་མཚམས་བསྡད་རྒྱུ་ལ་སོགས་པ་ཡིན་ན་འདྲ། ཕྱག་འཚལ་སྐོར་ར་རྒྱབ། ད་དེ་འདྲ་ལ་དཀའ་ལས་ཡོད་རེད་བས། ཕྱག་འཚལ་ན་ཡང་དཀའ་ལས་ཡོད་རེད། ཨོ་ཡ་དེ་ནས་སྐོར་ར་རྒྱབ་ན་ཡང་དཀའ་ལས་ཡོད་རེད། མཎྜལ་བསགས་ན་ཡང་ལག་པ་ཐམས་ཅད་ཕུག་འགྲོ་གི་རེད། དཀའ་ལས་ཡོད་རེད། ཨོ་ཡ་ད་དེ་ལྟ་བུའི་གི་དཀའ་ངལ་གང་ཡོད་ན་དཀའ་ངལ་དེ་ནས་ཁར་བར་བསྒོམ་པ་ལ་ས་སྐྱོ་ངལ་མེད་པ། སེམས་དེ་ནས་སྐྱོ་བ་ལ་སོགས་པ་དེ་འདྲ་མེད་པའི་སྒོ་ནས་བླ་མས་ཇི་ལྟར་གསུངས་པ་ལས་མི་འདའ་བ་སྟེ་ཟེར། ད་བླ་མས་གསུངས་ནང་བཞིན་བྱས་ན་དེ་དམ་ལྡན་རེད། ཨོ་ཡ། ངས་དེ་ཀུན་མཁྱེན་ཆེན་པོས་གསུངས་རེད། ཀུན་མཁྱེན་ཆེན་པོས། སྐལ་བཟང་སློབ་མ་དད་དང་ཤེས་རབ་ཆེ། བརྩོན་འགྲུས་བག་ཡོད་དྲན་དང་ཤེས་བཞིན་ལྡན། བཀའ་ལས་མི་འདའ་སྡོམ་དང་དམ་ཚིག་སྲུང་། སྒོ་གསུམ་དུལ་ཞིང་སྙིང་རྗེ་ཕན་སེམས་ཆེ། འཁོན་ཡངས་སྤྲོ་རིང་གཏོང་ཕོད་དག་སྣང་ཆེ། ཨོ་ཡ་བརྟན་ཅིང་མོས་གུས་ཆེ་བ་དེ་དག་གིས་གསུངས། ད་འདི་འགྲེལ་བ་ཡང་མགོ་བརྒྱབ་ཚར་སོང་། འགྲེལ་བ་བརྒྱབ་སོང་། ད་འདི་ནས་མར་ལོ་ལོ་ལ་སྐལ་བ་བཟང་པོ་ཟེར། སྐལ་བ་བཟང་པོ་ནི་རེད་བ། དེ་ནི་དངོས་གནས་ཀྱི་བླ་མ་མཇལ་ཆོས་ཁྲིད་དེ་སྐལ་བ་བཟང་པོ། སློབ་མ་དད་པ་དང་ལྡན་པ། ད་ཡིག་ཟེར་མཁན་ནང་བཞིན་ཤེས་རབ་ལྡན་པ། ད་ཡིག་ཤེས་ས་རེད། ཤེས་རབ་ལྡན་པ། བརྩོན་འགྲུས་ཡོད་པ། བག་ཡོད་པ་ཟེར་གཟབ་གཟབ་བྱེད་ས་རེད། བག་ཡོད་ཟེར་མཁན་དེ་གཟབ་གཟབ་བྱེད་རྒྱུ་དོན་དག་དེ་རེད། གཡང་དཀར་འདོད་པའི་མི་བཞིན་དུ། རྟག་ཏུ་བག་ཡོད་ལྡན་པར་བྱ། ཡིན་ན་སྤྱོད་འཇུག་ནང་དེ་གསུངས་ཡོད་པ། བག་ཡོད་ཟེར་དེ་གཟབ་གཟབ་བཟོ་བ་རེད། ང་ཚོ་བག་ཡོད་རྩ་ནས་མི་བྱེད། དེ་ནི་ཅིག་འགྲོ་ན་ཡང་འགག་རྡོ་བརྒྱབ་བསྡད་མཁན་ཅུང་འདྲ། སྣ་ཁུག་ཐུག་བསྡད་མཁན་ཅུང་འདྲ། དེ་འདྲ་འོང་གི་འདུག་བ། བག་ཡོད་མེད་པའི་བསྡད་པ་རེད། གང་དང་གང་ཆོས་དང་ལ་དེ་རྐྱང་གི་བག་ཡོད་དགོས་རེད། ཨོ་ཡ་སྡོམ་པ་དང་དམ་ཚིག་རེད། རང་གི་ཐུན་བཅད་ན་དེ་ལ་བག་ཡོད་ཅིག་བག་ཡོད་དང་དྲན་པ་དང་ཤེས་བཞིན་ཟེར་མཁན་དེ་དཔེ་མི་གི་རྩ་ཆེན་པོ་རེད། དེ་བག་ཡོད་དགོས་རེད་གསུངས་རེད། དེ་ཡིན་དུས་གང་ལ། བརྩོན་འགྲུས་བག་ཡོད་དྲན་དང་ཤེས་བཞིན་ལྡན། ཤེས་བཞིན་ཟེར་མཁན་དེ་རང་གི་ལུས་ལ་ཡང་དང་ཡང་བརྟག་དཔྱད་བྱེད་རྒྱུ་དེ་ལ་ཤེས་བཞིན་ཟེར། སྒོ་གསུམ་གྱི་བྱ་བ་ཅི་ལྟ་བུ་ཡིན་པ་རེད་དེ། ད་སྤྱོད་འཇུག་ནང་ལ་གཙོ་ཆེ་ཤོས་དེ་བག་ཡོད་དང་གང་ལེའུ་དང་ཤེས་བཞིན་གྱི་ལེའུ་ལ་དཔེ་རྒྱ་ཆེན་པོ་གསུངས་བཞག་ཡོད་བ། ཨོ་ཡ་དེ་ནས་ཀར་བདག་ནི་ཁྱོད་ལ་ཅི་ཟེར། དྲན་པ་དང་ནི་ཤེས་བཞིན་དག། རྣམ་པ་ཀུན་ཏུ་སྲུངས་ཤིག། བདག་ནི་ཁྱོད་ལ་ཐལ་མོ་སྦྱར་ཟེར་སྤྱོད་འཇུག་ནང་ལ་དེ་འདྲ་གསུངས་ཡོད་བ། འདི་ཤེས་བཞིན་ཟེར་མཁན་དེ་རང་གི་སྒོ་གསུམ་གྱི་བྱ་བ་ཅི་འདྲ་བྱེད་ཀྱི་འདུག་སྐད་ཆ་བཤད་སྟངས་འགྲོ་སྟངས་དེ་ལ་དེ་ནས་ཁོ་ར་པར་བརྟག་དཔྱད་བྱས་ཏེ་ངས་ག་འདྲ་བཤད་སོང་། ག་རེ་ལབ་སོང་། ཅི་འདྲ་བྱས་སོང་། བརྟག་དཔྱད་བྱེད་དགོས། དེ་ལ་ཤེས་བཞིན་རེད། ཤེས་བཞིན་ལྡན། བཀའ་ལས་མི་འདའ་ཟེར། བླ་མའི་བཀའ་ལས་མི་འདའ། སྡོམ་དང་དམ་ཚིག་ལྡན། སོ་སོར་ཐར་བའི་སྡོམ་པ། བྱང་ཆུབ་སེམས་དཔའི་བསླབ་པ། གསང་སྔགས་ཀྱི་དམ་ཚིག་སྲུང་། སྒོ་གསུམ་དུལ་ཞིང་སྙིང་རྗེ་ཕན་སེམས་ཆེ་ཟེར། ལུས་ངག་ཡིད་གསུམ་དུལ་བོ་ཡོད་པ། སྒོམ་པ་ཅིག་བརྒྱབ་ན་ཡང་བདེ་བོ། ཅིག་ཅིག་ངོས་ནས་སྐད་ཆ་བཤད་ན་ཡང་འཇམ་པོ། ཨོ་ཡ་སེམས་ཀྱི་ཡིན་ན་ཡང་སྤྲོ་བསྡུ་ཐམས་ཅད་དེ་འདྲ་དཔེ་མི་གི་དེ་འདྲ་ཆགས་སོགས་རྟོག་ཧོན་གྱི་རྟོག་པ་མེད་པ་དེ་ལ་ལུས་ངག་ཡིད་གསུམ་དུལ་བ་ཟེར་རེད། དུལ་ཞིང་སྙིང་རྗེ་ཕན་སེམས་ཆེ་ཅེས། ད་སྙིང་རྗེ་ཡོད་པ། དངོས་གནས་ཀྱི་སེམས་ཅན་ལ་སྙིང་རྗེ་དེ་དགོས་པ། སྙིང་རྗེ་དེ་མེད་ཕན་ཆད་ཆོས་ཀྱི་རྩ་བ་རུལ་སོང་རེད་ཨ། དེ་ཡིན་དུས་སྙིང་རྗེ་ལྡན་པ། དེ་ནས་སྙིང་རྗེ་ལྡན་པ་ཐོག་ལ་ཕན་སེམས་ཡོད་པ། མི་ལ་ཕན་སེམས་བྱས་ནས། ཨོ་ཡ་དེ་ཡིན་དུས་གང་ལ། དེ་ལྟ་བུ་བྱ་བ། ཁོང་ཡངས་སྤྲོ་རིང་ཟེར། ད་སློབ་མ་དེ་ག་འདྲ་དགོས་ཟེར་ན་ཁོང་ཡངས་པོ། བླ་མས་བཀའ་བཀྱོན་བརྒྱབ་ན་ཡང་ཅི་ཙི་ལ་ཚིག་པ་མི་ཟ་མཁན། ཁོག་པ་ཡངས་པོ། དཔེར་ན་དེ་ནི་མི་ལ་རས་པ་ནང་བཞིན། མར་པ་གི་བཀའ་བཀྱོན་ག་ཚོད་གནང་། ག་ཚོད་བརྡུང་། ག་ཚོད་བཀའ་བཀྱོན་གནང་ན་ཡང་དེ་ནི་དཔེ་སེམས་ཡངས་མོ། འོ་དེ་འདྲ་བཟོས་བཞག་པ་རེད། དེ་ཡིན་དུས་ཁོང་ཡངས་སྤྲོ་རིང་ཟེར། དེ་སྤྲོ་རིང་ཟེར་དེ་ག་བཟི་ཏུང་ཏུང་མ་ཡིན་པ། ཡ་དེ་ནི་ག་སྣ་ཏུང་ཏུང་མ། ང་རང་ཚོ་སྤྲོ་ཐུང་དེ་འདྲ་འོང་ཁ་ཤས། འོ་དེ་འདྲ་མ་ཡིན་པ། སྤྲོ་རིང་། གཏོང་ཕོད་དག་སྣང་ཆེ། གཏོང་ཕོད་ཆེ་བོ། དཀོན་མཆོག་ལ་མཆོད་པ་ཕུལ་ཐུབ་མཁན། བླ་མ་ལ་ཡར་ཅིག་དངོས་གནས་ཀྱི་ཅིག་ཞབས་ཏོག་ག་རེ་ཡིན་ན་ཡང་སྒྲུབ་ཐུབ་མཁན་གྱི་དེ་ནི་གཏོང་ཕོད་ཆེ་བོ་ཟེར་དེ་གང་ལ་བྱས། ད་ཅི་གཏོང་ཕོད་ཆེ་བོ་ཟེར་ནང་ལ་ཅིག་མང་པོ་བྱེད་པ་རེད། ད་དེ་མང་པོ་ལབ་ཡ་ད་དུས་ཚོད་ཚར་ས་མ་རེད། ཡ་དག་སྣང་ཆེ་བ། བརྟན་ཅིང་མོས་གུས་ཆེ་བ་ཟེར། ད་སེམས་བརྟན་པོ་ཡིན་པ། བློ་རྒྱ་ར་རྒྱུ་རུ་མིན་པ། བླ་མ་དང་ཆོས་ལ་དེ་ནི་བློ་བརྟན་པོ་ཡིན་པ། དེ་ནི་མོས་གུས་ཆེ་བ་ཟེར། དཔེ་དག་སྣང་ཆེན་པོ་བསམ་གྱིས་མི་ཁྱབ་པ། རྒན་རིག་བཟང་རིན་པོ་ཆེ་གསུངས་པ་རེད། ད་སྤྱིར་བཏང་གི་ད་བླ་མ་མང་པོ་མཇལ་ཡིན། དངོས་གནས་ཀྱི་ས་མ་གི་མདོ་ཁམས་སྨད་ནས་ཟེར་དབུས་གཙང་བར་དུ་ཅིག་བླ་མ་དང་དགོན་པ་མ་མཇལ་ཁོམ་མེད་དེ། དངོས་གནས་ཀྱི་དག་སྣང་དང་མོས་གུས་དེ་ང་ཚོ་ནམ་མཁའ་ཁྱུང་རྫོང་འདྲ་ཅིག་མི་འདུག་གསུངས་འདུག་ཨོ་ཡ། བླ་མ་ལ་ད་མོས་གུས་དང་དག་སྣང་ལོས་ཡོད་ལོས། ད་དེ་ད་བཤད་མ་དགོས། ད་མཆེད་གྲོགས་ནང་ལ་ཡ་ཕྱག་འཚལ། མཆེད་གྲོགས་ནང་ལ་དབུ་གཏུགས། མཆེད་གྲོགས་དང་ནང་ལ་ངུ། གྲལ་ནས་ཡར་བཞུགས་རོགས་བྱེད་ཟེར་དེ་འདྲ་ཟེར་གི་དེ་ནམ་མཁའ་ཁྱུང་རྫོང་མ་མི་འདུག་གསུངས། ས་ཆ་ག་བ་སོང་ན་ཡང་ང་ཆེན་པོ་ཡིན། ང་ཆེན་པོ་ཡིན། ཁོས་ཤེས་གི་མ་རེད་དེ་འདྲ་ཟེར་གི་ཁ་ཀྱང་མཆེད་གྲོགས་མར་ལ་བཞུགས་མར་ལ་བཞུགས་ཟེར་མ་གཏོགས་མཆེད་གྲོགས་ཡར་ལ་བཞུགས་ཟེར་གི་དེ་དཀོན་སེ་དཀོན་སེ་འདུག་ད་འདི་དངོས་གནས་སྡེ་དགེ་རིན་པོ་ཆེ་ཁོང་རང་གི་བྱིན་རླབས་ཡིན་ན་མི་ཤེས། ཅི་ཡིན་ན་ད་ཐུགས་རྗེ་ཡིན་འགྲོ། འོ་ད་དག་སྣང་དེ་མོས་གུས་དང་དག་སྣང་དེ་ང་ཚོ་ནམ་མཁའ་ཁྱུང་རྫོང་ནང་བཞིན་མི་འདུག་ཟེར་རྒན་རིག་བཟང་རིན་པོ་ཆེ་ང་ལ་གསུངས་སོང་། ད་དེ་རྒན་རིག་བཟང་རིན་པོ་ཆེ་གི་སྐབས་རེད་བ། ད་དེང་སང་ཡང་དེ་འདྲ་མི་འདུག་ཨ། འདི་ཆོས་པ་བཅུ་ང་ཚོ་དེ་འདྲ་ཀིར་པ་གཉེན་ཉེ་རེ་སྦུག་ལ་ཤོར་འགྲོ་ནས་ཀིར་པ་བསྡད་ས་དེ་ཨེ་རག་མི་རག་ད་ནི་གྲྭ་པ་ཆེན་པོ་དང་བླ་མ་ཆེན་པོ་ལ་ལྟ་མཁན་དེ་དཀོན་པོ་ཡིན་ན་ཡང་ཡིན་ན་ཡང་ད་དེ་འདྲ་འདུག་གི་རང་ད་མི་འདུག་སྟེ། ཡིན་ན་སྔོན་མ་ནང་བཞིན་དུ་མེད་མཁན་འདྲ་བོ་འདུག་ཨོ་ཡ། དེ་ཡིན་དུས་གང་ད་ཡིན་ན་ཡང་ཨའུ་སི་འགྲིག་ས་རེད། ད་དེ་འདྲ་འདུག་གི་རང་ད་མ་རེད་དེ། ཡིན་ན་ཡང་ད་སྔོན་མ་རྒན་རིག་བཟང་རིན་པོ་ཆེ་གསུང་དུས་གང་ལ་དཔེ་སྙན་པོ་དེ་རེད་སོང་། ཁོང་དེ་འདྲ་མཆེད་གྲོགས་ཚོ་ཚ་བ་བརྒྱབ་ད་བྱང་ཐང་ལུང་པ་ལ་ཧོ་ཊེལ་ཡོད་མ་རེད་པ། ཨོ་ཡ། ག་རི་ཡོད་མ་རེད། ཁུར་ཤིང་ཁུར། ཉི་མ་ནི་ཡང་ལྷག་པར་དུ་འདི་གངས་རིན་པོ་ཆེ་སྐོར་ས་ཅིག་ལ་ཉི་མ་རེ་རེ་གཉིས་རེ་ས་ཅིག་ལ་གྲོང་པ་གཅིག་ཐུག་ཡོད་མ་རེད། དེ་འདྲ་གི་ས་ཆ་འགྲོ། དེ་ནི་དེ་འདྲ་འགྲོ་འོང་དུས་གང་མཆེད་གྲོགས་གཅིག་ཁུར་བུ་ཁུར་སླེབས་འོང་དུས་གང་མཆེད་གྲོགས་གཅིག་ད་ཇག་བཏུང་ཚར་ནས་ཁོ་ར་པ་ང་རང་ཚོ་ན་ཁུར་ཤིང་ནང་ལ་ཅ་ལག་བཏགས་ཚར། དེ་ནི་མཆོང་འགྲོ་དུས་ཕ་གི་ནི་མི་གཅིག་གཉིས་ཀྱིས་དཔེར་ན་ཁུར་ཤིང་ཁུར་ལ་ཨ་འདི་སུ་ཡིན་ཟེར་རོ། ཡར་མ་ཨ་ད་འདི་ང་རང་ཚོ་མཆེད་གྲོགས་རེད་ཟེར། ཡང་ཁུར་ཤིང་དེ་གི་ཡོད་གི་བསྡམས་ཚར་ཀྱོག་ཏུ་མ་པོ་ཡང་གནོད་བྱེད་ཡ་ཕ་གི་སླེབས་དུས་གང་ཇ་ཁོ་ལག་བཟོས་བཞག་ཟེར། དེ་ནི་མ་ལ་སོང་ཐོབ་པ་འདུག་ཁུར་ཤིང་ཁུར་རོགས་བྱས། ང་རང་སུ་ནི་མཆེད་གྲོགས་དེ་འདྲ་བྱེད་ཟེར་ད། རྒན་རིག་བཟང་རིན་པོ་ཆེ་གསུངས་ཏེ་དེ་ཆ་ཆེན་ད་ད་ཚོ་རྒྱལ་བ་རིན་པོ་ཆེ་དང་སྤི་ཏི་རིན་པོ་ཆེ་སྤྲུལ་སྐུ་ཟེར་ང་སྤི་ཏི་སྤྲུལ་སྐུ་ཟེར་ང་སྤི་ཏི་སྤྲུལ་སྐུ་ང་ཚོ་མཉམ་ཞུ་ཟེར་ཤོང་རོ་ཨེ་གི་ནི་སྡེ་དགེ་རིན་པོ་ཆེ་བཀའ་འབུམ་ལུང་ད་ན་ང་ཚོ་སྤི་ཏི་སྤྲུལ་སྐུ་ཡོད་བྱ་བྲལ་རིན་པོ་ཆེ་སྲས་མོ་གི་དེ་ནས་ད་མག་པ་ཟེར་བ་རེད་གང་ཟེར་བ་རེད། ཨོ་ཡ་དེ་ཀུན་ད་ཨོ་ཁོང་ཡོང་རྒྱུ་ཅོང་ད་ང་དྲན་པ་ཞུ་གི་མི་འདུག་ཁོང་ཕལ་ཆེར་ཡོད་ས་ཡོད། ཨོ་དེ་དུས་རྒན་རིག་བཟང་རིན་པོ་ཆེ་གསུངས་སོང་། ད་ངས་ཆ་ཆེན་མ་བྱུང་ན་ཨ་ཁ་ཁ་རང་ཁ་རང་ནམ་མཁའ་ཁྱུང་ཚང་ལ་ལྟ་བ་ར་དེ་ག་ཅིག་ཡང་དེ་རེད་བསམ། ད་དེང་སང་མི་དེ་ཆོས་ཞུ་མཁན་ཚོ་ཐམས་ཅད་དད་པ་ལས་མང་ཟེར་ཅིག་ལོག་ལྟ་ཚ་ཅིག་དང་སྐྱོན་བརྗོད་ཆེ་ཡོད་རེད། དེ་སྐད་ཆ་ཚོ་ཆ་ཆེན་དཔང་པོ་ཚོ་སྒྲིག་ནས་མར་བཤད་བཞག་ན་ཡག་པོ་འདུག་བ། ཨོ་ཡ་དེ་ཡིན་དུས་གང་ལ་གང་གསུངས་འདུག་ཟེར་ན་ཨོ་དེ་འདྲ་ཡོད་རེད་ཟེར། དེ་རྒྱང་རིང་པོ་སོང་མ་གི་ནི་ཁོ་རང་ད་ཁུར་ཤིང་ཁུར་འགྲོ་རེད་ད་ཁོ་རང་མ་འོང་མཆེད་གྲོགས་ཀྱི་ཁུར་ཤིང་ཁུར་རོགས་བྱས་ཐོབ་པ་འདུག་དེ་ནས་ཇ་བསྐོལ་ནས་ཟེར་དེ་ཇ་ཞུས། ཨོ་ད་དེ་དུས་དུས་ད་ང་རང་དེ་རིང་མཆེད་གྲོགས་ཀྱང་འཛོམས་སོང་ལོ་མང་པོ་མ་མཐོང་ད་དེ་རིང་ངལ་གསོས་ཤོག་ཟེར་ཡང་དུ་ང་ལྕང་མ་ཆེན་ལ་བསྡད་དེ་ཟེར་རྒན་རིག་བཟང་དེ་འདྲ་གསུང་གི་འདུག་ཨོ་ཡ་དེ་རེད། སྤྲོ་ཡང་ཁོང་ཡང་སྤྲོ་ཞིང་གཏོང་ཕོད་ཆེ། བརྟན་ཅིང་མོས་གུས་ཆེ་བོ་ཟེར། ད་མོས་གུས་ཆེ་བོ་རེད། ད་ལྟ་ཡང་མོས་གུས་ཞེ་བོ་ད་མི་འདུག་ད་ང་རང་ཚོ་མོས་གུས་དེ་སྡུག་ཏུ་སྡུག་ཏུ་སྡུག་ཏུ་རེད། ཅིག་བླ་མ་ལ་ཅིག་དད་པ་བྱས་ན་ཡང་ཅིག་སྐྲ་བླག་མདུན་ལ་འགྲམ་ལ་ཡག་པོ་འདུག་ས་ག་ས་ག་ཅིག་ད་དེ་འདྲ་བྱས་མ་གཏོགས་ཅིག་ཕན་མི་ཐོགས་རེད། ཡེ་ཤེས་མཚོ་རྒྱལ་གྱིས་གསུངས་འདུག་མོས་གུས་ལྟེམ་རྐྱང་མེད་པ་ཡིས། མཉེས་པའི་ཞབས་ཏོག་སྒྲུབ་པར་ཤོག་ལྟེམ་རྐྱང་ཟེར་ན་ངོ་ལ། ད་ཁྱེད་ཚོ་སྐད་ཆ་མང་པོ་བཤད་འདུག་ད། ཁ་བཙུམ་རོགས་བྱེད། དགེ་བསྐོས་ཚོ་ཐམས་ཅད་དེ་འོ་ཐིག་དུས་དུས་མིའི་ནང་ལ་འགྲོ་བར་འདུག་ཞེས་འགྲོ་བར་དེ་ནི་འདི་ཡག་པོ་ཡོད་རེད། དགེ་བསྐོས་དུར་བདེ་གཅིག་བསྡད་དེ་ནི་ཆོས་སུ་བྱེད་པ་མ་རེད། དགེ་བསྐོས་ཁོ་རང་ཕར་སོང་ན་ཡང་དེ་མི་ཐམས་ཅད་ད་ལབ་མ་གཏོང་ཟེར་གྱི་འདྲ་བོ་དེ་ནི་འདུག་གོ་འགྲོ་རེད། དེ་ནི་སྐད་ཆ་མ་བཤད་རོགས་བྱེད་ཁྱེད་ཚོ། ཨོ་དེ་ཤི་ཉན་འདོད་མེད་ན་ག་ལེ་ག་ལེ་ཐོན་རྒྱུ། ཨོ་དེ་ཡིན་དུས་གང་བརྟན་ཅིང་མོས་གུས་ཆེ་བ་དེ་དག་གིས་ཞེས་གསུངས་པ་ལྟར་མཚན་ཉིད་དེ་ལྡན་གྱི་སློབ་མ་ཉིད་མཆོད་ཡུལ་དུ་གཟུང་བར་བྱའོ། ད་དེ་ལྟ་བུའི་གི་སློབ་མ་དེ་ཀློང་ཆེན་རབ་འབྱམས་གསུངས། ད་བླ་མའི་གི་ཆོས་གསུང་བ་དེ་དེ་འདྲ་ཅིག་རེད། ད་དེ་འདྲ་དགོས་རེད་ལ། ད་འདི་འདྲ་ཅིག་ད་དཔེ་མི་གི་དཀའ་ལས་ཁག་པོ་རེད་བ། ད་ཡིན་ན་ཡང་ ང་རང་ཚོ་གིས་གོམས་ན་སླ་བར་མི་འགྱུར་བ། དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ་ནང་བཞིན་ཅིག་གོམས་ན་ག་ལེ་ག་ལེ་ག་ལེ་ཡར་རྒྱས་འགྲོ་རྒྱུ་དེ་མི་ཡི་གཤིས་ཀ་དེ་རེད། སེམས་ཟེར་མཁན་དེ་ལ་བཟོ་བཅོས་དཔེ་མེད་བཏང་རྒྱུ་ཡོད་རེད་ད། དཔེ་མེད་ཀྱི་བཟོ་བཅོས་བཏང་ཡོད་དེ། དེ་དང་པོ་མི་སྡུག་ཅག་ཡིན་ན་ཡང་གཤམ་ནས་ཡག་པོ་འགྱུར་འགྲོ་རྒྱུ་དེ་འདྲ་ཡོད་རེད། འོ་ཡ། དགའ་བོ་སོ་དྲན་མཐོང་ལྡན་རྡོ་རྗེ་བཞིན་ཟེར་མཁན་དེ། དེ་སྔོན་བག་མེད་དུ་གྱུར་བ་ཕྱིས་བག་ཡོད་དུ་གྱུར་བ་དེ་དགའ་བོ་སོ་དྲན་མཐོང་ལྡན་རྡོ་རྗེ་བཞིན་ཟེར་སྤྱོད་འཇུག་ནང་གསུངས་པ་ནང་བཞིན་དེ་ལོ་རྒྱུས་གསུམ་བྱུང་རྒྱུ་དེ་ནང་བཞིན་གྱི་ག་ལེ་གི་འགྱུར་བ་བཏང་རྒྱུ། ད་ཁྱེད་རང་ཚོ་ཐམས་ཅད་ལ་འདི་ནང་བཞིན་གྱི་ཡོན་ཏན་མེད་རུང་སྟེ། ང་ཚོ་ཐམས་ཅད་དེ་འདྲ་ཅིག་དགོས་ཀྱི་འདུག་ཨ་བསམ་པའི་འདི་ཀུན་མཁྱེན་ཆེན་པོ་གི་གསུང་དེ་བློ་ལ་བླངས་ནས་ཚིག་རེ་རེ་བཞིན་དུ་བསམ་བློ་བཏང་ནས་བྱེད་ཀྱི་ཡིན་ན། ཉི་མ་དེ་རིང་གི་འདི་ཆོས་ཚིག་ཁ་བཞི་དེ་གིས་ང་རང་ཚོ་མི་ཚེ་གཅིག་ལ་ཕན་ཐོགས་ཀྱི་ཆགས་བསྡད་རེད། ཞེས་གསུངས་པ་ལྟར་མཚན་ཉིད་དེ་ལྡན་གྱི་སློབ་མ་ངེས་བྱ་ཡུལ་དུ་གཟུང་བར་བྱའོ། ད་དེ་ལས་ལྡོག་པའི་སྐྱོན་ཅན་ནི་ཟེར། ད་བླ་མ་གིས་ཆོས་གསུང་རྒྱུ་མེད་རེད། ཆོས་གསུང་མི་རུང་བའི་གི་སློབ་མ་མ་རབས་ཟེར་ན་འདྲ། སློབ་མ་སྡུག་ཅག་དེ་ག་འདྲ་རེད་ཟེར་ན་ལབ་རེད། འོ་ཡ། ད་དེ་འདྲ་རེད་ཟེར། ལྡོག་པའི་སྐྱོན་ཅན་ནི། རང་ཤར་ལས་ཟེར། རྫོགས་པ་ཆེན་པོ་རྒྱུད་རང་ཤར་ལས། བཀུར་སྟི་ཕུ་དུད་མི་བྱེད་ཅིང་། གསང་སྔགས་འཆལ་བར་སྤྱོད་པ་དང་། རིགས་རྒྱུད་མེད་ཅིང་ངང་རྒྱུད་མེད། ཤེས་རབ་ཆུང་བར་འགྱུར་བ་དང་། བཀའ་བཞིན་ཁྱད་དུ་གསོད་པ་དང་། དོན་མེད་འཆལ་བར་འགྱུར་བ་སྟེ། སློབ་མ་མ་དག་སློབ་དཔོན་འདྲ་ལབ་པ། ད་འདི་ན་འདི་འོག་ན་མར་འགྲེལ་བྱ་རྒྱུ། ད་ཚིག་ཁོ་རང་རེ་རེ་མར་འགྲེལ་བྱས་ན། བཀུར་སྟི་ཕུ་དུད་མི་བྱེད་ཅིང་། བླ་མ་ལ་བཀུར་སྟི་མེད་པ། ཞབས་ཏོག་མེད་པ། བླ་མ་ལ་ཐུགས་ཀྱི་བརྩེ་བ་མེད་པ། ང་རང་ཚོ་ཡིན་ན་བླ་མ་གི་དེ་ནས་རང་ང་རང་ཚོ་ཕུ་དུད་ཟེར་ཏེ་སྙིང་བརྩེ་བ་མེད་པ་མི་བྱེད་ཅིང་། གསང་སྔགས་འཆལ་བར་སྤྱོད་པ་དང་། གསང་སྔགས་གང་བྱུང་ལྟ་སྤྱོད་བྱེད་པའི་སྦྱོར་བ་དང་སྒྲོལ་བ་ཐམས་ཅད་གང་བྱུང་མང་བྱུང་བྱས་བསྡད་ནས། འཆལ་བ་ཟེར་ཏེ་འཆལ་བར་སྤྱོད་པ་དང་། རིགས་རྒྱུད་མེད་ཅིང་ངང་རྒྱུད་མེད་ཟེར། རིགས་རྒྱུད་ཟེར་དུས་གང་ལ་མིའི་རྒྱུད་དག་མི་འདུག་ཟེར་གྱི་འདུག་བ། རྐུ་མ་རྒྱག་མཁན་ཁྲམ་པ་བཤད་མཁན་དེ་ལ་རིགས་རྒྱུད་མི་འདུག་ཟེར་རེད། མེད་ཅིང་ངང་རྒྱུད་མེད་པ་ཟེར། དེ་ནས་བསྐུར་པར་མིའི་སྤྲོ་ཐུང་ཐུང་། ཕུ་ཅིག་ཟེར་རེད། ང་རང་ཚོ་ཡིན་ན་བསམ་བློ་ཞེ་པོ་བཏང་མི་ཤེས་ཀྱི། དེ་ནི་ངང་རྒྱུད་མེད་མཁན། ཤེས་རབ་ཆུང་བར་འགྱུར་བ་དང་། བློ་ཡུལ་མེད། བཀའ་དྲིན་ཁྱད་དུ་གསོད་པ་དང་། བླ་མ་གི་ཆོས་གསུང་རྒྱུ་དང་བླ་མའི་གི་གདམས་ངག་གནང་རྒྱུ་ཐམས་ཅད་ལ་དེ་ནི་ཁོ་ར་དེ་ལ་རྩིས་མེད་བཞག་མཁན། ཨོ་ཡ། ཁྱད་དུ་གསོད་པ་དང་། དོན་མེད་འཆལ་བར་འགྱུར་བ་སྟེ་ཟེར། ད་དོན་དག་རྩ་ནས་མེད་པ། འཆལ་ཟེར་དུས་གང་ལ་ད་ང་རང་ཟེར་ན་ཅི་ཟེར་རེད། ད་ཅི་འདི་ཟེར་རེད། ཡ་ཅིག་འོ་ར་ན་ཆུ་འདྲ་བོ་ཡིན་ན་འཆོལ་སོང་འདྲ་བཞིན་ཅིག་གི་དོན་མེད་པ། འཆལ་བར་འགྱུར་བ་སྟེ། སློབ་མ་མ་དག་སློབ་དཔོན་འདྲ་ཟེར། ད་སློབ་མ་མ་དག་ནས་བླ་མ་གི་གང་བྱུང་མང་བྱུང་ལ་ཆོས་གསུངས་ན། ང་ཚོ་ནང་བཞིན་གྱི་སུ་སླེབས་ན་སླེབས་ཆོས་ཞུས། ད་འདི་ཚོ་ཡག་པོ་ད་མ་རེད། ད་ང་ཚོ་ད་དེ་ཅི་ད་རང་དེ་ཐུན་མོང་གི་སྔོན་འགྲོ་ཙམ་རེད། ད་ཅི་དངོས་གནས་ཀྱི་ཅིག་རིན་ཆེན་གཏེར་མཛོད་ཚོ་མི་སྟོང་ཕྲག་ཁྲི་ཕྲག་མང་པོ་གསུང་བ་རེད། སྙིང་ཐིག་ཡམ་སོ་མི་མགོན་སྤྱི་བོ་གནམ་བསྟན་ཐམས་ཅད་ལ་གསུང་དགོས་རེད། ཨོ་ཡ། དཔལ་དུས་ཀྱི་འཁོར་ལོ་ཐམས་ཅད་མི་སྐོར་བྱེ་བ་སྟོང་ཕྲག་མང་པོ་ཁྲི་ཕྲག་གསུང་དགོས་རེད། ད་དེ་བྱེད་དུས་གང་དེ་ང་ཚོ་འདི་ཚོ་ཨའུ་ཚོ་དྲག་ག་ཡིན་གྱི་རེད་མ་གཏོགས། དངོས་གནས་བྱས་ན་མདང་སང་ང་རང་ཚོ་ཆོས་དེ་བྱིན་རླབས་མེད་མཁན་རྒྱུ་མཚན་དེ་དེ་རེད་འདུག་གསང་སྔགས་གསང་ཞེས་བྱ་བ་ནི། གསང་སྔགས་སྐྱོན་ཅན་མ་མཐུན་ཏེ། སྣོད་དུ་མ་རུང་རྣམས་ལ་གསང་ལབ་རེད། ད་དེ་གསང་རྒྱུ་ཁོ་རང་དེ་ཡང་ཅིག་དངོས་གནས་བྱིན་རླབས་ཤོར་འགྲོ། ང་རང་ཆང་འདྲ་བོ་ཡིན་ན། ད་ཁྱེད་ཚོ་དོལ་ལུགས་ལུང་པ་ལ་ཡོད་ཀྱི་རེད། ང་ཚོ་ཨོམ་ལོ་རོང་ལ་ཆང་ཟེར་མཁན་དེ་ལ། ད་ནི་ཁོ་ར་པར་ཟོམ་དང་འདི་ནང་ལ་ཅི་ཟེར་བ་རེད། ཟོམ་དང་རྫ་མ་ནང་ལ་ད་ནི་ཁ་ཡག་པོ་བཏབ། དེ་ནི་ཁོ་ར་ཏོག་ཏོག་བཟོས་ན་དེ་ཆང་དེ་ངས་མ་ཡར་ཡག་པོ་འོང་འདུག་བ། དེ་ཁོ་དེ་ཆང་ཁོ་ཡ་ཐིམ་བུ་ཤོར་ཡ་ཡིན་འབུ་ཚུ་དང་འབུ་ཚུ་ཟེར་རེད། དེ་ཚོ་གཅིག་ཤོར་སོང་དུས་གང་ལ་དེ་ཆང་ག་འདྲ་མོ་ག་འདྲ་ཡག་པོ་བྱས་བྱས་དེ་ཆང་དེ་བྲོ་བ་མེད་མཁན་གྱི་དེ་ཕ་ཏང་ནང་བཞིན་གཅིག་གི་ཆང་དེ་གཅིག་གི་རོ་མེད་མཁན་ཆགས་ལ། དཔེ་དེ་བཞིན་དུ་ང་ཡ་དེ་ནས་ཁོ་ར་པར་བླ་མ་གི་སློབ་མ་ཡག་པོ་བལྟ་དགོས་མ་གཏོགས་སློབ་མ་མ་དག་སློབ་དཔོན་འདྲ་ཟེར་ལབ་པ་རེད། དེ་ནི་དེ་འདྲ་ཆགས་འགྲོ་རེད་གསུངས་རེད། ད་བླ་མ་གི་སློབ་མ་ཡག་པོ་བརྟག་དཔྱད་བྱེད་དགོས་རེད་མ་གཏོགས་བརྟག་དཔྱད་ཡག་པོ་མ་བྱས་ན་ཡོང་གི་མ་རེད། ཞེས་དང་། ཀུན་མཁྱེན་གྱིས། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་ཀྱིས། གཞན་དུ་སྐལ་ངན་སློབ་མ་ཉེས་ཀུན་ཞི། དད་དང་ངོ་ཚ་ཁྲེལ་མེད་སྙིང་རྗེ་ཆུང་། རིགས་དང་རང་བཞིན་ཀུན་སྤྱོད་སྐལ་བ་ངན། སེམས་དང་ལས་དང་ཉོན་མོངས་དུག་ལྔ་རགས། ཆོས་དང་ཆོས་མིན། ད་དེ་མང་དྲགས་བྱིངས་དེ་མི་འདུག་ཡ། དགེ་སྡིག་བསླབ་པ་འཆལ། ད་ངས་འདི་འགྲེལ་བ་རྒྱག་གི་རྒྱག་གི་འགྲོ་བཞག་གི་དེ་མ་གཏོགས་མང་པོ་འགོར་འགྲོ་ས་རེད། གཞན་དུ་སྐལ་ལྡན་སློབ་མ་ཉེས་ཀུན་ཞི། ད་གཞན་དུ་ཟེར་ན་གཞན་དག་གིས་བྱས་ན་སྐལ་བ་ངན་པ། དེ་ནས་སློབ་མ་ཆོས་བྱེད་རིང་དུས་སྒང་ལ་ན་འགྲོ་མཁན། ཆོས་བྱེད་རིང་དུས་སྒང་ལ་དེ་ནས་ཅིག་ང་རང་ཚོ་ཡིན་ན་ཟ་རྒྱབ་འགྲོ་མཁན་དེ་ཚོ་སྐལ་ངན་ཟེར་རེད། སློབ་མ་ཉེས་ཀུན་ཞི་ཟེར། སློབ་མ་ཐམས་ཅད་དམ་ཚིག་ཉམས་བསྡད་མཁན། མཆེད་གྲོགས་ལ་ད་སྤྱིར་བཏང་བླ་མ་ལ་དམ་ཚིག་མ་ཉམས། མཆེད་གྲོགས་ལ་དམ་ཚིག་མ་ཉམས་དགོས་རེད་མ་གཏོགས། མཆེད་གྲོགས་ལ་དམ་ཚིག་ཉམས་སོང་ན་དཔེ་དེ་ནས་ས་དང་ལམ་ལ་དཔེ་འགྲིབ་ཀྱི་རེད་གསུངས་རེད། ད་འདི་ལོ་རྒྱུས་མོ། ཡ། སྐལ་ངན་སློབ་མ་ཉེས་ཀུན་ཞི། དད་པ་མེད་པ། ངོ་ཚ་མེད་པ། ཁྲེལ་མེད་པ། སྙིང་རྗེ་ཆུང་བ། རིགས་དང་རང་བཞིན་གྱི་རིགས་ཟེར་ཐེག་པ་ཆེན་པོའི་རིགས་རེད། དེ་ནི་རང་བཞིན་གྱི་ཀུན་སྤྱོད་སྐལ་བ་ངན་པ། སེམས་དང་ལས་དང་ཉོན་མོངས་པའི་དུག་ལྔ་རགས་པ་ཟེར། ཞེ་སྡང་ཆེན་པོ། ང་རྒྱལ་ཆེན་པོ། ང་རང་ཁ་ཤས་དེར་འདུག་བ། འདི་མི་དེ་ང་ལ་དཔེ་མི་གི་ཁོ་ཁ་ད་སྙིང་ཚ་བོ་ཁོ་རང་སྟོན་ཟེར་ན་ཡང་ཅིག་ང་རང་ཚོ་ཡིན་ན་ཚིམ་ས་མི་རག་ས་དེ་འདྲ་གི་ཞེ་སྡང་དྲག་པོ་ངར་པོ་འོ་དེ་འདྲ་བ་རེད། ཀུན་སྤྱོད་ངན་ལ་སྐལ་བ་ངན་པ། སེམས་དང་ལས་དང་ཉོན་མོངས་པ། དུག་ལྔ་རགས་པ། ཆོས་དང་ཆོས་མིན། ཆོས་མིན་དགེ་སྡིག་བསླབ་པ་འཆལ་བ། སྡོམ་པ་དང་དམ་ཚིག་མི་སྲུང་བ་ཟེར། ད་ཅིག་བླ་མ་སྐུ་མདུན་ཆོས་ཞུས་སྡོམ་པ་ཞུས་སྡོམ་པ་མི་སྲུང་བའི་གི་གཉེན་པོ་མེད་པ། རབ་རྨོངས་བློ་གྲོས་ཆུང་ཞིང་རབ་ཏུ་རྨོངས་ཟེར། ལྐུགས་པ་ནང་ནས་ལྐུགས་རྟགས། ཨ་ཡ་དེ་ནི་གླེན་པ། ཨོ་ཡ་དེ་རབ་རྨོངས་བློ་གྲོས་ཆུང་ཞིང་། འགེངས་དཀའ་བ་ཟེར་ཅིག་སྐོར་པར་ང་རང་ཚོ་ཡིན་ན་ག་ཚོད་ལབ་ན་ཡང་ཅིག་བཤད་རྒྱུ་བོར་རྒྱུ་མེད་དེ་གིན། ཡ་དེ་ནི་ཁྲོ་དང་ཚིག་རྩུབ་འཕེལ་བ་དེ་དག་གིས་ཟེར། ཞེ་སྡང་ཚ་བོ། ཚིག་རྩུབ་ཚ་བོ། ད་ཚིག་རྩུབ་ཚ་བོ་རེད། ད་ང་རང་ཚོ་ཨམ་ལོ་རང་ཚོ་ལ་ཚིག་ངན་རྒྱག་རྒྱུ་ལ་མཁས་པ་ཡང་རིགས་ཚོ་དེ་ཚིག་ངན་རྒྱག་རྒྱུ་ལ་སྐད་གྲགས་ཆོད་སོང་རེད། དེ་ནང་བཞིན་གྱི་བཟང་རག་ཚོ་ཚིག་རྩུབ། ཨོ་ཡ་ད་ཚིག་རྩུབ་ཚོ་ཕྱོགས་རེ་རེ་ད་དུས་གང་ལ་འཁྲུག་པ་རྒྱག་མཁན་བྱུང་ལ་ཡང་ཁོ་ཚོ་ཁོ་རང་ཚོ་ནས་རྩེད་མོ་རེད་ཅིག་རེད། དེ་ཅི་ཡང་ཞེ་བོ་ཞེ་བོ་ཅིག་དེ་ལ་སྣང་དག་བྱེད་ཀྱི་མ་རེད། དེ་ཚིག་རྩུབ་ཟེར་མཁན་དེ་རེད། ཨོ་ཡ་དེ་ནང་བཞིན་གྱི་དེ་ནས་ཚིག་བཤད་མཁན། ཁྲོ་དང་ཚིག་རྩུབ་འཕེལ་བ་དེ་དག་གིས། བླ་མ་རི་དྭགས་ཆོས་ལ་གླ་རྩི་དང་ཟེར། ད་འདི་དེ་ལོག་སྤྱོད་འདུ་ཤེས་གསུམ་པོ་དེ་རེད། བླ་མ་སྤོས་ཀྱི་གླང་པོ་ལྟར་དུ་ནི་ཟེར་མཁན་ཅིག་ཡོད་པ་ང་རང་ཚོ་ཡོན་ཏན་མཛོད་ནང་ལ། ད་བླ་མ་ལ་དེ་ནས་ཀར་པར་གླ་བ་གི་འདུ་ཤེས། བླ་མ་རི་དྭགས་ཆོས་ལ་གླ་རྩི་དང་། བླ་མ་ལ་རི་དྭགས་དེ་གླ་བ་གི་འདུ་ཤེས། ཆོས་ལ་གླ་རྩི་གི་འདུ་ཤེས། རང་ལ་རྔོན་པའི་གི་འདུ་ཤེས། ད་ལོག་པའི་འདུ་ཤེས་གསུམ་ཟེར་མཁན་དེ་རེད། ནན་ཏན་མདའ་འཕེན་པ་དང་། ནན་ཏན་མདའ་འཕེན་པའི་འདུ་ཤེས། ཆོས་སྒྲུབ་འབྲས་བུ་གཞན་དུ་འཚོལ་བའི་ཚུལ། ད་ཆོས་སྒྲུབ་འབྲས་བུ་གཞན་དུ་འཚོང་བའི་གི་ཚུལ་ཟེར། ད་དཔེར་ན་གླ་བ་དེ་བསད་ཚར་བའི་རྗེས་སུ་གླ་རྩི་དེ་ཐོབ། གླ་རྩི་དེ་ཐོབ། གླ་རྩི་དེ་དེ་ནས་ཁོ་རང་རང་གིས་བཙོངས་ནས་རང་ལ་བེད་སྤྱོད་བྱེད་མཁན་ནང་བཞིན་བླ་མ་ལ་ཡང་ཅིག་ཆོས་དམ་ཚིག་གི་དེ་འདྲ་ཡིད་ཀྱང་མེད་པ། ཁོ་ལ་ཆོས་ཅིག་འདུག་དེ་ང་ལ་ཅིག་ཐོབ་ན། ཁ་ཤས་དེ་འདྲ་ང་རང་འགྲམ་ལ་དེ་འདྲ་སོང་། ཁྱེད་ལ་ཁྲིད་རྒྱུན་ཡག་པོ་དེ་དེ་ཅིག་ང་རག་ན་ཟེར། བླ་མ་ལ་དག་སྣང་ཡོད་མ་རེད། ཁྲིད་རྒྱུན་འདི་ཐོབ་ན་ཟེར་མཁན་འདྲ་བོ་དེ་འདྲ་ཟེར་མཁན་དེ་འདྲ་འདུག་ཨོ་ཡ། ཁ་ཤས་ད་ཅིག་ཁོ་རང་དཔེ་ཞེ་པོ་མཁས་པ་ཡིན་མདོག་མདོག་རེད་བ། ཅིག་མཁས་དེ་བས་ད་ཅིག་འབྲེལ་བ་བྱ་དགོས་མི་འདུག་དེ་ཅིག་ཁོ་རང་ཕར་ཨོ་ཡ་འདི་འདྲ་བོ་ཡིན། ཁྲིད་རྒྱུན་ཅིག་དགོས་འདུག་ཟེར་མཁན་འདྲ་བོ། ད་ཁྱེད་ལ་ཆོས་འབྲེལ་ཅིག་ཞུ་ཡིན་ཟེར་མཁན་འདྲ་བོ་དེ་འདྲ་ཟེར་མཁན་འདུག་ཨོ་ད་དེ་ཟེར་རེད། ཚུལ་ཟེར། འདུ་ཤེས་ལོག་པ་ལྔ་ཡིས་བསྟེན་པ་ནི་ཟེར། དམ་ཚིག་མེད་པས་འདི་ཕྱིའི་སྡུག་བསྔལ་ཐོབ་གསུངས་རེད། ཡ་ལ་ལས་ཐོག་མར་མ་བརྟགས་བབ་ཅོལ་འཇུག་ཟེར། དང་པོ་བླ་མ་གཅིག་རིགས་ཀུན་ལ་རྩ་ནས་རང་བབ་ཅོལ་གྱི་སྒོ་ནས། ཨ་ཡ་དེ་ནས་བླ་མ་སྐད་གྲགས་ཆེན་པོ་རེད་འདུག་ཟེར་ཁ་ཅིག་ལམ་སང་དེ་ཀུན་ལ་རྒྱུག་འགྲོ་རེད་ལབ་རེད། དེ་མ་བ་རང་འཇུག་ཨོ་ཡ་གསར་ངའི་ཡོན་ཏན་བརྗོད་ཅིང་ཕྱིས་ནས་སྨོད་ལབ་རེད། དང་པོ་བླ་མ་གསར་པ་མཇལ་ཏེ་འདི་བླ་མ་དེ་རྟོགས་པ་མཐོན་པོ་འདུག་འདི་བླ་མ་དེ་གང་མ་མཛད་རྩ་ཆེན་པོ་འདུག་ཟེར་ཁ་ཅིག་ཡང་ལོ་དང་ཟླ་བ་འགྱངས་ཚེ་དེ་བླ་མ་དེ་ཡག་པོ་མི་འདུག་བླ་མ་དེ་དཀོར་ཟན་རེད་འདུག་བླ་མ་དེ་དམ་ཉམས་རེད་འདུག་བླ་མ་ཁོ་རང་དེ་ནས་ཁོ་རང་པར་ང་རང་རྒྱུ་ལ་དགའ་བོ་འདུག་བླ་མ་མི་ཕྱུག་པོ་ལ་དགའ་བོ་འདུག་བླ་མ་མི་ཆེན་པོ་ལ་དགའ་བོ། ཨོ་དེ་དེ་འདྲ་ཁ་བཏང་དེ་འགྲོ་ཤག་རེད་ལ། ད་དེ་ཚོ་གསར་ངན་ཆེ་བོ་ཟེར། གསར་ངན་ཆེ་བོ་ཟེར་ན་ང་རང་ཚོ་ལུང་པའི་སྐད་ཆ་བཤད་ན་ཨ་གསར་ཚ་བོ་ཟེར་རེད། ཨ་གསར་ཚ་བོ། དོལ་པོ་གི་ཨ་གསར་ཚ་བོ་ཟེར་གི་རེད་པས། ཨོ་ཡ་ད་དེ་འདྲ་རེད། ཨ་གསར་ཚ་བོ་གསར་ངན་ཟེར་དེ་ཟེར་རེད། ཨོ་ཡ་དེ་ཡིན་དུས་གང་ལ་གསར་ངའི་ཡོན་ཏན་བརྗོད་ཅིང་ཕྱིས་ནས་སྨོད་ལབ་རེད། ཁ་ཅིག་འབྲེལ་མེད་ངོ་ལྐོག་ངན་གཡོའི་ཚུལ་ཟེར། ཁ་ཅིག་ནི་དེ་ནས་འབྲེལ་མེད་ཟེར་འདྲ་ས་འདྲ་སེ་དེ་འདྲ། ཅིག་མདུན་ལ་བལྟས་ནས་ལ་ས་ལ་ས་ལ་ས་རྒྱབ་ཏུ་ནས་ཁ་དེ་ངན་གཡོ་ཅན་ཟེར་ཅིག་ཇུས་ངན་པ་རེ་བཏང་ནས་ཅིག་ཡ་དེ་བླ་མ་ལ་ཡིན་ན་རེད། མཆེད་གྲོགས་ལ་ཡིན། ད་གཙོ་བོ་འདི་བླ་མ་ལ་ཟེར། བླ་མ་ལ་ངན་གཡོ་བྱས་ནས། ད་འདི་ངན་གཡོ་དེ་དཔེ་བཞག་ས་ཡག་ཤོས་དེ་ནེ་པ་ལིའི་རཱཇ་ནི་ཏི་ནང་བཞིན། རཱཇ་ནི་ཏི་ཐམས་ཅད་ངན་གཡོ་བྱས་ནས་མི་ལ་ཕར་གཡོ་སྒྱུ་བྱས་ནས་སྐད་ཆ་ཕར་ཕྱོགས་བཤད་ཀྱི་འདུག་ཨོ་དེ་ནང་བཞིན་བྱས་བླ་མ་ལ་མགོ་སྐོར་རྒྱུ་གི་དེ་ནས་ངན་གཡོའི་ཚུལ། ཟུར་གྱིས་བླ་མའི་ཉེ་འཁོར་སུན་འབྱིན་པ་ཟེར། བླ་མ་ལ་དངོས་སུ་ཁ་བཏང་ན་སློབ་མ་རྒྱ་ལ་ཁ་བཏང་ནས་མཆེད་གྲོགས་དེ་སྡུག་ཅག་རེད། ཅག་ཅག་རེད། སྡུག་ཅག་རེད། ཁོས་ཀྱི་སློབ་མ་ཡང་སློབ་མ་སྡུག་ཅག་ཏུ་མ་གོ་ལབ་བླ་མ་དེ་ཡང་དེ་འདྲ་སེ་འདྲ་སེ་འདྲ་ཆགས་འགྲོ་རེད། ཕ་ཤུལ་ཅི་རེད། ཕ་རིགས་བུ་ལ་མ་གོས་ན། རི་བོང་ཕོ་ཤོར་ག་ནས་འབྱུང་ཟེར། བླ་མ་ཚོ་སློབ་མ་ཚོ་ཡག་པོ་ད་དང་རེ་ཅི་ན་ཡི་ལས་ངན་པ་ཡིན་འགྲོ། བླ་མ་གང་མ་ཚོ་ཡག་པོ་བརྗོད་ན་སློབ་མ་དེ་གཅིག་ཡག་ཁྱད་མཚར་བོ་དེ་ན་འོང་གི་འདུག་བ། ན་ནི་ཡང་ད་ངས་མིའི་མིང་དེ་སྟོན་གི་མིན། མིང་དེ་སྟོན་ན་ཡང་དེང་སང་ཁོང་མཚན་སྙན་གྲགས་ཆེ་པོ་འདུག་ཡང་དེ་ནས་སང་ཉིན་ཁར་ང་ལ་ཨིན་ཊར་ནེཊ་ནང་ལ་ཡང་ཁོང་ང་ལ་དགག་པ་བཏང་འོང་། དེ་མིན་ན་དགག་པ་ད་བཏང་བཏང་ཅི་མི་འདུག་དེ་དེ་ཆེ་ཆེ་གྲོགས་ཡང་མི་འགྲིག་ཡག་པོ་མ་རེད་བ། གདུང་སྲས་རིན་པོ་ཆེ་སྐུ་མདུན་ང་བཅར་ཡིན། ང་བཅར་གདུང་སྲས་རིན་པོ་ཆེ་དེ་དུས་གང་ལ་འདི་ང་མཁན་པོ་སྤེན་ཚེ་དེ་བཞུགས་བསྡད་ཡོད་རེད། མཁན་པོ་སྤེན་ཚེ་ཆོས་གསུངས་དེ་ལ་ཅིག་དཔེ་བཀའ་དྲིན་ཆེ་བོ། ད་ང་དངོས་གནས་མཁན་པོ་ཆོས་རྒྱལ་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་འདྲ་བོ་འདྲ་བོ་ཡིན། ད་མཁན་པོ་སྤེན་ཚེ་དེ་དཔེ་དཀའ་བོ་ཡིན། གསང་བ་སྙིང་པོ་ཕྱོགས་བཅུའི་མུན་སེལ་དེ་ངས་དེར་ཞུས་རེད། ད་ཕྱོགས་བཅུའི་མུན་སེལ་ལག་ཞུ་རྒྱུ་ཡོད་མ་རེད་བ། དེ་ང་རང་ལས་མེད། མཁན་པོ་ཟླ་ཟེར་སྐུ་མདུན་ལ་ཕྱོགས་བཅུའི་མུན་སེལ་ཐོབ་མ་སོང་། མཁན་པོ་ཆོས་རྒྱལ་སྐུ་མདུན་ལ་གསང་སྙིང་མང་པོ་ཐོབ་སོང་། མཁན་པོ་ཆོས་རྒྱལ་སྐུ་མདུན་ལ་དཀོན་མཆོག་འགྲེལ་ལ་སོགས་པ་དེ་འདྲ་ཁྲིད་རྒྱུན་དཀོན་པོ་དེ་འདྲ་ཐོབ་སོང་། ཕྱོགས་བཅུའི་མུན་སེལ་ཐོབ་མ་སོང་། ཨོ་ཡ་ད་དེ་ཕྱོགས་བཅུའི་མུན་སེལ་དེ་དཔེ་རྩ་ཆེ། དེ་མཁན་པོ་སྤེན་ཚེ་སྐུ་མདུན་ཞུས་རེད། ད་དེ་དངོས་གནས་ང་རང་ཚོ་ཞེ་ཆེན་རབ་འབྱམས་རིན་པོ་ཆེ་བཀའ་དྲིན་ཆེ་བོ། ཁོང་པའི་ཁམས་ནས་ཚུར་གདན་དྲངས། དེ་ལ་ཟླ་བ་གཉིས་ནས་གསུམ་ནས་བཞུགས། དངོས་གནས་ཁྲིད་རྒྱུན་ལུང་རྒྱུན་ཧ་ལས་པ་དེ་འདྲ། དེ་ནང་ནས་ཡང་དེ་ནས་ཕྱོགས་བཅུའི་མུན་སེལ་ངས་ཁོང་དུ་ཞུས་རེད། དཔེ་ དངོས་གནས་མཁས་པ་བྱང་ཆུབ་སེམས་དཔའ་དངོས་གནས་ཐུགས་རྒྱལ་མེད་པ། ད་མཁན་པོ་སྤེན་ཚེ་ལ་ཡོན་ཏན་ག་ཚོད་བརྗོད་བཞག་ན་ཡང་དངོས་གནས་རིག་པའི་གནས་ལྔ་འཛོམས་བསྡད་མཁན་འདྲ་ཅིག་ཁོ་ནང་བཞིན་ཁོང་ནང་བཞིན་ད་ཕལ་ཆེར་དཀའ་ལས་ཁག་སྔོན་མ་མཁན་པོ་བརྩོན་འགྲུས་དེ་འདྲ་རེད། བརྩོན་འགྲུས་དེ་ང་ཚོ་སྤུ་གུ་ཆུང་ཆུང་ཡིན་ཅིག་ཞེ་པོ་ཅིག་དྲན་གྱི་ཡང་མི་འདུག་ཅིག་མཇལ་མཇལ་ཡོད་ཀྱི་རེད་དེ་ཞེ་པོ་དྲན་གྱི་མི་འདུག་ད་དངོས་གནས་ང་རང་དྲན་པ་ཡོད་ཐོག་ཅིག་ལ་ང་རང་ཚོ་རྙིང་མ་ལ་ཟེར་ཡིན། ད་བཀའ་བརྒྱུད་ས་སྐྱ་ཚོ་ད་ཞེ་དྲག་ད་ལོས་ཡོད་ཀྱི་རེད་དེ། མཁན་པོ་སྤེན་ཚེ་ནང་བཞིན་གྱི་རིག་གནས་དེ་ལ་སྨན་ནས་ཁོངས་ཤིག་རྩིས་ནས་ཁོངས་ཤིག་སྒྲ་ནས་ཁོངས་ཤིག་ཤེས་པ་ཙམ་མ་རེད། ད་སྒྲ་ཡི་བསྟན་བཅོས་ཡོད་རེད། རྩིས་ཡིག་གི་རྩིས་དཔེ་ཡོད་རེད། དེ་ནང་བཞིན་གཅིག་གི་དེ་ནས་སྐོར་པར་དཔེ་ཆ་བཞུགས་ནས་བསམ་གྱིས་མི་ཁྱབ་པ། ལྷག་པར་དུ་ཡང་ཀུན་མཁྱེན་ཀློང་ཆེན་དང་མི་ཕམ་རིན་པོ་ཆེ་གི་དགོངས་པ་ལ་དངོས་གནས་ཧ་ལས་པའི་མཁས་པ་ཆེན་པོ། འོ་ད་དེ་ནས་སྙན་ངག་མཁས་པ། འོ་ཡ་ད་ཀོ་རིག་པའི་གནས་ལྔ་ལ་དངོས་གནས་འཛོམས་འདུག་མཁན་མཁན་པོ་སྤེན་ཚེ་རེད། དེ་མཁན་པོ་སྤེན་ཚེ་དེ་དེ་ནས་དེའི་མི་ཚེ་བའི་ཅིག་ཐུག་པའི་བྱང་ཆུབ་སེམས་དཔའ་ཉམ་ཆུང་ང་ལ་ཆུང་ང་ལ་ང་ཚོ་ཐམས་ཅད་མགོ་ལ་ཞྭ་ལག་ལ་ཅིག་འདུག་ཨོ་ཡ། ད་དེ་འདྲ་ལབ་ན་ད་ཁྱེད་ཡིད་མི་ཆེས་རོགས། དཔེ་ཐུག་དེ་འདྲ་ཡོད་རེད། ང་ཡང་མཁན་པོ་ཟླ་ཚེ་རིན་པོ་ཆེ་སྐུ་ནས་མཁན་པོ་འདི་གང་ཚེ། ཡང་འདི་གང་དེ་དུས་གང་ལ་འབྱོར་པ་རེ་བཞུགས་དེར་གདུང་སྲས་རིན་པོ་ཆེ་གདུང་སྲས་རིན་པོ་ཆེ་མཇལ་སོང་ཅེས་སོང་། ཁྱོད་ཅི་བྱེད་ཡོད་ཟེར། ངས་ད་དེ་ནས་མ་གི་ནས་མཁན་པོ་སྤེན་ཚེ་སྐུ་མདུན་ལ་ཕྱོགས་བཅུ་མུན་སེལ་ཞུས་དེ་འདྲ་ཞུ་གི་ཡོད་ཟེར་ཞུས་ཡིན། ཡ་ཡ་ཡ་ཡ། ད་ཁོང་དཔེ་མཁས་པ་ཡིན་ས་རེད་བ་ས། ད་མཁས་པ་དངོས་གནས་བསམ་གྱིས་མི་ཁྱབ་ཅིག་རེད་འདུག་ཧ་ལས་པ་རེད་འདུག་བླ་མ་དཔེ་རྩ་ཆེན་པོ་བྱིན་རླབས་ཆེ་བོ་འདུག་ཡག་པོ་བྱུང་ཟེར་ཞུས་ཡིན། ང་ཁོང་ཅིག་མཇལ་ལ་འགྲོ་དགོས་ཟེར། ད་རིན་པོ་ཆེ་དཔེ་ཐུགས་ཡག་པོ་རེད་བ། ང་ཚོ་གདུང་སྲས་རིན་པོ་ཆེ་ཐུགས་རྒྱལ་རྩ་ནས་ཡོད་མ་རེད། དཔེ་མི་གི་ང་ཅིག་འདི་མཁན་པོ་སྤེན་ཚེ་དེ་ཅིག་མཇལ་ལ་འགྲོ་དགོས་འདུག་སྟེ། ང་ཏོག་ཙམ་ཞེད་ཀྱི་འདུག་གསུངས། ཅི་འདུག་གསུངས། ཞེད་ཀྱི། མཁན་པོ་སྤེན་ཚེ་དེ་མཁས་པ་དེ་ཡིན་ས་རེད། ཐུགས་རྒྱལ་ཆེན་པོ་ཞིག་ཡོད་ས་རེད། དཔེ་ཐུགས་རྒྱལ་ཆེན་པོ་ཅིག་ཡོད་ས་རེད་དུ་བས་སོ། རིན་པོ་ཆེ་དེ་འདྲ་ད་རྩ་ནས་མ་རེད། ཐུགས་རྒྱལ་ད་རྩ་བ་ཉིད་ནས་མི་འདུག་ད་ཐུགས་རྒྱལ་ཟེར་མཁན་དེ་གཞན་དག་ཡོན་ཏན་ཆེན་པོ་ཡིན་པ་མ་ཚད་པའི་ཆེད་ཐུགས་རྒྱལ་དེ་གཞི་རྩ་ནས་མི་འདུག་ཞུ་ཡིན། དེ་ཁོང་རང་སློབ་མ་ཅིག་མིང་བསྟན་སོང་། མཁན་པོ་སྤེན་ཚེ་ཅིག་སློབ་མ་ཅིག་ང་ས་ཡོང་གི་ད་དེ་ནི་ང་རྒྱལ་ཆེ་དྲགས་ནས་ང་ནི་ཁོ་མཐོང་ན་ཞེད་ཀྱི་འདུག་དེ་ཁོང་གི་བླ་མ་ཁོང་ནི་སློབ་མ་རྙིང་པ་ཞུ་བའི་རེད། མཁན་པོ་སྤེན་ཚེ་གི་སློབ་མ་རྙིང་ཤོས་ཅིག་གྲས་ཀྱི་རེད་འདུག་དེ་དེ་འདྲ་ང་རྒྱལ་ཆེན་པོ་ཞིག་འདུག་ག་བླ་མ་དེ་དེ་དང་འདྲ་སའི་གྲས་ཤིག་མེད་འགྲོ་ཟེར་ང་ནི་དོགས་པ་ཟ་གི་འདུག་གསུངས་འདུག་ཨོ་ད་དེ་རིན་པོ་ཆེ་ཁོང་ལ་ག་ནས་ཅིག་ཏུར་ཅིག་བྷའི་རས་སྡུག་ཅག་ཅིག་འཛུལ་སོང་ཡིན་ན་ཅི་ཤེས། ད་དེ་དུས་བྷའི་རས་སྐད་ཆ་ཡོད་མ་རེད། འཛུལ་སོང་འཛུལ་ཡིན་གྱི་མ། ཨོ་ད་མཁན་པོ་དེ་ཁོང་ནི་དེ་འདྲ་རྩ་བ་ཉིད་ནས་བསམ་གྱིས་མི་ཁྱབ་པའི་གི་ཐུགས་བྱང་ཆུབ་སེམས་དཔའ་དང་དངོས་གནས་ཀྱི་དེ་ནས་ད་ང་ཚོ་ཚོ་ལ་དཔེ་ཁོ་ར་དེ་འདྲའི་དཔེ་མིག་གི་དེ་ནས་ཡག་ཡག་གནང་གི་འདུག་ཟེར་ཞུས། ཡ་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 ད་དེ་ཏན་ཏན་ཡིན་གྱི་རེད་བ་ཟེར། ཏན་ཏན་རེད་ཞུས། ཨོ་ད་དེ་ཁ་ཤས་དེ་འདྲ་འདུག་བླ་མ་གང་མ་ཚད་ཡག་པོ་ཡོད་ན་ཡང་དཔེ་མིག་གི་ཐུགས་རྒྱལ་མེད་མཁན་བླ་མ་བྱང་ཆུབ་ཡང་སློབ་མ་དེ་དེ་དང་འཁྲིག་གི་ཨིན་ཇི་སྐད་ཆ་ནི་ཨོ་པོ་ཟིཊ་སྐོར་རྦད་ཀྱི་ཐ་དད་གྱུར་དེ་དེ་འདྲ་རེ་རེ་མྱོང་། དེ་དག་འོང་སྲིད་ཀྱི་རེད་བ་ཡ། སངས་རྒྱས་བཅོམ་ལྡན་འདས་བསམ་གྱིས་མི་ཁྱབ་པ་དེ་ནི་བདུད་ལྷས་བྱིན་སོགས་སངས་རྒྱས་ཀྱི་སློབ་མ་རེད་རྒྱུ། དེ་ནི་དགེ་སློང་ལེགས་པའི་སྐར་མ་དང་སངས་རྒྱས་བཅོམ་ལྡན་སློབ་མ་བློ་ནག་རེད་དེ། དེ་སྐོར་རྦད་མི་འཇིགས་ལོག་ཁོ་རང་། ཨོ་ཡ་ང་རང་ཚོ་ཡིན་ན་ཅི་ཟེར་ང་རང་ཨོམ་ལོར་ཡར་བོད་ཟེར་ཅི་ཟེར་གི་བ། ཨོ་ཅི་རེད། དཔེ་སྙན་པོ་བརྗོད་པ་དེ་གང་རེད། བྱ་རྒོད་རེད་ཅི་རེད། སྒོ་ང་རེད། གཅིག་གཅིག་གིས་དེ་ནས་སྒོ་ང་དེ་ནང་དེ་ནས་ཁྱི་ཕྲུག་སྐྱེ་གི་རེད་ཟེར་འདུག་དེ་ཁྱི་ཕྲུག་དེ་གི་ཤ་ནི་ཆེན་པོ་ཟེར་ན་ཨ་མ་ཟ་འགྲོ་ཟེར། དེ་འདྲ་ཟེར་གི་ན་བཞིན་རང་གི་ཕྲུ་གུ་ཨ་མ་ཟ་འགྲོ་དེ་ཟེར་གི་ན་བཞིན་དེ་རེ་རེ་གཉིས་རེ་ཡོང་གི་ཡོད་ས་རེད། དེ་ཅིག་མི་སྲིད་པ་དེ་མ་རེད། ད་མང་ཆེ་བ་དེ་བླ་མ་དང་སློབ་མ་དེ་འདྲ་སེ་ཡོང་གི་རེད། བླ་མ་གི་སྤྱོད་པ་ག་འདྲ་ཡིན་དང་སློབ་མ་དེ་དེ་འདྲ་སེ་ཡོང་དགོས་ཀྱི་རེད་བ། འོང་ང་འོང་གི་རེད། དེ་ད་ཡིན་ན་ཡང་ཁྱད་པར་མི་འདུག་ད་ང་རང་ཚོ་དཔེ་ཆ་སྐད་ཆ་བཤད་ན་ཁྱད་པར་མི་འདུག་བླ་མ་ཡག་པོ་སློབ་མ་ཁྱད་མཚར་པོ་དེ་འདྲ་ཡོང་མཁན་དེ་འདྲ་འདུག་ད་ལྟ་གསུང་བའི་ཞུ་མཁན་དེ་འདྲ་བོ་རེད། གདུང་སྲས་རིན་པོ་ཆེ་སོགས་མཁན་པོ་སྤེན་ཚེ་གཤམ་ནས་མཁན་རིན་པོ་ཆེ་མཇལ་ཁྲིད་དེ་བྱུང་ཡོད་ས་རེད། འོ་དེ་ངས་ཏན་ཏན་ཞིག་གོ་མ་སོང་། ང་ལ་དེ་ནས་རོགས་པ་ཅི་གསུང་གི་མི་འདུག་ངས་རོགས་པ་བྱས་ངས་རོགས་པ་ཞུ་གི་ཡིན་ཟེར་ཞུས་ཡིན། དེ་ཡིན་དུས་གང་ལ་དེ་འདྲ་རེད། དེ་བླ་མ་ཚོ་ཡིན་ན་ཁ་ཤས་བླ་མ་མཁས་པ་ཡིན་ན་ཡང་དཔེ་བླ་མ་བྱང་ཆུབ་སེམས་དཔའ་ཡིན་ན་སློབ་མ་ཁྱད་མཚར་བོ་དེ་འདྲ། དེ་འདྲ་ཡོང་མཁན་དེ་རེད། མང་ཆེ་བ་དེ་བླ་མ་དང་སློབ་མ་དེ་འདྲ་སེ་འདྲ་སེ་འདྲ་བོ་ཅིག་དེ་ཡོང་གི་རེད་བ་རེད། དེ་ཡོང་དགོས་ཀྱི་རེད། འོ་ཡ་དེ་འདྲ་ད་དེ་ཡིན་དུས་གང་ད་དེ་ཚོ་ཐམས་ཅད་སློབ་མ་ཚོ་མཁས་པ་ཆེན་པོ་སྐད་གྲགས་ཆེ་བོ་ག་ཚོད་ཡིན་ན་མདོར་ན་བླ་མའི་ཞབས་འདྲེན་རེད་བ། བླ་མའི་ཞབས་འདྲེན་རེད། སློབ་མ་ཡག་པོ་ཞིག་ན་བླ་མ་གི་མཚན་ལ་ཕན་གི་རེད། བླ་མ་ལ་ཨ་ཙི་འདི་སློབ་མ་འདི་བླ་མ་འདིའི་སློབ་མ་རེད་ཟེར་མི་ཐམས་ཅད་དགེ་བ་རེད། བླ་མ་དེ་གིས་དེ་ནི་སློབ་མ་ཚོ་གི་ཞབས་འདྲེན་ཞོག་ཞོག་དང་ཨོ་ཁྱེད་རང་ཚོ་དང་ཡག་པོ་མ་བྱེད་དང་ཁྱེད་ཚོ་ང་ལ་ཅི་ག་ང་ལ་སྡུག་ཅག་བྱེད་དགོས་མ་རེད། ཨོ་དེ་ཁོ་རང་གི་སང་ཉིན་ཨ་དེ་པད་མ་རིག་གསལ་སློབ་མ་རེད། ཨ་དེ་མར་མེ་བྱས་སོང་ཟེར་གི་རེད་བ། ཨོ་དེ་ཞབས་འདྲེན་ཆགས་ས་རེད། དེ་བླ་མ་ལ་ཞབས་འདྲེན་ཟེར་དེ་རྐང་པ་མར་འཐེན་ཟེར་དེ་མར་འཐེན་ས་རེད། ཞབས་ཡར་བཀྱག་ཟེར་དུས་གང་ལ་མ་འོང་ནི་ལས་ཀ་ཡག་པོ་བྱེད་ཤོག་དང་དཔེ་ཆ་ཡག་པོ་ཆོས་ཡག་པོ་དགེ་ཚུལ་སློང་ཡག་པོ་ཅིག་བྱེད་ཤོག་དང་བླ་མ་ལ་ཞབས་འདི་སྐོར་ཞབས་སྟེགས་དེ་རང་བཞིན་ཤུགས་ཀྱིས་ཆགས་བསྡད་རེད། ཨོ་ཡ་དེ་ཡིན་དུས་གང་ལ་ཁ་ཅིག་འབྲེལ་མེད་ཀོ། ངོ་ལྐོག་གཡོ་སྒྱུའི་ཚུལ། ཟུར་གྱིས་བླ་མའི་ཉེ་འཁོར་སུན་འབྱིན་པ། དེ་དག་གིས་ནི་འབྲས་བུ་མནར་མེད་ཉིད་བྱེད། སྐལ་བ་ངན་པའི་གི་སློབ་མ་ངེས་པ་དུ་མའི་སྣོད་དུ་གྱུར་པ། དད་པ་དང་ད་རྫུན་མ་འདོན་བྱ་ཡ་གི་འབྲེལ་ཚར་རེད། དད་པ་དང་ངོ་ཚ་བྱུང་བ། ཁྲེལ་ཡོད་དང་སྙིང་རྗེ་བྱུང་བ། རིགས་དང་རང་བཞིན་ཉམས། འདི་གཉིས་འབྲེལ་ཚར་ཡིན། ཀུན་སྤྱོད་དང་སྐལ་བ་ངན་པ། སེམས་དང་ཉོན་མོངས་རགས་པ། དགེ་སྡིག་དང་བསླབ་པ་འཆལ་བ་ཟེར་ནོར་སོང་། དགེ་བ་སྡིག་པ་སྡིག་པ་སྡིག་པ། སྡོམ་པ་དང་དམ་ཚིག་མི་སྲུང་བ། ཉོན་མོངས་པའི་གི་མགོ་བོ་མི་བསྡམས་པའི་གཉེན་པོ་ལ་བ། སྐྱབས་རྗེ་རིན་པོ་ཆེ་དེ་བསམ་གྱིས་མི་ཁྱབ་པའི་ཅིག་དངོས་གནས་ཀྱི་དེ་འདྲ་གི་དེ་གསུང་ཟབ་པོ། ད་འདི་ཀུན་བཟང་བླ་མའི་ཞལ་ལུང་འདི་ལ་ཁྱད་པར་ག་རེ་འདུག་ཡ། གཅིག་པ་གཅིག་སང་རེད་འདུག་བ། དེ་འདྲ་གི་དེ་ནས་པའི་ཞལ་གསལ་བོ་དང་བྱིན་རླབས་ཆེན་པོ་ངོ་དེ་འདྲ་རེད། ད་དེང་སང་ཀུན་བཟང་བླ་མའི་ཞལ་ལུང་བསམ་གྱིས་མི་ཁྱབ་པའི་གི་རྒྱ་བོད་ཐམས་ཅད་སྐད་གྲགས་རེད། ད་ང་རང་ཚོ་འདི་གཏེར་གསར་དེ་ཅི་ད་སྐད་གྲགས་མེད་པ་ད་མ་རེད་དེ། ཡིན་ན་ཡང་ཅིག་འཆད་ཉན་རྩ་ནས་མི་འདུག་བསམ་མཁན་འདྲ་ཅིག་འདུག་ད་ངས་ཁ་སང་བྲིས་ཡིན་ཏེ། ཅང་འདི་འཆད་གི་འདུག་ཟེར། ད་འབྲུག་ཚོ་ལ་ཡོད་ན་མི་ཤེས། འདིའི་འཆད་ཉན་འདྲ་བོ་ཆེ་བོ་ཡོད་ན་མི་ཤེས་མ་གཏོགས་གཞན་འདི་བལ་ཡུལ་ལ་ནི་མི་འདུག་ཡ་དེ་ཨ་མི་རི་ཀ་ཕྱི་རྒྱལ་ཚོ་ད་འདི་ལ་ཞུ་ལོང་བྱ་བ་མ་རེད་དེ། ཨོ་ཡ་དེ་ཡིན་དུས་གང་དེ་འདྲ་རེད་ཀྱི་རེད། སྔོན་མ་སྔོན་མ་ད་དེ་ཁྲིད་རེ་ཅིག་ཅིག་ཉུང་སེ་ཉུང་སེ་མ་འདི་ཚོ་དངོས་གནས་ཀྱི་མ་འོངས་པ་ཁྱེད་མཁན་པོ་རིན་པོ་ཆེ་རྣམ་པ་ཚོ་དང་འདི་དེ་ནས་ཀྲ་པར་བླ་མ་ཚོ་གི་འདི་བདག་པོ་རྒྱག་དགོས་ས་འདུག་ད། འདི་ཡག་པོ་ཅིག་ཞུ་དགོས་ཀྱི་མ་གཏོགས་འདི་འདྲ་གི་རྩ་ཆེན་པོ་ཅིག་ཀྲ་པར་བསམ་གྱིས་མི་ཁྱབ་པའི་ཡིད་བཞིན་གྱི་ནོར་བུ་ནང་བཞིན་སྒམ་ལ་བདག་སྒོ་ལྕགས་རྒྱབ་ཅིག་རྒྱབ་བཞག་ནང་བཞིན་འགྲིག་གི་མ་རེད། འདི་ཚོ་ཐམས་ཅད་གཅིག་མ་གཅིག་ད་ངས་འདི་ཚར་ད་ལན་དེ་ཚར་གསུམ་བཞི་གཅིག་བཤད་པ་ཡིན། འདི་ནང་བཞིན་མི་མང་པོ་ཡོད་མ་རེད་ད། མི་50 60 100 200 དེ་ནས་རེ་རེ་10 15དང་ཤོག་བཤད་དུས་གང་ལ་ད། ང་རང་ཚོ་གྲྭ་བ་ཚོ་10 15ཅིག་ལ་དེ་རེ་བཤད་རེད། ང་ད་དེ་ཡིན་དུས་གང་དེ་ཁྱེད་རྣམ་པ་ཐམས་ཅད་འདི་ལ་བདག་པོ་ཞིག་རྒྱབ་དགོས་ན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེའི་བསྟན་པ་ལ་ཞབས་ཏོག་ཆགས་ཀྱི་རེད། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་བསྟན་པ་ལ་ཞབས་ཏོག་ཆགས་རྒྱུ་དེ་ལུང་སྡེ་སྣོད་གསུམ་དང་འཆད་ཉན་ལམ་བསླབ་པ་གསུམ་ལ་ཉམས་ལེན་བྱུང་ན་བླ་མེད་ཀྱི་ཞབས་ཏོག་རེད་མ་གཏོགས། དེ་མ་གཏོགས་རྒྱབ་ལ་འཁོར་བསྡད་རྒྱུ་འདྲ་བོ། ཁང་པ་བིལ་ཌིང་བརྩིག་རྒྱུ་འདྲ་བོ། དགོན་པ་ཆེན་པོ་རྒྱག་རྒྱུ་དེ་ཞབས་ཏོག་རེད་ཟེར་ན་མ་རེད་ཟེར་ན་ད་འགྲིག་གི་མ་རེད། ད་རེད་ཟེར་ན་ཞབས་ཕྱི་དེ་ཙམ་པ་ཞབས་ཏོག་ཆགས་མ་རེད། ཀུན་སྤྱོད་དང་སྐལ་བ་ངན་པ་ཟེར་རིགས་དེ་ཡང་དེ་སེམས་དང་ཉོན་མོངས་བྱ་བ། དགེ་སྡིག་བསླབ་པ་འཆལ་བ། སྡོམ་པ་དང་དམ་ཚིག་མི་སྲུང་བ། ཉོན་མོངས་པའི་གི་སྒོ་མི་འདུམ་པའི་གི་གཉེན་པོ་ལ་རྨོངས་པ། ཤེས་རབ་ཆུང་བ་ཟེར། མགུ་དཀའ་བ་ཟེར། མི་སྡུག་ཅག་སློབ་མ་སྡུག་པ་དེ་དེ་འདྲ་འོང་ལབ་རེད། ཁོང་ཁྲོ་དང་ཚིག་རྩུབ་ཉི་ཚེ་བས་འཕེལ་བ་དང་། ཆོས་མིན་གྱི་བྱ་བ་ལ་ངང་གིས་བརྩོན་པ། སངས་རྒྱས་ཀྱི་བླ་འཚོང་ཟེར་ན་འདི་བླ་འཚོང་ཟེར་མཁན་ཞབས་འདྲེན་ཟེར་རེད། བླ་འཚོང་ཟེར་མཁན་འདི་བླ་མའི་གི་བླ་འཚོང་ཟེར་མཁན་འདི་ད་ལྟ་མཁན་པོ་དཔལ་བརྩེགས་ལ་དེ་སློབ་མ་ཅིག་ད་དེང་སང་སྐད་གྲགས་ཆེན་པོ་རེད་འདུག་སྟེ། དེ་ཚོ་བླ་འཚོང་ཟེར་བ་རེད། དེ་ཚོ་ལ་བརྟེན་ནས་བླ་མ་གཞན་དག་ཐམས་ཅད་ཀྱིས་ཅིག་མཁན་པོ་དཔལ་བརྩེགས་རིན་པོ་ཆེ་གི་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་ཡང་མི་ཐམས་ཅད་དོགས་པ་སྐྱེ་འགྲོ་བ་ཆགས་ཡོད་རེད་བ། དེ་བླ་འཚོང་ཟེར་མཁན་དེ་རེད། གཞན་བླ་འཚོང་རྒྱུ་ཟེར་ཅི་ག་མེད་རེད། སངས་རྒྱས་ཀྱི་བླ་འཚོང་། ཆོས་ཀྱི་གི་རྐང་འདྲེན་ཟེར། རྐང་པ་དང་ཞབས་འདྲེན་ཟེར། ད་ང་རང་ཚོ་བོད་པ་སྐད་ཆ་ན་རྐང་འདྲེན་ལ་ཞབས་འདྲེན་རེད། དགེ་འདུན་གྱི་དེ་ནས་སྐབས་བདུན་པ། ད་འདི་ཞེ་པོ་ཅིག་གོ་གི་མི་འདུག་འདི་གང་ཡི་གེ་ཏོག་ཙམ་མ་དག་ཡིན་ན་བསམ་མཁན་རེད་འདུག་དེ་ད་སྐྱབས་རྗེ་རིན་པོ་ཆེ་གསུང་ཚེ་དག་ཕྲ་ནས་ཅིག་བཟོ་རྒྱུ་ལ་དཀའ་ལས་ཁག་པོ་རེད་འདུག་བ། དཔེ་ས་ཨེན་ཀྱང་དག་ཆེ་སོང་ནས། གཞན་དག་ཡིན་ན་མ་དག་མང་པོ་ཅིག་ཧྲག་ཧྲག་ཧྲག་བཟོས་བཞག་ན་འགྲིག་རེད་དེ། ང་སྐྱབས་རྗེ་རིན་པོ་ཆེ་གི་གསུང་ཚོ་དཔེ་ཅིག་གཟབ་གཟབ་བྱས་མ་གཏོགས། འདི་ཁོང་དཔེ་ད་སྐྱབས་རྗེ་རིན་པོ་ཆེ་ནང་བཞིན་གྱི་འདི་འདྲ་ད་བཀའ་མ་ལ་ཅིག་ལྟོས་དང་། རིན་པོ་ཆེ་ཁོང་རང་གི་གསུང་འབུམ་ལ་ལྟོས་དང་། ད་མ་དག་པ་ཟེར་མཁན་རེ་རེ་གཉིས་རེ་མ་གཏོགས། གཞན་ན་ནིང་ཀུན་བཟང་བླ་མའི་ཞལ་ལུང་ལ་མ་དག་ག་ཚོད་འདུག་ཀུན་བཟང་བླ་མའི་ཞལ་ལུང་ལ་མཁས་པ་ག་ཚོད་ཀྱིས་བཤད་དགོས་པ་རེད། ཚིག་ཁོ་རང་ཆད་བསྡད་མཁན་དེ་འདྲ་འདུག་མ་དག་ག་འདུག་མང་པོ་འདུག་བ། ན་ནིང་ང་ཚོ་མང་པོ་བཟོ་བཅོས་བརྒྱབ་ཡིན། ང་དེ་ཡིན་དུས་གང་ལྟར་སྐྱབས་རྗེ་རིན་པོ་ཆེ་གི་གསུང་འདི་དངོས་གནས་ཀྱི་མ་དག་པ་དེ་དཔེ་མི་དཀོན་པོ་རེད། ང་ཆད་ཀྱོག་ད་དེ་བས་ཀྱང་དཀོན་པོ་རེད། ད་ལྟ་འདིར་ཅིག་འདུག་འདུག་འདི་ངས་འདི་ཞེ་པོ་ཅིག་བཟོ་ཤེས་ཀྱི་ཡང་མི་འདུག་ལ། ད་ཁྱེད་འདིར་མཁས་པ་མང་པོ་འདུག་བསམ་བློ་ཅིག་གཏོང་དང་། དགེ་འདུན་གྱི་སྐབས་བདུན་པ་དེ་དག་བླ་མ་ལ་ཆོས་འཚོལ་བ་ན། འདི་སྐབས་བདུན་པ་ཟེར་མཁན་བའོ་ར་ད་ཤེ་ད་ཤེ་བདུན་པ་བདུན་ཟེར་ཏེ་འདི་ག་འདྲ་ཡིན་དང་། འདི་ཅིག་སྡོམ་ཡིན་ན་རྔོམ་ཡིན་ན་གང་ཡིན་ན་ཞེ་པོ་ཅིག་གོ་གི་མི་འདྲ་སྟེ། ད་འདི་ང་རང་འདུག་བལྟས་ན་སྐབས་བདུན་པ་ཟེར་མཁན་དེ་ཕལ་ཆེར་དེ་ནས་ཅིག་ད་འདུལ་བ་ནང་ལ་བཤད་པ་ཡིན་ན། དེ་ནས་ང་རང་ཚོ་འདུལ་བ་ནང་ལ་སྐབས་བདུན་པ་ཟེར་དུས་གང་ལ་ཅིག་དགེ་འདུན་ནང་ལ་ཅིག་མ་འཆམ་པ་དང་མ་བདེ་བ་དང་བཀའ་བློ་མི་བདེ་བ་དེ་འདྲ་བྱེད་མཁན་དེ་ལ་སྐབས་བདུན་པ་ཟེར་གྱི་ཆོག་དེ་ནི་བའོ་ས་ད་ཤེ་ད་ཤེ་བདུན་བདུན་མིན་ན་བསམ་བསམ་འདྲ་ཞིག་འདུག་ད་འདི་ང་ཟེར་ཤེས་མ་སོང་། འདི་དོན་དག་ཧ་གོ་འདུག་མདོར་ན་མ་རབས་ཟེར་རེད། སྡུག་ཅག་རེད་ཟེར་རྒྱུའི་དོན་དག་རེད་མ་གཏོགས། འདི་ཡག་པོ་ཟེར་བའི་དོན་དག་རྩ་བ་ཉིད་ནས་མ་རེད། དེ་འདི་དགེ་འདུན་གྱི་སྐབས་བདུན་པ་དེ་དག་ཟེར། དགེ་འདུན་དེ་དཀྲུག་ཤིང་ལངས་མཁན། དགེ་འདུན་ནང་ལ་འོ་རང་འདྲ་འོམ་ལོ་རོང་སྐད་བྱས་ན། ནེ་པཱལ་སྐད་མིན་འདྲ་མ་ཅི་ཚ་བོ་ཟིག་ད་ཅིག་ནང་ནང་ལ་ཅིག་མི་འགྲིག་ཟིག་འོ་ད་དེ་འདྲ་ཡིན་མིན་ན་བསམ་སོང་། དགེ་འདུན་གྱི་སྐབས་བདུན་པ་དེ་དག་ཟེར་ལབ། ད་དེ་འདྲ་མིན་འགྲོ། ད་ང་དེ་ཞུ་ཤེས་མ་སོང་། དེ་བཟོ་ཡང་བཟོ་མ་ཕོད་ཕོད་འདྲ་ཞིག་འདུག་ང་དེ་དག་དེ་ནས་བླ་མ་ལ་ཆོས་འཚོལ་བ་ན་སོང་རེད། ད་ཁྱེད་རང་ཚོ་མཁས་པ་ཚོས་གཟིགས་ནས་ཅིག་ཧ་གོ་ན་ཅིག་དེ་མ་གོ་ན་དོན་དག་སྐྱོན་ག་གེ་མི་འདུག་འདི་ཀུན་གྱི་དོན་དག་ངས་ཧ་གོ་ས་རེད། དགེ་འདུན་གྱི་སྐབས་བདུན་པ་ཟེར། དགེ་འདུན་ནང་ལ་དཀྲུག་ཤིང་རྒྱག་མཁན་འདྲ་བོ་དང་། དགེ་འདུན་ནང་ལ་མི་འགྲིག་པ་བཟོ་མཁན་འདྲ་བོ། འོ་ཡ་དེ་ནས་བླ་མའི་གི་ཐུགས་དཀྲུག་མཁན་ཚོ་ཟེར་རེད། ད་ཡག་པོ་ཅིག་མ་རེད། རེད། དེ་ཡིན་དུས་ཆོས་འཚོལ་བ་ན་ཟེར། རང་ཉིད་རྣམ་པར་མ་ཞི་བས་ཟེར། སེམས་ཀུན་ལ་འཚེ་ཞིང་ཁྱད་དུ་གསོད་པ་རྔོན་པ་དང་འདྲ་ལ་ཟེར། རྔོན་པ་ཟེར་དེ་ཁྱི་ར་རྒྱག་མཁན་དང་འདྲ་ལ། སློབ་དཔོན་ལས་འདི་ཁོ་ན་ལུང་བླང་གི་ཟེར། བླ་མ་ལ་འདི་ཁྲིད་ཀྱིན་ཅིག་འདི་གཅིག་པུ་ཅིག་ཐོབ་དགོས་འདུག་དེ་མ་ན་ཐོབ་ཐོབ་ཅིག་དགོས་མེད་ག་རྡོག་རྡོག་འདྲ་ཅིག་ན་ནིང་སུ་རེད་འདུག་རེད། ང་ཚོ་ཡ་གི་མཛུབ་སྟོན་ཞུ་རུ་འོང་དུས་གང་ལ། ཁ་ཤས་མཛུབ་སྟོན་རྩ་ནས་མ་ཐོབ་པ་དེ་འདྲ། ཁ་ཤས་མཛུབ་སྟོན་གསུམ་བཞི་ཐོབ་ཚར་སོང་ཟེར། ཁྱེད་ས་ལ་དེ་ནས་ཅིག་འདི་ཅིག་ཏོག་ཙམ་ཁྲིད་རྒྱུན་སོ་སོ། འདི་མཛུབ་སྟོན་འདི་ཁྲིད་ལུང་ཡིན་ཟེར་མཁན་ད་དེ་གི་ཅིག་འོང་ངེས་མ་གཏོགས་མཛུབ་སྟོན་ཚར་བཞི་ཐོབ་སོང་ཟེར་མཁན་ད་དེ་སྐལ་བ་བཟང་པོ་ཞིག་ད་མ་ཡོང་ན་འགྲིག་གི་འདུག་བ། མཛུབ་སྟོན་ལ་ཁྲིད་ཡོད་རྒྱུ་ཚོ་ང་ལ་ཡོད་རེད། མེད་རྒྱུ་ཚོ་ནི་མེད་རེད། ད་དེ་ཅིག་ཏོག་ཙམ་ཆོས་དབྱིངས་མཛོད་ཁོ་ནི་དཔེ་མི་གི་མཁན་པོ་ཟླ་ཟེར་རིན་པོ་ཆེ་གིས་དེ་ནས་སྤོན་ཏ་མཁན་རིན་པོ་ཆེ་སྐུ་མདུན་ལ་གསན་ནས་དེ་མ་འདྲ་བ་ཅིག་ད་མཁན་པོ་ངག་ཆུང་དང་། སྙུང་གཞི་ལུང་རྟོགས་དང་དཔལ་སྤྲུལ་རིན་པོ་ཆེ་དང་དེ་འདྲ་རྒྱུད་དང་ཐུན་མོང་མ་ཡིན་པ་ཞིག་རེད། དེ་མ་ཚད་ཡིད་བཞིན་མཛོད་ཚོ། ཡིད་བཞིན་མཛོད་ཚོ་དེ་འདྲ་རེད་འདུག་ད་དེ་ང་རང་ཚོ་འདིར་ཁྲིད་རྒྱུན་ཡོད་ཤག་ཤག་དེ་ཆོས་དབྱིངས་མཛོད་དང་ཡིད་བཞིན་མཛོད་གཉིས་རེད་འདུག་ད་དེ་ཡིན་དུས་ཁ་ཤས་ད་དང་དང་ན་ནིང་ངས་མཛུབ་སྟོན་ཕར་ལ་བཤད་རེད། ང་ལ་ཚུར་ལ་ཡོན་ཏན་མང་པོ་འབྱོར་སོང་། ཨོ་ཡ། དེ་ནས་དེ་མཁན་པོ་ཚོ་ང་རང་དགའ་བོ་བྱུང་། དེ་ཆོས་དབྱིངས་མཛོད་དེ་ནི་སྔོན་ལ་མཛུབ་སྟོན་གྱི་ཁྲིད་རྒྱུན་ཡོད་ས་མ་རེད། ཆོས་དབྱིངས་མཛོད་དེ་ནི་དཔལ་སྤྲུལ་རིན་པོ་ཆེ་གི་སྙུང་གཞི་ལུང་རྟོགས་ལ་སྤེལ་ཀྱོག་རེད། ད་དེ་ཡ་རྗེས་ལ་མ་གོ་དྲང་པོ་སྐད་ཆ་བཤད་དགོས་རེད། ང་ཆོས་ངས་བཤད་ག་བྱས་རེད། དེ་དོན་དག་མི་གི་མཁན་པོ་ཚོ་ཚུར་ངས་གོ་སོང་། ཨོ་ཡ། དེ་ནི་ཡིད་བཞིན་མཛོད་ནི་དེ་ནི་མི་ཕམ་རིན་པོ་ཆེ་གི་ཁྲིད་རྒྱུན་ཁྲིད་ཀྱོག་རེད། མི་ཕམ་རིན་པོ་ཆེ་ཞུ་དག་གནང་དེ་ཁྲིད་རྒྱུན་བྱུང་མ་དེ་སྔོན་ལ་ཡོད་མ་རེད། ང་འདི་མཁན་པོ་མཁས་པ་ཚོ་དེ་འདྲ་གསུངས་སོང་། དེ་ཡིན་གྱི་རེད། དངོས་གནས་ད་བླ་མ་ཆོས་བཤད་མཁན་གོ་ཧ་མ་གོ་མ་གི་ནི་ཆོས་ཞུ་མཁན་གྱི་དེ་ཚུར་ལབ་དེ་ཡག་པོ་རེད་བ། དེ་དོན་དག་དེ་ཡིན་ཡིན་མཁན་འདྲ་བོ་འདུག་ཡིད་བཞིན་མཛོད་དེ་ནི་མི་ཕམ་རིན་པོ་ཆེ་གི་ཞུ་དག་གནང་རེད་བ། དཔེ་མི་ཡག་པོ་གནང་རེད། དེ་ཆོས་དབྱིངས་མཛོད་དེ་ནི་འབྲུག་མཁན་མི་དཔལ་སྤྲུལ་རིན་པོ་ཆེ་བར་དུ་ཐུག་སྟེ་ཟེར་ང་རང་ཐུག་ཏུ་གྲངས་ཀ་བརྒྱབ་ན། དེ་ཕལ་ཆེར་ཡིན་ས་རེད། དེ་ཡིན་དུས་གང་ལ་ལེགས་པའི་ཆ་ཡིན་ན་སུ་ཡིན་ན་ཡིན་ཅིག་འགྲིག་གི་འདུག་བ། འོ་དེ་ཁ་ཤས་དེ་ཅིག་དེ་འདྲ་གི་ཅིག་ཁྲིད་རྒྱུན་ལུང་རྒྱུན་དགོས་གང་ཟེར་ཟེར་ན་མེད། ལྷག་པར་དུ་ཡང་ཅིག་འདི་འདྲ་གི་དམིགས་བསལ་གྱི་ཁྲིད་རྒྱུན་དེ་ཐོབ་རྒྱུ་དོན་དག་ལ་འོང་དེ་གན་འདྲ་འདུག་དེ་ཡག་པོ་རེད། ད་ཅེ་མ་རེད་ཟེར་རྒྱུ་དེ་ཅང་མི་འདུག་ད་ཡིན་ན་མང་པོ་ཐོབ་དེ་གང་བྱེད། རང་ཡག་པོ་ཅིག་ཡོད་མཁན་དེ་ཐོབ་ནས་བྱས་ནས་ཉམས་ལེན་བྱས་ན་དགའ་རེད་མ་གཏོགས་ཅིག་ཅིག་ཞེ་པོ་ཞེ་པོ་ཅིག་གར་བར་མང་པོ་མང་པོ་ཅིག་ཞུས་ནས་ཅིག་ཆོ་ཅི་ཡོད་རེད། དེ་ཉམས་ལེན་བྱས་ན་དགའ། ང་ནི་ཚར་གཅིག་མ་ནས་ཞུས་མ་མྱོང་། ཨོ་ཡ། དེ་གོ་དབྱངས་ཐང་རིན་པོ་ཆེ་སྐུ་མདུན་ཆ་ཚང་མཛུབ་སྟོན་ཆ་ཚང་དབྱངས་ཐང་རིན་པོ་ཆེ་སྐུ་མདུན་ཞུས་ཡིན། བཀའ་དྲིན་ཆེན་པོ་བྱུང་། དེ་ཡིད་བཞིན་མཛོད་དང་ཆོས་དབྱིངས་མཛོད་ནི་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ཐོབ་སོང་། དེ་འདྲ་ཙམ་མ་གཏོགས་ཡང་བསྐྱར་ཡང་བསྐྱར་ཞུ་འགྲོ་ཞུ་ཐུབ་དགོས་མི་འདུག་ཅེས་ཞུས་ནས་ཡང་ཅེ་ཆེ་ཡོད་གོ་བ་སེ་མི་འདུག་བསམ་གི་རེད། ང་རང་བསམ་ན་ནི་ཞུ་དུས་གང་ལ་ནི་གཉིད་མ་བྲོ་བ་བྱས། སྐོར་པར་སྣང་བ་མ་ཡོང་བ་བྱས། གང་ཐུབ་ཐུབ་བྱས་ནས་པ་གཟབ་གཟབ་བྱས་ནས་ཉན་གི་ཡོད། དེ་ནས་གཅིག་ཐོབ་ད་འགྲིག་རེད་མ་གཏོགས་མང་པོ་མང་པོ་ཐོབ་ན་གང་བྱ། ད་རིན་ཆེན་གཏེར་ཆེན་ཚར་ངེས་ན་ནི་གཞི་ནས་ཅི་རེད། ང་ལ་ཝེསྟ་ཨ་མི་རི་ཀ་རེད། ད་གང་ཅིག་ཡིན། བོད་པ་ཁ་ཤས་ཅིག་གིས་སྐུ་མདུན་སྐུ་མདུན་དུས་འཁོར་དབང་ཆེན་ཚར་གསུམ་ཟོག་གསུམ་ཡིན་ན་ཅིག་ཞུ་ཡིན། སྔ་མ་བོད་ནས་བར་དུ་དར་ཆེ་མ་ཡིན། དེ་གང་ཧ་ལས་ཀྱི་རེད། དེ་རེད་ཅིག་ང་བསྙེན་པ་བསགས་བསྡད་དེ་ནི་དགའ་གི་རེད་པ། དེ་གང་ཅིག་བར་དུ་དེ་རེད། བཀའ་རྒྱ་དབང་བཀའ་རྒྱ་ཅིག་ཞུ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 ། དེ་གྲོད་པ་འགྲང་རྒྱུ་རེད་མེད། ཁ་ངོམ་རྒྱུ་ནི་ཅང་མེད། ཆང་འདྲ་འཐུང་ན་ཁ་ངོམ་རྒྱུ་རེད། གྲོད་པ་འགྲང་རྒྱུ། དེ་ཆོས་ཟེར་ཅང་མི་འདུག་བ། དེ་ཡིན་ན་མི་རང་རང་སོ་སོ་གི་ཅིག་འདོད་པ་དང་མོས་པ་ཡིན་གྱི་རེད་བ། དེ་ད་ཚར་གཅིག་ཞུ། ད་ཡང་མང་གཉིས་ཞུ། ད་གསུམ་ལྷག་ད་གང་བྱེད་པར་ད་ཅི་ཡིན་དེ། ད་ཡང་ཅིག་དངོས་གནས་ཅིག་ང་རང་ཚོ་ཡང་ཁྲིད་ཀ་འདྲ་བོ་ཡིན་ན་ཡང་ཡང་དང་ཡང་ཞུ་ན་ཅིག་གསལ་དུ་གསལ་དུ་གར། ད་དབང་ཟེར་མཁན་དེ་དངོས་གནས་ཀྱི་བེ་ཊི་རི་ཅར་བྱེད་མཁན་འདྲ་བོ་ཅིག་རེད་བ། ཏག་ལུག་ཅིག་ར་ས་འཛུལ་འགྲོ་གི་རེད། དེ་དབང་གཅིག་གི་འཛུལ་གི་གཉིས་གསུམ་གི་མ་བྱུང་ད་འཛུལ་གི་མེད་ན་ད་དེ་བྱས་ད་ནི་ཨ་ན་ཅར་ཅར་ཁོ་འཕྲོ་བརླག་ཤོར་དུས་ཨ་ན་ནི་གར་བར་གློག་གི་འཕྲོ་བརླག་ཡིན་གྱི་དེ་ཡིན་གྱི་ཕན་ཐོགས་མ། དེ་ཡིན་དུས་གང་ལ་ཆོས་ཡིན་ན་དེ་རེད། ད་ཁྲིད་ཀ་འདྲ་བོ་ཡིན་ད་ཏོག་ཏོག་ཙམ་ཞུས་ན་ཡང་ཅིག་མ་གསལ་དུ་གསལ་དུ་འགྲོ་རྒྱུ་འདྲ་མི་འདྲ། ད་དབང་འདྲ་ཡིན་ན་དེ་འདྲ་ཅིག་རེད་ད། ཡ། ད་དེ་ཡིན་དུས་གང་ལ་ཁྱེད་ཚོ་ཟེར་བ་དེ་ང་རང་ཚོ་བོད་པ་མི་དེ་དཔེ་ཅིག་འདིར་མང་པོ་ཞུ་རྒྱུ་ལ་དགའ་བོ་ཆེ་བོ། ཅིག་དབང་མང་པོ་ཞུ་ཡིན། ཅིག་མང་པོ་ཞུ་ཡིན། ཅིག་ཞུ་ཡིན། མང་པོ་ལབ་དེ་ག་ཅིག་ད་དེ་འདྲ་དེ་འདྲ་ཅིག་རེད། ཁྱད་དུ་གསོད་པའི་གི་རྔོན་པ་དང་འདྲ་ལ། སློབ་དཔོན་ལས་འདི་ཁོ་ན་ལུང་བླངས་ཤིང་གཞན་དུ་ན་སྐྱོན་ནི། ང་འདི་ཁོང་འདི་ཐོབ་མ་བྱུང་། དེ་ང་ཐོབ་དགོས་འདུག་གཞན་ང་ཅེས་ཞུ་དགོས་མེད་ཟེར་མཁན་འདྲ་བོ། འདི་དང་འདི་ཡང་ཟེར་ཡོད་པས་ཟེར་དུད་འགྲོ་དང་འདྲའོ་སྙམ་ནས། ད་དེ་ད་ཁོང་ཅིག་ལུང་གི་ཐོབ་དགོས་རེད་མ་གཏོགས་བླ་མ་ཁོ་རང་ད་དུད་འགྲོ་འདྲ་བོ་རེད། གླེན་པ་དུད་འགྲོ་འདྲ་བོ་ཅིག་རེད། ཨོ་དེ་འདྲ་ཟེར་ནས་སྙམ་ཞིང་ཟེར། ཆོས་དེ་ཐོས་ཐོས་མོ་ཟེར་ཅིག་གོ་རྡོག་རྡོག་ཤེས་རྡོག་རྡོག་ལུང་མང་པོ་ཐོབ་སོང་། ཅིག་མང་པོ་ཐོབ་སོང་། ང་དེ་འདྲ་ད་དེ་ལས་ཀྱང་ང་རང་ཚོ་ངས་ཁྱེད་རྣམ་པ་ལ་བསླབ་བྱ་ཟེར་ན་ད་ང་རང་བསླབ་བྱ་ཞུ་མི་དུས་གང་ལ་ད་དེ་མང་པོ་མང་པོ་ཐོབ་ཐོབ་ལས་ལྷག་ད་མཚམས་བསྙེན་སྒྲུབ་བྱས་ན་དགའ་རེད་ད། ན་ནིང་ངས་མཛུབ་སྟོན་བྱེད་དུས་གང་ལ་ང་ཚོ་ཡང་ལོ་གསུམ་བསྡད་མཁན་བྱ་བ་གང་འདི་མཛུབ་སྟོན་འདི་ཅིག་ཐོབ་རྒྱུ་མ་བྱུང་། དཔེ་མཚམས་བསྡད་རྒྱུ་དེ་ཅིག་ལོ་གཅིག་གཤམ་བསྡད་ན་འགྲིག་འདུག་ཟེར་གི་དེ་འདྲ་ཟེར་མཁན་དེ་འདྲ་འདུག་ཟེར། ངས་ནི་མ་རེད། ཅིག་མཛུབ་སྟོན་ཞུས་ན་ཡབ་གཞིས་ཞུས་ན་ཉམས་ལེན་བྱེད་དགོས་རེད་པ། དེ་ནས་ཉམས་ལེན་གྱི་གནད་འགག་ཁོ་ནས་ཁྱེད་རང་ཚོ་ལ་ཐོབ་བསྡད་ཡོད་རེད། དེ་ཞུས་དང་མཛུབ་སྟོན་དོན་གྱིས་ཐོབ་བསྡད་ཡོད་རེད། མཛུབ་སྟོན་གྱི་ཉམས་ལེན་དོན་དུ་རེད་བསྡད་ཡོད་རེད། ཅིག་ཉམས་ལེན་མ་བྱས་བསྡད་བསྡད་ན་ད་ཅིག་མཚམས་མ་བསྡད་བསྡད་བསྡད་ན་ད་ཞུས་ན་ཡག་གི་རེད་བ། མཚམས་བསྡད་བསྡད་ན་ཡག་གི་རེད་བ། དཔེར་ན་ད་ལྟ་ཁྱེད་རང་ཚོ་ནས་འདུར་ཁ་ཤས་ཅིག་ཡང་ལེ་ཤོད་ཚོ་དེ་ཚོར་བཛྲ་གུ་རུ་འབུམ་རྒྱལ་བསྡད་འདོད་ཨ་དེ་རིན་པོ་ཆེ་གི་ཕ་གི་ནི་དངོས་གྲུབ་ཐོབ་མ་སོང་སེམས་ཁྲལ་བྱེད་དགོས་མ་རེད། ཁྱེད་རང་ཚོ་ཡག་ལ་ཁྱེད་རང་ཚོ་ཆོས་སྒྲུབ་འདོད་རེད། སྒྲུབ་རྒྱུ་དེ་དེ་འདི་གི་དོན་དག་དེ་ཆོས་རེད། འདི་སྔོན་འགྲོ་དེ་བཤད་ཚར་ན་ཁྱེད་རང་ཚོ་ཅིག་བཛྲ་གུ་རུ་འབུམ་རྒྱལ་འདོན་མཁན་འདྲ་བོ་དང་ཉམས་ལེན་བྱེད་མཁན་བྱུང་ན་འདི་གི་དོན་བྱུང་རེད་མ་གཏོགས་དེ་མ་དོན་གང་རེད། འདི་ཐབས་ནི་གང་བྱེད་པ་རེད། ཅི་ཞིག་ཕན་ཐབས་བྱ་བ་མ་རེད། དེ་ད་ལྟ་དངོས་གནས་ཀྱི་དེ་ནི་ཡང་ལེ་ཤོད་ཚོ་དང་འདི་འདྲ་ཡ་གི་ནི་ལོ་གསུམ་བསྡད་དེ་གི་ཚེ་འོ་ན་གང་མ་ཚད་ཡག་ཨ་དེ་ད་རིན་པོ་ཆེ་མ་གི་ནི་ཆོས་བྱེད་ཡ་ཉམས་ལེན་བྱེད་ཡ་ཟེར་ཉམས་ལེན་ང་བྱེད་བསྡད་དེ་ཟེར་ན་གང་མ་ཚད་དགའ་བ་སྒོམ་རྒྱུ་ཅིག་རེད་མ་གཏོགས་ཅི་མ་རེད་པ། དེ་དེ་ཡིན་དུས་གང་དེ་ཧ་གོ་བ་རེད། ཁ་ཤས་ཡང་ན་ནིང་མཛོ་བདུན་ཐོབ་མ་བྱུང་ང་དེ་པས་མཚམས་དེ་ལོ་གཅིག་བསྡད་རྒྱུ་ངེས་སོང་འདུག་དེ་ཧ་གོ་ན་ང་ལོ་གཅིག་རྗེས་ལ་བསྡད་རྒྱུ་ཟེར་ཏེ་ང་ནི་འཆར་གཞི་ཟེར་ཅི་ཡང་མེད་ཁོ་སྐབས་ཐོབ་སྐབས་ཐོབ་ཅིག་རེད་འགྲོ་རེད་མ་གཏོགས་གི། དེ་ད་འདི་དེ་ད་ན་ནིང་ནས་ཁོང་ཚོ་གི་གྲ་སྒྲིག་བྱས་ནས་ཟེར་གྱིན་མ་དེ་ནི་དེ་རེད་ལོ་ལོ་གི་གྲ་སྒྲིག་བྱས་ནས་དེ་འདྲ་བླ་མ་ཆེན་པོ་བ་ཅག་མ་རེད། ད་ང་ཚོ་དེ་བྱེད་ཀྱི་ཅག་བ་མ་རེད། དེ་ཡིན་དུས་གང་ལ་འདི་ཚོ་ཁྱེད་རང་ཚོ་ཐམས་ཅད་ཁ་ཤས་ཁ་ཤས་ཡང་བཛྲ་གུ་རུ་འདོན་བསྡད་མཁན་དེ་འདྲ་ཡོད་ས་རེད། དེ་ཚོ་དེ་ལབ་དགོས་རེད། ཐོས་ཐོས་མོ་ཞེས་པ་ལ། གཞན་ལས་ཁྱད་དུ་འཕགས་པར་འདོད་པའི་གླ་རྩི་ལྟ་བུ། ཆོས་དེ་ཐོས་པ་མ་རྫོགས་པར་གཞན་ལ་ངོ་དགའ་མ་ཁྱད་གསོད་དམ་ཟེར་ད་ངོ་དགའ་བྱེད་པ་དང་ཁྱད་གསོད་བྱེད་པ་དང་ཡོ་བྱད་ཅུང་ཟད་རེ་གི་ཕྱིར་འབོག་ཅིང་འཚོང་པ་ནི། ཚེ་འདིར་བཀྲ་མི་ཤིས། ཆོས་ཅུང་ང་ཅིག་བསྟན་བསྟན་འདི་ལ་ཆོས་བཤད་ག་ཅིག་བླ་མ་ཕལ་ཆེར་ཕྱུག་པོའི་བུ་ལ་དགའ། མེ་ཏོག་གར་བྱེད་སྤང་གི་འདེབས་ལ་སྐྱེས་ཟེར་མཁན་ནི་དེ་འདྲའི་ད་བླ་མ་ཚོ་ཐམས་ཅད་ཕྱུག་པོའི་བུ་ལ་དགའ་བོ། འོ་ཡ་དེ་ནི་ཡོ་བྱད་ཅུང་ཟད་ཀྱི་ཕྱིར་འབོག་ཅིང་ཟེར་ད་ཅིག་འབུལ་བ་ཕུལ་ན། འཚོང་པ་ནི་ཟེར་ཚེ་འདིར་བཀྲ་མ་ཤིས་ཤིང་ད་བླ་མ་ཁོ་རང་ཡང་ཆོས་བཙོང་ན་ཉེས་པ་ཆེན་པོ་ཡོད་རེད། མདང་སང་ཕྱི་རྒྱལ་ཕལ་ཆེར་ཆོས་བཙོང་མཁན་ཁ་རྐྱང་རེད་པ། ན་ནིང་ང་ལ་ནིའུ་ཡོག་ལ་ཅིག་རྒྱ་མི་ཞིག་ཐུག་སོང་། གཤམ་དེ་ཕྱུག་པོ་ད་རེད་འདུག་ཀྱང་ངས་དེ་ཤེས་ཡོང་། ཁོ་ང་ལ་ཆོས་ཤོད་ཟེར་ཏེ་ངས་ཅིག་དང་པོ་ཉིད་ལ་ཅིག་ཕ་ར་ཕུ་ར་རེ་ཏོག་ཟེར་ལབ་ཡིན་ཏེ་ཁོ་ཅིག་ཞེ་པོ་དགའ་ཅིག་ཆོས་བཤད་ཅིག་གཤམ་ནི་ཁོ་ང་ལ་ཅི་ཟེར་གི་ཟེར་ན། ཁྱོད་ང་ལ་རྫོགས་པ་ཆེན་པོ་དངོས་གནས་ཅིག་ཤོད་དང་ང་ཁྱོད་པེ་ཤ་སྤྲད་འོང་ཟེར། ང་ཁྱོད་པེ་ཤ་མི་དགོས་ལབ་ཡིན། ང་མི་ལི་ནར་རེད་ད་ཟེར། ཁོ་ཅིག་མི་ལི་ནར་ཟེར་དཔེ་ཕྱུག་པོ་རེད་འདུག་དེ་ནི་ད་ང་དཔེ་ཚིག་པ་ཟེར་བཀའ་རྒྱུད་རོ་རེད་ད་བཏང་ད་ཁྱོད་རྒྱུགས་ཅིག་ཁྱོད། ང་ལ་ཌོ་ལར་1000་རེད། ཁྱོད་ཌོ་ལར་1000་དེ་མི་དགོས་ལབ་ཡིན། དང་གཅིག་བྱས་ན་ང་ཡང་དཔེ་མེད་ཀྱི་གྱོང་ཤོག་ཕོག་ཡིན་ཧ་ག་བ་མདང་དགོང་གཅིག་དྲིས་དུས་ཁོ་དངོས་གནས་ཕྱུག་པོ་རེད་འདུག་ཕྱུག་པོ་ད། དེ་ཅི་ཅི་གན་ཅི་རེད་དེ་ཁོས་ཕྱུག་པོ་ཨ་བེ་རོ་འདྲ་ཅིག་ལྷག་པར་དུ་ཡང་རྫོགས་པ་ཆེན་པོ་དེ་བཙོང་ནས་ཁོ་ར་ཅ་ལག་ནང་བཞིན་ཕར་བཙོང་ཚུར་འགྱུར་གྱི་འོང་གི་རེད་པས། ཡ་དེ་དེ་ཡིན་དུས་གང་ད་མ་གཞི་ཡང་གཅིག་རྒྱུ་མཚན་གཅིག་དེ་འདུག་ཨ་མི་རི་ཀ་ཚོ་དང་ཐའེ་ཝན་ཚོ་ལ་ཧོལ་ཆེན་པོ་དེ་ལ། དེ་ཊི་ཀེཊ་མེད་ཕང་ཆུ་དེ་ཧོལ་གི་གླ་ཆ་དེ་དཔེ་ཤུགས་ཆེན་པོ་བབས་འགྲོ་གི་འདུག་དེ་ཁོ་རང་ཊི་ཀེཊ་ད་དེ་ཁོ་རང་ལུང་པའི་ཁོ་རང་འགྲོ་ས་རེད་མ་གཏོགས་མེད། ཊི་ཀེཊ་མེད་བྱས་སོང་ན་ཡང་ཁོ་ཚོ་གི་དེ་དགའ་གི་ཡོད་མ་རེད་ཟེར། དེ་གཅིག་ཕི་རི། ཅི་ཟེར་ཕོ་ཀ་ཏེ་ཨོ་ར་ནེ་པ་ལི་ཕོ་ཀ་ཏེ་ཅོ་རེ་དགའ་གི་ཡོད་མ་རེད། ད་དེ་དེ་སོ་སོ་རེད་མ་གཏོགས་ཁྱོད་ང་པེ་ཤ་སྤྲད་དགོས་ཁྱོད་ཁོ་ད་ང་ལག་པ་ཟིན་ནས་ཁྱོད་ང་ཞེ་པོ་ཅིག་ག་སྤྲད་རྒྱུ་ཡོད་ཟེར་ཅིག་ཟེར་གི་འདུག་དེ་དེ་ནི་དེ་འདྲ་ཕྱུག་པོ་ཡིན་མཁན་འདྲ་བོ་ཅིག་མི་འདུག་ན་ཀྱོག་གཅིན་པ་ཚོགས་དགོས་ས་མ་རེད་བསམ་བསམ་འདྲ་ཞིག་འདུག་ད་དུས་གང་ལ་གཅིན་དེ་ཡ་ཏོག་ཙམ་ཁ་གི་འདུག་ཨོ་ད་ཁོ་དཔེ་ཕྱུག་པོ་ཞེ་པོ་ཅིག་ཡིན་ས་རེད། ད་མདང་དགོང་ཚུར་རོ་ང་ཟེར་ན་ཨོ་ཁོ་དངོས་གནས་ཕྱུག་པོ་རེད་འདུག་ཟེར། ད་ཁོ་ཕྱུག་པོ་ཡིན་ན་ཡིན་ཆ་ཧ་ལས་ཀྱི་ཅང་མི་འདུག་དེ་ཡིན་དུས་གང་ལ་འདི་ཆོས་ཀྱི་ངས་དེ་མ་བཙོང་ར་ཡག་པོ་བྱུང་འདུག་འདི་ཡོ་བྱད་ཅུང་ཟད་ཀྱི་ཕྱིར་འབོག་ཅིང་འཚོང་བ་ནི་ཚེ་འདིར་བཀྲ་མི་ཤིས་ཟེར། ཕྱི་མར་ངན་སོང་དུ་འཁྱམ་དགོས་པ་ཡིན་ཏེ་ཟེར། ད་ཆོས་བཙོང་མཁན་ཚོ། ཨོ་ཡ་དེ་ཡིན་དུས་གང་ལ་ཆོས་ཚོ་ཡང་དེ་འདྲ་ཕྱུག་པོ་ཆེ་བོ་ཙ་ན་མི་ལ་ངོ་དགའ་བྱས་ནས་ཆོས་སྒྲུབ་མཁན་ཡིན་ན་བྱ་བྲལ་རིན་པོ་ཆེ་ནང་བཞིན་སྤྲང་པོ་ནག་སིལ་སིལ་ཅིག་ཡིན་ནས་ཀུ་རེ་པེ་དབང་གསུང་ཁྲིད་གསུང་བྱས་ཤག་ཆོས་མི་བྱེད་ཅིག་ན་ཁྱོད་ཆེན་པོ་མི་དགོས་འཆི་བ་རྒྱག་དང་བྱ་བྲལ་རིན་པོ་ཆེ་འབུ་གཅིག་བརྩི་གི་མ་རེད། ཨོ་ཡ་ད་དེ་འདྲ་དགོས་རེད། ཨོ་དེ་ཡིན་ན་བཞིན་གྱི་བླ་མ་དངོས་གནས་ཡག་པོ་ད་ང་ཚོ་དེའི་རྗེས་འཇུག་རེད་བ། དེ་འདྲ་བོ་ཅིག་དཔེ་སྤྲད་བསྟན་ཨེ་ཡོང་མི་ཡོང་ད་ལྟ་བར་ད་ང་ཚོ་འོང་ད་འོང་གི་མ་རེད། ཕྱི་མར་ངན་སོང་དུ་འཁྱམ་དགོས་པ་ཡིན་ཏེ་དམ་ཚིག་སུན་བཀོད་པའི། ཨ་ནི་མི་ཅིག་ལབ་ཡོག་རེད། ད་ང་དེ་བདེན་པ་ཡིན་རེད་ཀྱག་ཨིན་ཇི་ཅིག་སླེབས་རེད་ཟེར། ངོ་མ་ངོ་མ་ཡང་ལ་ཤོག་ཁོ་ལ་རྫོགས་པ་ཆེན་པོ་དགོས་འདུག་ཟེར། རྫོགས་པ་ཆེན་པོ་འོང་གི་མ་རེད་ཨ་ཡིན་ནི་ཅིག་ཟེར། ང་རྫོགས་པ་ཆེན་པོ་ཡིན་གྱི་མིན་གསུངས། དེ་རྫོགས་པ་ཆེན་པོ་ཞུས་ན་དེ་དད་པ་དགོས་རེད། དེ་ཁྱོད་ང་ལ་དད་པ་ཡོད་པས་ཟེར། གང་མི་འདུག་ཁྱོད་དད་པ་ཡོད་ཀྱི་མ་ང་དཔེ་དད་པ་ཡ། ཨ་ན་ངས་འདིར་སྐྱག་པ་ཚ་ཐོ་ལེ་ཅིག་བཏང་གི་ཡིན། ཁྱོད་ཟ་ཐུབ་ས་རེད་པས་ཟེར། ཟ་ཐུབ་ས་མ་རེད་རྒྱུགས་ཟེར། ཨོ་ཡ། དངོས་གནས་ད་ཁོ་རང་གཏིང་དག་པོ་ཁོ་རང་ཆོས་དེ་བྱ་བྲལ་རིན་པོ་ཆེ་གསུང་གི་ཏིག་གོ་རེད། ཨོ་ཡ་དེ་ད་དེ་འདྲ་དཀའ་ལས་ཁག་པོ་རེད་བ། ད་འདི་ཨིན་ཇི་སྐད་ཚིག་པ་ཟ་ག་རུ་དཀོན་མཆོག་གསུམ་མ་ནབ་ཨ་དྷི་ཀ་ལ་ནན། འགྲོ་བ་མིའི་ཐུགས་ལ་དེ་ནི་ཀ་པའི་སྡུག་ཅག་རེད་བསམ། མ་དངོས་གནས་ཆོས་ཀྱི་བསམ་བློ་བཏང་ན་དེ་རེད། ཕྱི་མར་ངན་སོང་དུ་འཁྱམ་དགོས་པ་ཡིན་ཏེ་དམ་ཚིག་གསུམ་བཀོད་ཀྱི་སྒྱུ་འཕྲུལ་དུ་གསང་སྔགས་རྡོ་རྗེའི་སློབ་དཔོན་སྨོད་ཟེར་ལབ་སྟེ། གསང་སྔགས་ལ་ཆོས་ཞུས་ཚར་ཀྱོག་སློབ་མ་ཅིག་རང་གི་རྩ་བའི་བླ་མ་ལ་ཁ་བཏང་མཁན། ཆོས་ལ་དབང་ས་ནོར་དང་བཅས་པེ་ཤ་སྤྲད་ན་ཆོས་གསུང་མཁན། འོ་དེ་ལྟ་བུའི་རྗེ་རིག་པའི་དམ་ཚིག་མི་སྲུང་བ། རིག་པའི་དམ་ཚིག་མི་སྲུང་བ། བླ་མའི་གི་དེ་ནི་ད་རིགས་བདག་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་གི་བླ་མའི་སྐུ་གསུང་ཐུགས་ཀྱི་དམ་ཚིག་མི་སྲུང་བ། བཏང་ན་དམ་ཚིག་སྲུང་སྟངས་དེ་ཏོག་ཙམ་ཧ་མི་གོ་འགྲོ་བ་ཞིག་འདུག་ངས་འདུག་ལྟ་ན། ཅིག་བླ་མ་ལ་དངོས་སུ་རྒྱུག་པ་རྒྱབ་རྡོ་རྒྱབ་མ་བྱས་ན་འགྲིག་གི་འདྲ་བོ། ཅིག་བླ་མ་འོ་སར་དངོས་སུ་བླ་མའི་འོ་སར་ལ་མགོ་སྐོར་རྒྱུ་འདྲ་འཕྲོག་དེ་འདྲ་མ་བྱས་ན་ཅིག་ཅིག་ཁ་བཏང་ན་འགྲིག་གི་བས། བླ་མ་དགོངས་པ་ཚུམ་ན་སྐྱོན་མེད་དེ་འདྲ་བསམ་མཁན་མང་པོ་ཅིག་འདུག་ད་འདི་ང་རང་ཚོ་འདི་དཔེ་ཆ་ཤེས་མཁན་ཚོ་ནང་ཟེར་ད་འཇིག་རྟེན་པ་ཅི་ཧ་གོ་ཅི་ཁག་དེ། དེ་འདྲ་མ་རེད། ད་བླ་མའི་གི་ཐུགས་དེ་འཁྲུགས་ཚར་བ་ཁྱོད་ཡག་པོ་ཡོད་ན་འདྲ་སྡུག་ཅག་ཡོད་ད་དམ་ཉམས་ཆགས་ས་རེད། ད་དེ་ཧ་གོ་ཆེ། ཆོས་ལ་དབང་ས་ནོར་དང་རྗེ། དེ་ལྷག་དཔེ་ཆ་ཤེས་མཁན་གྱི་མཁན་པོ་དང་སྤྲུལ་སྐུ་ཚོ་ཧ་གོ་ཆེ། ཁ་ཆེ་ཆོས་མང་པོ་ཞུས་ཅིག་བླ་མ་ཆེན་པོ་ཡིན། ང་ཅིག་ཅིག་ཅིག་སྐྱབས་རྗེ་ཡིན། ང་ཅིག་ཅིག་རང་གི་རྩ་བའི་བླ་མ་དང་རང་གི་བླ་མ་རྩ་བའི་བླ་མ་དམ་ཚིག་མ་ཚུགས་པ་དང་ཁྱོད་སྐྱབས་རྗེ་ཡིན་མིན་ཡོད་མ་རེད། ཁྱོད་ངའི་ཡིད་བཞིན་ནོར་བུ་ཡིན་པ་ཡོད་མ་རེད། ཁྱོད་དངོས་གནས་སུ་གི་མིང་ཆེ་བོ་ཅིག་ན་རང་གི་རྩ་བའི་བླ་མ་ལ་དམ་ཚིག་ཡག་པོ་མ་ཚུགས་ན་ཆོས་སྐུ་གོང་དུ་དཀྲུགས་ས་རེད། གོ་སོང་། ད་དེང་སང་བླ་མ་སྤྲུལ་སྐུ་ཁ་ཤས་ཅིག་ང་དཔེ་བླ་མ་ཆེན་པོ་ཞེ་པོ་ཅིག་ཡིན། ཐམས་ཅད་ངའི་ཅིག་སློབ་མ་ཡིན། ང་ཅིག་དམ་ཚིག་སྲུང་མི་དགོས་འདྲ་བོ་དང་། ཅིག་ང་སྐུ་གོང་མའི་བླ་སྐུ་གོང་མའི་བླ་མ་ཡིན་ན་ཡང་སྐུ་གོང་མའི་གོང་མའི་གོང་མ་གོང་མའི་གོང་མ་བླ་མའི་ཐམས་ཅད་རྩ་ཆེ་དགོས་རེད་མ་གཏོགས་ཀྱི་གོང་མའི་གི་དེ་དཔལ་སྤྲུལ་རིན་པོ་ཆེ་གསུངས་འདུག་སྤྲུལ་སྐུ་ཐམས་ཅད་ལ་ཡིད་ཆེས་ཞིག་ཡོད་མ་རེད་གསུངས། སྐུ་གོང་མའི་གི་རྟོགས་པ་ཡོན་ཏན་ག་བ་ཡོད་རེད་ལབ་རེད། ཡི་གེ་གོ་ཤེས་ཀྱི་མི་འདུག་ལབ་རེད། དང་པོ་སྐྱེས་ཡོང་དུས་གང་ལ་ཀ་ཁ་ག་ཟེར་ལབ་དགོས་འདུག་དེ་གོང་མའི་ཡོན་ཏན་ཞིག་ག་བ་ཡོད་རེད་ལབ་རེད། དེ་རང་གི་རྩ་བའི་བླ་མ་ལ་དམ་ཚིག་བཞག་དགོས་རེད་བ། རང་གི་རྩ་བའི་བླ་མ་དམ་ཚིག་དེ་ནི་གོང་མའི་གོང་མའི་བླ་མའི་བླ་མ་གོང་མ་ལ་དམ་ཚིག་བཞག་དགོས་རེད་བ། ང་སྐུ་གོང་མའི་ཅིག་ཡིན་ཟེར་ག་ཅིག་སློབ་མ་ཐམས་ཅད་ད་ལྟ་གང་ཕན་ཐོགས་རེད། ཡ་ཅིག་སྐྱབས་འགྲོ་ཚིག་བཞི་ཅིག་ཡག་པོ་ཅིག་བཤད་ཤེས་ཀྱི་མ་རེད། དེ་ནི་ཕན་ཐོགས་མ་རེད་བ། དེ་དེང་སང་དེ་འདྲ་འདུག་ད་དེ་ང་རང་ཚོ་རྙིང་མ་བཀའ་བརྒྱུད་ཐམས་ཅད་དགེ་ལུགས་ལ་ཡོད་ས་རེད། ཨོ་ཡ་དེ་ཡིན་དེ་གང་ཅིག་སྤྲུལ་སྐུ་ཚོ་ཐམས་ཅད་ཞེ་པོ་དགའ་ཡིན་མདོག་མདོག་རེད་ཅིག་ང་སྐུ་གོང་མ་གི་ཅིག་ཡིན་ཟེར་ག་ཅིག་ཅིག་དེ་འདྲ་གི་ཕན་ཐོགས་ས་ཡོད་ས་མ་རེད། ད་དམ་ཚིག་ཟེར་གྱིན་ད་ལྷག་པར་དུ་ཡང་བླ་མ་སྤྲུལ་སྐུ་སོགས་ཀྱི་དམ་ཚིག་ཡག་པོ་སྲུང་དགོས་རེད་མ་གཏོགས་ཀྱི། ཆོས་གསུང་མཁན་བླ་མ་རེད། དབང་བསྐུར་མཁན་བླ་མ་སྤྲུལ་སྐུ་རེད། ཆོས་གསུང་མཁན་མཁན་པོ་དེ་ཚོ་རེད། དེ་ཚོ་དམ་ཚིག་ཅིག་མ་སྲུང་ཕན་ཆོད་ཕན་ཐབས་རྩ་ནས་ཡོད་མ་རེད། ལྷག་པར་དུ་འདི་སངས་རྒྱས་བཅོམ་ལྡན་འདས་ཆོས་དེ་འདི་སྤྲུལ་སྐུ་རྒྱ་ལ་ཆོས་ཡིན། འདི་དཔེ་སྐྱབས་རྗེ་གི་ཡང་སྲིད་ཅིག་ཅིག་ཡིན། འདི་ཅིག་ཅིག་དཔེ་མཁན་ཟུར་དང་གང་གང་ཅིག་ཡིན། འདི་ཅིག་དེ་འདྲ་ཡོད་མ་རེད། ཐམས་ཅད་འདྲ་མཉམ་རེད། རྒྱ་གར་སྐད་ཆ་ན་བ་ར་བར་བ་ར་བར་ཐམས་ཅད་བ་ར་བར་རེད། དམ་ཚིག་སྲུང་དགོས་རྒྱུ་དེ་རེད། དཔལ་སྤྲུལ་རིན་པོ་ཆེ་གིས་ཀུན་བཟང་བླ་མའི་ཞལ་ལུང་གསུངས་འདུག་རྟ་ཐོག་བླ་མའི་བསྟན་པ་མི་འབྱུང་སྟེ། རྟ་ཐོག་ལ་ཞོན་ན་བླ་མ་མི་ཡོང་རེད་ལབ་རེད། ག་རི་རྫིག་པོ་ཞིག་ཞོན་ཁང་པ་རྫིག་པོ་ཞིག་བསྡད་ན་བླ་མ་ག་བ་ཡོང་རེད། དེ་ཡིན་དུས་བླ་མ་གོང་མའི་གོང་མ་ལ་བླ་མ་བསྟེན་དགོས་རེད། བླ་མ་སྲུང་དགོས་རེད། བླ་མའི་དམ་ཚིག་སྲུང་དགོས་རེད། ལྷག་པར་དུ་ཡང་དེང་སང་དབང་བསྐུར་མཁན་ལུང་བསྐུར་མཁན་ཡིན་ཟེར་མཁན་བླ་མ་སྐད་གྲགས་ཆེ་བོ་ཚོ་ཐམས་ཅད་དམ་ཚིག་རྣམ་པར་དག་པ་ཅིག་མ་བྱུང་ན་དེ་གཤམ་ཆོས་ཞུ་རྒྱུ་མེད་རེད། ད་ཁྱེད་རང་ཚོ་ཨོ་ཡ་དེ་དག་གི་མ་རེད་ད་དེ། ཨོ་ཡ་དེ་ངས་ལབ་ཡིན། དེ་འདི་གསུངས་འདུག་དེ་ཁྱོད་པདྨ་རི་སྲས་རིན་པོ་ཆེ་ལབ་གི་འདུག་མ་ལ་འདི་དམ་ཚིག་རྣམ་བཀོད་ནང་གསུངས་འདུག་ཆོས་ལ་དབང་ས་ནོར་དང་རིག་པའི་དམ་ཚིག་མི་སྲུང་བ་ལབ་རེད། འདི་དེ་ནི་དེ་དམ་ཚིག་རྣམ་བཀོད་ཟེར་མཁན་དེ་འདི་དེ་ནི་བླ་མ་སྤྲུལ་པ་ཐམས་ཅད་ལ་ཁྱབ་དགོས་རེད་མ་གཏོགས་འདི་འཇིག་རྟེན་ཐ་མལ་པོ་ལ་ཁྱབ་དགོས་དང་གྲྭ་པ་དཀྱུས་མ་ལ་ཁྱབ་དགོས་རྒྱུ་རྒྱུ་མཚན་ག་གེ་མི་འདུག་བ། དེ་དེ་རེད། རིག་པའི་དམ་ཚིག་མི་སྲུང་བ། དེ་དག་ཚེ་འདིར་ཚེ་ཐུང་ཞིང་། མང་ཆེ་བ་ཚེ་ཐུང་ཐུང་བ་རེད། ཚེ་རིང་པོ་བ་མི་ཡོང་རེད། དཔལ་དང་སྐལ་བ་བཟང་པོ་ཉམས་སོ། དེ་ནི་ཅི་བཀྲ་ཤིས་པ་ཐམས་ཅད་ནམ་ཡིན་བཀྲ་མི་ཤིས་ཀྱི་ཀྱང་ཡག་པོ་འོང་ང་ཤོག་ཅིག་ཟེར་ན་སྡུག་ཅག་ཆོས་འགྲོ་རེད་ཟེར། བཀྲ་ཤིས་པར་གྱུར་ཅིག་ཟེར་ན་བཀྲ་མི་ཤིས་པར་གྱུར། ཆར་བབས་པར་གྱུར་ཅིག་ཟེར་ན་ཆར་མ་བབས་པར་གྱུར། ཐན་པ་སྐྱེ་གི་རེད་ཟེར། དམ་ཚིག་ཉམས་པའི་གི་དེ་རེད་ཟེར་གསུངས་འདུག་ད། སྒྱུ་འཕྲུལ་གསང་བ་སྙིང་པོ་ལ་ཡིན་ན་གང་གསུངས་འདུག་དེའི་འདི་ལ་གོ་ལོག་ཏག་ཏག་འོང་རེད་ཟེར། ནད་མེད་པར་གྱུར་ཅིག་ཟེར་ནད་ཡམས་སླེབས་འོང་རེད་ཟེར། དེ་དམ་ཚིག་ཉམས་པའི་གི་མི་གི་སྐྱོན་དེ་ཐེབས་པ་རེད་ཟེར། སྨོན་ལམ་ཐམས་ཅད་ལོག་པར་གྱུར་འགྲོ་རེད་ཟེར། ཨོ་ཡ། དེ་ཡིན་དུས་གང་ད་ལན་ངས་འདི་དམིགས་བསལ་གང་ཟེར་བླ་མ་སྤྲུལ་སྐུ་སྐད་གྲགས་ཆེ་བོ་ཚོ་ཐམས་ཅད་རང་གི་རྩ་བའི་བླ་མ་ཆོས་ཞུ་ས་ཐམས་ཅད་ལ་གཟབ་གཟབ་བྱེད་རོགས་བྱེད་མ་གཏོགས་གི་འདི་སྐད་གྲགས་ཆེ་བོ་ཡིན་རྫིག་པོ་ཡིན་ཟེར་མཁན་དེ་ཕན་རྩ་བ་ཉིད་ཐོགས་ས་མ་རེད་ད། དེ་ཁོ་རང་ཧ་གོ་གི་འདུག་ང་རང་ཚོ་ཧ་གོ་གི་འདུག་ག་ཚོད་མོ་ག་ཚོད་ཆེ་པོ་ཡིན་ཟེར་ན་ཁོ་རང་གི་ཆོས་ཞུ་ས་བླ་མ་དང་དད་པ་དང་དམ་ཚིག་ཡག་པོ་ཅིག་མི་སྲུང་ནས་འདིར་སྤྱོད་པ་ལོག་པ་ཁ་རྐྱང་བྱེད་ཀྱི་ཡོད་ན་བརྩི་དགོས་རྒྱུ་ཡོད་མ་རེད་དེ། སངས་རྒྱས་བཅོམ་ལྡན་འདས་བཀའ་ལས་ལ་རྩ་བ་དེ་ནས་ཡང་འདི་རྫོགས་པ་ཆེན་པོ་གི་རྒྱུད་འདི་ཚོ་ལས་རྩ་ཆེ་བ་ཞིག་ག་བ་ཡོད་རེད། རིག་པའི་དམ་ཚིག་མི་སྲུང་བ། དེ་དག་ཚེ་འདིར་ཚེ་ཡང་དཔལ་དང་སྐལ་བ་བཟང་པོ་ཉམས། མཁའ་འགྲོ་ཆད་པས་སྡུག་བསྔལ་འཆིང་ཟེར་ཏེ་མཁའ་འགྲོ་ཐུག་པོ་དེ་ཆད་པ་ཞིག་དེ་ནད་ན་ཚ་མང་པོ་འདྲ་བོ་དང་དེ་ནི་སྨྱོན་པ་འདྲ་བོ་དང་སེམས་མ་བརྟན་པ་དེ་འདྲ་ཡང་ཆགས་ཀྱི་རེད། མཁའ་འགྲོ་ཆེན་པོས་སྡུག་བསྔལ་འཆིང་། ཕྱི་མར་ངན་སོང་ཉིད་དུ་ལྟུང་། སུ་མི་དགོས་སུ་ཡང་དེ་དམྱལ་བ་ཁ་འཐོར་ཏེ་དེ་ནི་འགྲོ་གི་རེད་ཟེར། ཞེས་བཤད་དོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱེད་ཅིང་། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་རིགས་གསུམ་ལྷ་ལྔ་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་སུ་ཀླས། ཟབ་གསང་ཆེན་པོའི་རྒྱ་མཚོ་ལ། དབྱེར་མེད་ཐུགས་ཀྱི་ཐིག་ལེ།